ཅིག་རྒྱུན་ལྡན་དུ་དུས་བེད་སྤྱོད་ཡོད་པ་ཅིག་ཞུས་ཐུབ་ན་བསམ་རེད་བ། འགྲིག་རེད། ཕལ་ཆེར་འགྲིག་རེད། བྱས་ཙང་ང་ཚོ་དེ་ད་བཟང་སྤྱོད་སྨོན་ལམ་གཏོང་གི་ཡོད་རེད། བཟང་སྤྱོད་སྨོན་ལམ་གྱི་སྒང་དེ་ལ་ད་འགོ་བཙུགས་ཡོང་དུས་ཇི་སྙེད་སུ་དག་ཟེར་ནས་ཡན་ལག་བདུན་པ་རོ་མདོ་ནས་བྱུང་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས། ཡག་པོ་གསན་གྱི་འདུག་བས། རྒྱབ་ལོགས་ཡག་གསན་གྱི་འདུག་བས། ཨོ་ཡང་། བྱས་ཙང་ད་མདོ་ནས་གསུངས་པའི་ཡན་ལག་བདུན་པ་འདི། ཇི་སྙེད་སུ་དག་ཟེར་ནས་ཕལ་ཆེར་ཞལ་འདོན་ཆ་ཚང་གསུང་གི་ཡོད་ཀྱི་རེད། འདི་གསུང་ཡ་ལ་སྐར་མ་5་ཡི་གོ་རྟོགས་ཡོད་མ་རེད། ད་ཁོ་ཚིག་སྐམ་པོ་བཏོན། དེ་ནས་ཚིག་བཏོན་པའི་ཕན་ཡོན་ཡོད་རེད་བ། ད་ཡང་དད་པས་ཀུན་ནས་བསླངས་ནས་ཚིག་བཏོན་པའི་ཕན་ཡོན་ཅིག་ཡོད་རེད་བ། ད་འདི་ཚིག་འདི་གའི་བཏོན་དུས་ཚིག་འདི་གའི་དོན་དག་ག་རེ་ཟེར་གྱི་ཡིན་ན། དེ་བསམ་བློ་བཏང་སྟངས་ག་འདྲས་ཅིག་ཡོད་ན། འདི་འདྲས་ཅིག་དགོངས་ངལ་ཡོང་སྲིད་ཀྱི་རེད། ཤེས་འདོད་ཡོང་སྲིད་ཀྱི་རེད། ཡང་ད་སྣང་མེད་བཏོན་པ་ཡོང་སྲིད་ཀྱི་རེད། ཡིན་ན་འདི་སངས་རྒྱས་ཀྱི་མདོ་ནས་གསུངས་པ་ཡིན་པ་ཡིན་ཙང་ཞེ་དྲག་གི་ཁ་སོ་ཤུགས་ཆེན་པོ་ཞུ་གི་རེད། འདི། ཨ་ནི་འདི་དགོངས་པ་བཞེས་ཤེས་པ་ཡིན་ན། ད་སྐར་མ་10་འགོར་གྱི་རེད། ལྷོད་ལྷོད་བྱས་ནས་བཏོན་པ་ཡིན་ན་སྐར་མ་10་ནང་ལ་ཚོགས་རླབས་པོ་ཆེ་བསགས་ཐུབ་ཡ་ཡོང་གི་ཡོད་རེད་ད། འདི་བསམ་བློ་བཏང་སྟངས་རག་ལས་པ་རེད་བ། དེ་འདྲ། ང་ཚོ་འདི་འདྲ། བོད་ཀྱི་དགེ་བཤེས་ཆེ་རྒྱ་གར་ལ་ཚུར་ཕེབས། བྱ་བྲལ་བ་རེད། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་གསུང་ཡ་ཅིག་ཡོད་རེད། ཁོང་གིས་ད་ཚོགས་བསགས་སྒྲིབ་སྦྱོང་འདི་གཙོ་བོ་འདི་ཡན་ལག་བདུན་པའི་སྒོ་ནས་གནང་གི་ཡོད་རེད་ཟེར་གྱི་འདུག་བ། ཡན་ལག་བདུན་པ་ཚར་གཅིག་བཏོན་ཤིག་ཁྱེད་ཚོ་དགོངས་པ་བཞེས་ཤེས་ཀྱི་ཡོད་ན་ཡན་ལག་བདུན་པ་ཚར་གཅིག་བཏོན་པ་ཡིན་ན་འདི་ཉི་མ་གཅིག་ཚོགས་བསགས་སྒྲིབ་སྦྱོང་དེ་དེའི་གོ་ཆོད་ནས་ཨ་ནི་ལྷའི་རྣལ་འབྱོར་དང་འདི་ག་རེ་གསུང་གི་ཡོད་ན་ད་ག་རང་གསུང་གི་ཡོད་རེད་བ། བྱས་ཙང་ད། འདི་མང་པོ་ཡང་མི་འདུག་ལམ་རིམ་ནང་ལ་ཡན་ལག་བདུན་པའི་སྐོར་ནས་བཤད་པ་རྒྱས་པོ་ཡིན་པ་གང་ཞིག་ལ་ཡང་ཚིག་གལ་མང་པོ་མེད་པ་བྱས་མདོག་འགྲིག་པོ་ཡག་པོ་ཞིག་འདུག་ད་གལ་ཆེ་ཤོས་དེ་ལ་ང་རང་ཚོ་དེ་འདྲ་འདི་ནང་འོག་རེད་བ། ག་སོ་རེད། འོ། འདི་སྒྲ་འཇུག་བྱེད་ཀྱི་ཡོད་པ་ཡིན་ཙང་ངས་དེ་འདྲ་འདི་ཞུས་པ་འདི་ངེས་པ་བྱུང་ན་ཡང་གི་དང་པོ་རེད། མ་ངེས་པ་ཡིན་ནའི་ཁོ་བསྐྱར་ཟློས་ཡང་ཟློས་བྱས་ན་ཡང་བསྐྱར་ཉན་ཆོག་གི་རེད་བ། ཉན་པ་ཡིན་ན་ཁོ་སོ་སོའི་མ་དཔེ་ཆ་ཡན་ལག་བདུན་པའི་དཔེ་ཆ་ཇི་སྙེད་སུ་དག་འདུག་སྟོན་གྱི་སྟོན་གྱི་འདི་ག་དུས་ལ་ག་འདྲས་འགྲེལ་བཤད་རྒྱག་གི་འདུག་འདི་ག་དུས་ལ་བསམ་བློ་ག་འདྲས་བཏང་དགོས་འདུག་ངེས་པ་བྱས། ཨ་ནི་ག་ལེ་ག་ལེ་ངེས་པ་བྱས་ན་དངུལ་བསགས་པ་བཟོ་འདྲ་ཆགས་འགྲོ་གི་རེད་བ། དང་པོ་ག་རང་དངུལ་ཕོན་ཆེན་པོ་མེད་པ་ན་སྒོར་མོ་10་20་བསགས་ག་ལེ་ག་ལེ་ག་ལེ་ག་མང་འགྲོ་ཡ་ཡོད་རེད་བ། འོ་འདི་གཅིག་པ་རེད། ཆོས་ཕྱོགས་དེ་དང་པོ་འདུག་བ། ཆོས་འགོ་ཚུགས་དུས་ངས་ཤེས་ཀྱི་ཡོད་ན་བསམ་བསམ་རེད་ཅིག་གོ་གི་ཡོད་ན་བསམ་བསམ་རེད་ཅིག་ཁོ་ཉི་མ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 ་ལ་ཨུ་ཚུགས་རེ་རྒྱབ་ན་ཡག་ཡག་ཡག་འགྲོ་ཡ་ཡོད་པ་འདི་ཆོས་ཉིད་རེད། འདི་ང་ཚོ་མི་གི་སེམས་ཟེར་དེ་འདི་ནང་ལོགས་ལ་དུས་ཚོད་ཅིག་ཤོང་གི་རེད། འདི་ལྷག་ཤོང་མ་རེད་ཟེར་ཡོད་མ་རེད། ཚད་ཡོད་མ་རེད། འདི་བསམ་བློ་ངེས་པ་བྱས་ནས་ཨུ་ཚུགས་རེ་རྒྱབ་ནས་ད་གལ་སྲིད་ཡང་ལོ་ཡ་ཆེན་པོ་ཆགས་བསྡད་པ་ཡིན་ན་ཡང་ཁོ་རིག་པ་ནང་པ་ཕྱིན་ཡང་སློབ་སེམས་ཞོགས་ཀས་གྲོངས་འགྲོ་མཁན་ཡིན་ན་ཡང་དེ་རིང་དགོང་དག་གང་ལྟར་ཆོས་ཕྱོགས་ཀྱི་དུས་སློབ་སྦྱོང་ཞིག་བྱས་པ་ཡིན་ན་ཨ་ནི། ཚེ་འདིར་མཁས་པ་མི་སྲིད་ཀྱང་། སྐྱེ་བ་ཕྱི་མར་སྐྱོ་བ་ཡིན། ནོར་ལ་རང་ཉིད་ལེན་པ་འདྲ། ཚེ་འདིར་མཁས་པ་མཁས་མ་ཆགས་པ་ཡིན་ན་ཁོ་བག་ཆགས་བཞག་ནས་སྐྱེ་བ་ཕྱི་མ་ལ་དངུལ་ཁང་ནང་དངུལ་བཅོལ་བ་ནང་ལྟར་ཅིག་བག་ཆགས་བཞག་འགྲོ་གི་རེད་དེ། འདི་གི་རྐྱེན་བྱས་ནས་སྐྱེ་བ་རྗེས་མ་ལ་ཡང་ཆོས་ལ་རང་བཞིན་གྱིས་སྤྲོ་བ་སླེབས་བསྡད་ཅིག་དང་ཆོས་ཀྱི་དོན་དག་ཤེས་ཡ་ལ་ཡང་དཀའ་ལས་ཁག་མེད་པ་ཅིག་དང་། ཨ་ནི་འོ་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་སང་ཉིན་ཞོགས་ཀས་གྲོངས་འགྲོ་མཁན་ཡིན་པ་ཡིན་ན་ཡང་དེ་རིང་ད་གང་ལྟར་རིག་པ་ཟེར་ལ་ཡིན་དུས་ད་ག་གང་བྱུང་མ་བྱུང་ད་ག་ཆོ་མེད་རྒྱུ་རིག་པ་དེ་མིན་པ་བྱས། ཁོ་དམ་པའི་ལྷ་ཆོས་དང་འབྲེལ་བའི་རིག་པ་དེ་འདྲ་ཡིན་པ་ཡིན་ན་འདི་སྦྱང་དགོས་རེད། དུས་གསུངས་པ་རེད་བ། ས་སྐྱ་པཎྜི་ཏས་གསུངས་རེད། བྱས་ཙང་ད་འདི་ཡིན་དུས། འདི་ཡན་ལག་བདུན་པ་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན་ཁོ་ས་ཆོད་ཆེན་པོ་ཅིག་དང་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་ས་དྲན་གྱི་འདུག་ཆུ་ཚོད་གཅིག་མ་ཞིག་ཡོད་མ་རེད། མེད་པ་ཡིན་དུས་ད་ངས་ད་ལས་སྤྲོས་བཤད་དེ་ནི་གལ་མི་དགོས་པ་བྱས་ཁ་ཐུག་མ་དཔེ་ཆ་མ་ཀློག་ནས་ཞུ་གི་ཡོད་རེད་བ། ཁྱེད་རང་ཚོ་གལ་སྲིད་ཡན་ལག་བདུན་པའི་ཕྱག་དཔེ་དེ་འདྲ་ཡོད་པ་ཡིན་ན་བཟང་སྤྱོད་སྨོན་ལམ་ཡོད་བ། བཟང་སྤྱོད་སྨོན་ལམ་དེ་འདྲ། ཀུན་ཏུ་བཟང་པོའི་སྨོན་ལམ་ཟེར་དེ་བཟང་སྤྱོད་སྨོན་ལམ་ཟེར་དེ་རེད་བ། ང་ཚོ་སྨོན་ལམ་ནང་ལ་བཟང་པོ་སྤྱོད་པའི་སྨོན་ལམ་ཟེར། བཟང་པོ་སྤྱོད་པའི་སྨོན་ལམ་འདི་འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི་ཟེར་དེ་ནི་མ། སྨོན་ལམ་དངོས་གཞི་བྱས་གང་དེ་ཡན་ལག་བདུན་པ་དེ་རེད། ཡན་ལག་བདུན་པ་རེད་བ། ད་ཡན་ལག་བདུན་པ་ཟེར་ལབ་དུས། ཡན་ལག་བདུན་པ་ག་རེ་རེད་ཟེར་ལབ་ཡིན་དུས། ཡན་ལག་བདུན་པ་ཤེས་མཁན་གྲྭ་བཙུན་ཚོ་མེད་པ་བྱས། ཡན་ལག་བདུན་པ་ག་རེ་ཡིན་མིན་མི་མང་དཀྱུས་མ་ཁྱེད་རང་མཁྱེན་གྱི་ཡོད་པས། ཡན་ལག་བདུན་ག་རེ་རེད། ནང་ཆོས་ངོ་སྤྲོད་ཡོང་ཡོད་ཡོད་རྩེད་མོ་རྩེ། ཡ། ཡན་ལག་བདུན་པ་ཟེར་ལབ་ཡིན་དུས་ལམ་སང་དེ་འདི་ཚིག་འདི་སྐྱོར་བཞག་ན་འགྲིག་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ་འདུག་ཨ། ཕྱག་འཚལ་བ་ཕྱག་འཚལ་བའི་ཡན་ལག་རེད་བ། ཡན་ལག་ཡན་ལག་ཟེར་ན་ད་ག་སྡེ་ཚན་ཟེར་དགོས་རེད་ད། བསོད་ནམས་བསགས་ཡས་དང་སྒྲིབ་པ་སྦྱོང་ཡས་ཀྱི་སྡེ་ཚན། ཡན་ལག་ཡན་ལག་ཟེར་ཡས་ཅིག་ཡོད་པ་སྡེ་ཚན་ཟེར་དགོས་རེད་ཡན་ལག་འདི་བདུན་ཡོད་རེད། ཕྱག་འཚལ་བའི་ཡན་ལག་གཅིག་བྱས། ཕྱག་འཚལ་བ་དང་མཆོད་ཅིང་མཆོད་པ་བརྗོད་པའི་ཡན་ལག་གཅིག་བྱས། བཤགས་པའི་ཡན་ལག་བྱས། རྗེས་སུ་ཡི་རང་གི་ཡན་ལག་བཞི་འགྲུབ་ཚར་སོང་བ། ཆོས་འཁོར་བསྐོར་བ་བསྐུལ་བ་བསྐུལ། སྐུལ་མ་བྱེད་ཟེར་བརྗོད་པ་བསྐུལ་བ་བསྐུལ་བའི་ཡན་ལག་ཆོས་འཁོར་བསྐོར་བ་བསྐུལ་བ་བསྐུལ་བའི་ཡན་ལག་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། གསོལ་བ་གསོལ་བ་འདེབས་པའི་ཡན་ལག་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་རེད། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་གསོལ་བ་ཡིན། ད་དྲུག་བྱུང་ཚར་སོང་བ། དྲུག་བྱུང་སོང་བས་ཕྱག་འཚལ་བ་མཆོད་པ་བཤགས་པ་རྗེས་སུ་ཡི་རང་བསྐུལ་བ་གསོལ་བ་འདེབས་པ་དྲུག་བྱུང་། ད་དྲུག་འདིའི་སྐབས་ཀྱི་དགེ་བ་གང་བསགས་པ་འདི་གའི་ཆ་ཚང་བསྔོ་བ་བྱེད་ཅིག་ཡང་བསྔོ་བྱེད། དགུང་ལོ་ཆེན་པོ་ཆགས་ཡོང་དུས་རྣ་བའི་དབང་པོ་འདི་སྐྱོན་ཤོར་ཡོང་དུས་ཨ་ནི་སྐད་ཆེན་པོ་རྒྱབ་པ་ཡིན་དུས་གཡས་གཡོན་དུ་བ་ལ་ཁ་སོ་རེད། འདབ་ཆགས་འགྲོ་གི་ཡོད་དུས་ཁེངས་མི་འདུག་བྱས་ཙང་བཀའ་མོལ་ཞེ་དྲག་མ་གསུང་མ་འོ་གནང་རོགས་གནང་ཞུ་ཡ་ཡིན་རེད་བ། འོ་འདི་ད་འདི་རེད་ད་འདི་རེད་ཅི་ན་བྱས་ན། ད་འདི་རླབས་ཆེན་པོ་ཞེ་པོ་ཅིག་རེད་བ། དཔེར་ན་ད། ཕྱག་འཚལ་ལ་འཚལ་བ་ལ་འཚལ་སྟངས་མང་པོ་ཡོད་རེད། ཕྱག་ལ་མཆོད་པ་ཕུལ་སྟངས་མང་པོ་ཡོད་རེད། དཔེར་ན་མཆོད་པ་ལ། ད་ང་ཚོ་མདོ་སྔགས་དང་ཆ་ཚང་འདྲེས་པ་ཡིན་ན་ཕྱིའི་མཆོད་པ་ནང་གི་མཆོད་པ། གསང་བའི་མཆོད་པ་དེ་ཁོ་ན་ཉིད་ཀྱི་མཆོད་པ་ཟེར་དེ་འདྲ་ཡོད་རེད། ང་རང་ཚོ་སྔགས་ཀྱི་ད་ལམ་ཉམས་ལེན་བྱེད་ཡོང་དུས་ཁོ་ཁོ་སྔགས་ཀྱི་སྡེ་ཚན་རྒྱུད་སྡེ་སོ་སོ་རྒྱུད་སྡེ་སོ་སོ་ལ་ལྟོས་ཏེ་ཡང་མཆོད་པ་ཕུལ་སྟངས་ཡོད་རེད། མཆོད་པ་ཕུལ་དུས་ཀུན་སློང་བསམ་བློ་བཏང་སྟངས་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་གཅིག་ཆོས་ཕྱོགས་ཐོག་ལ་འགྲོ་སྟངས་ཅིག་ཤེས་པ་ཡིན་ན་ཁོ་དངོས་གནས་དྲང་གནས་གོ་རྒྱུ་ཡོད་པ་ཅིག་དང་། ཕན་ཚུན་གཅིག་གཅིག་ལ་འདྲེས་བསྡད་པ་མ་གཏོགས་ཁྱོན་ནས་ཁོ་འབྲེལ་མེད་དོན་གཞན་ཁྱོན་ནས་མེད་པ་ཅིག་བྱས་ནས། སྐད་ཅིག་གཅིག་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་བསོད་ནམས་རླབས་ཆེན་པོ་ཅིག་བསགས་རྒྱུ་ཡོད་པ་ཧ་གོ་ཡོང་དུས་རང་བཞིན་གྱི་སྤྲོ་བ་ཡོང་གི་རེད། ད་འདི་ཡོང་པ་ལ་ཨ་ལས། ད་དེང་སང་དུས་རབས་21་རེད་བ། དུས་རབས་21་ཡིན་དུས་འཁྲུག་ཆ་དོད་པོ་ཞེ་དྲག་རེད། ང་ཚོ་ནི་མི་ཕལ་པ་རེད། ཆོས་ཕྱོགས་ཀྱི་བག་ཆགས་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ད། ཆོས་བྱེད་རྒྱུ་འདི། ཆོས་བྱེད་དུ་ནོར་མེད་པ་ཅིག་དང་གལ་ཆེན་པོ་ཡིན་པ་ཅིག་དང་ངེས་པར་དུ་བྱེད་དགོས་པ་ཡིན་པའི་བསམ་བློ་ཅིག་མ་འཁོར་བ་ཡིན་ན། ཨ་ནི་ཆོས་བྱེད་མཁན་འདི། མི་ཏོག་ཙམ་རྨོངས་དད་ཡོད་མཁན་བཟོ་འདྲ་ཞིག་གླེན་རྟགས་ཏོག་ཙམ་ཡོད་མཁན་དེ་གིས་ཆོས་བྱེད་རྒྱུ་བྱེད་ཡས་ཡིན་པ་བཟོ་འདྲ་ཞིག་མ་གཏོགས། ཏོག་ཙམ་རྣམ་དཔྱོད་ཡོད་པ་ཅིག་དང་དེང་དུས་ཀྱི་སློབ་སྦྱོང་ཡོད་པ་ཅིག་དང་ལོ་གཞོན་གཞོན་ཡིན་པ་ཅིག་དང་མདོག་ཡག་པོ་ཡོད་པ་ཅིག་དང་དཔལ་འབྱོར་ཡག་པོ་ཡོད་པ་གོ་གནས་ཡོད་མཁན་ཡིན་པ་ན་ད་ཆོས་བྱེད་དགོས་མ་རེད་བསམ་བསམ་དྲན་མཁན་དེ་འདྲ་ཡོད་རེད་ད། འདི་ཡོང་ཆོག་གི་རེད་བ། ང་ཚོ་མི་ལ་བསམ་བློ་ལ་འཁོར་ཚད་ཚང་མ་བདེན་པ་དེ་མ་རེད་དེ། ང་ཚོ་མི་མང་ཆེ་སོ་སོའི་བསམ་བློ་འཁོར་བ་དེ་ལ་བདེན་པར་འཛིན་ནས་དེའི་རྐུབ་ལ་ཡ་རྒྱུག་འགྲོ་གི་ཡོད་རེད་བ། ད་དུང་རིག་པ་ཞིག་བཏང་དང་དཔལ་འབྱོར་ཡོད་མཁན་ལ་ཆོས་དགོས་ཀྱི་ཡོད་མ་རེད་བསམ་ས་དྲན་གྱི་ཡོད་རེད། གང་ཟེར་གནད་འགག་དཔལ་འབྱོར་གྱི་ཚིམ་བསྡད་ཡོད་རེད་བ། དཔལ་འབྱོར་ཡོད་མཁན་ན་གི་ཡོད་མ་རེད་བས། དཔལ་འབྱོར་ཡོད་མཁན་ཚ་གི་ཡོད་མ་རེད་བས། དཔལ་འབྱོར་ཡོད་མཁན་གྲོངས་ཡ་ཡོད་མ་རེད་བས། དཔལ་འབྱོར་ཡོད་མཁན་ལ་གཉེན་སྡུག་པ་དང་། རེད་བ། བྲལ་བའི་སྡུག་བསྔལ། དགྲ་མི་སྡུག་པ་དང་། འཕྲད་པའི་སྡུག་བསྔལ། རྒས་པའི་སྡུག་བསྔལ། འཆི་ཚར་བའི་རྗེས་ལ་ངན་སོང་ངན་འགྲོ་ལ་གང་དུ་ཡང་འགྲོ་མ་འགྲོ་གི་གདེང་ཁྱོན་ནས་མེད་ནས་འཆི་ངེས། དེ་མིན་པ་བྱས་དཔལ་འབྱོར་ཡོད་མཁན་གང་ཡིན་པ་དེ་གི་ཆ་ཚང་ཅིག་ཡར་སངས་རྒྱས་ས་ལ་དེ་མ་གཏོགས་འགྲོ་ཡ་ཅིག་ནས་ཡང་ན་ནད་ན་ཚ་ཁྱོན་ནས་མེད་པ་ཅིག་ནས་ཡང་ན་ཁྱོན་ནས་རྒས་མེད་པ་ཅིག་དང་། སེམས་ལ་སེམས་ཁྲལ་རྩ་བ་ཉིད་ནས་མེད་པ་དེ་འདྲ། དེ་འདྲ་ཡིན་པ་ན་ཁོ་གནས་ཚུལ་ལོགས་ཀ་རེད་བ། ཤི་རྒྱུ་ཡོད་མེད་པ་བྱས། ད་དེ་དེང་སང་རོ་བོཊ་ཟེར་གི་འདུག་བ། དེང་སང་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་ལབ་ནས་ད་དེ་ད་དེ་ཁོ་སྐད་ཆ་དྲིས་ན་ཞེ་པོ་བཤད་ཡོང་གི་རེད་ད། ཁོ་རང་ལ་ཚོར་བ་གང་ཡང་ཡོད་མ་རེད། བདེ་སྡུག་ཚོར་བ་གང་ཡང་ཡོད་མ་རེད། ཕར་གཅིག་ལབ་ན་གནས་ཚུལ་ལན་རྒྱག་རྐྱང་རེད་ད། ད་འདི་འདྲ་བོ་ཅིག་གིས་གང་ཡང་ཚོར་བ་མེད་པ་འདྲ་བོ་ཅིག་ཡིན་པ་ཡིན་ན་གནས་ཚུལ་ལོགས་ཀ་རེད་བ། ཚོར་བ་ཡོད་རེད་བ་ཆ་ཚང་ལ། ཚོར་བ་ཡོད་པ་ཡིན་ཙང་དཔལ་འབྱོར་བསགས་ཀྱི་ཡོད་རེད་བ། ཁོ་དཔལ་འབྱོར་བསགས་པ་ལ་བརྟེན་ནས་ཅིག་གནས་སྐབས་ཀྱི་དཀའ་ངལ་འདི་སེལ་ཐུབ་ཀྱི་འདུག་བསམ་ས་དྲན་གྱི་ཡོད་རེད་བ། དེ་ཡིན་དུས་ད་སེམས་ནང་ལོགས་ལ་ཉོན་མོངས་དང་འདྲེས་པའི་རྣམ་རྟོག་གཅིག་པ་གཅིག་རྐྱང་འདུག་བ། ཨ་ནི་ཁ་ལག་མང་པོ་ཟ་བ་ཡིན་ནའི་ཉུང་ཉུང་ཟ་བ་ཡིན་ནའི་གྲོད་ཁོག་ནི་གཅིག་པ་ཡོད་རེད་མི་ཚང་མ་ལ། ཨ་ནི་སེམས་ནི་གཅིག་པ་འདུག་ལུས་ནི་གཅིག་པ་འདུག་ཤི་དགོས་ན་གཅིག་པ་རེད་ཤག་ཨ་ནི་མིའི་སྤྱི་ཚོགས་ནང་བསྡད་དུས་མིའི་སྤྱི་ཡོངས་ལ་འཕྲད་པའི་དཀའ་ངལ་དེ་ནི་རྡ་རམ་ས་ལ་གནམ་གཤིས་ཚ་བོ་རེ་ཞིག་སྟོན་པ་ཡིན་ན་དཔལ་འབྱོར་ཡོད་མཁན་ལ་གནམ་གཤིས་ཚ་བོ་འདི་སྡུག་བསྔལ་མེད་པ་ཅིག་དང་། ཡོད་མཁན་ཁ་ས་ཡོད་མཁན་ལ་མེད་པ་ཅིག་དང་མེད་མཁན་ལ་སྡུག་བསྔལ་ཡོད་པ་སོགས་བསྡད་མ་རེད། དེ་ཡིན་དུས་ཁོ་ད་དེའི་རིགས་འགྲེ་བཏང་ནས་ཐོབ་གོ་ས་ཡོད་པ་ཡིན་ན་གཅིག་པ་གཅིག་རྐྱང་རེད། ཐོབ་གོ་ས་ཡོད་པ་ཡིན་ན་ཡང་ཆོས་མི་དགོས་མ་རེད། གནས་སྐབས་ཅིག་ཚིམ་བསྡད་རེད་བ། སོ་སོ་ཁ་ཐུག་ཁ་ཐུག་གྲ་འགྲིག་པོ་རེ་བྱས་དུས་དེའི་ཚིམ་བསྡད་རེད། དེའི་སྣང་བ་ར་ཞིག་དག་བསྡད་རེད་མ་གཏོགས་རྟག་པ་བརྟན་པ་རྩ་བ་ཉིད་ནས་ཡོད་མ་རེད། དེ་དུས་དེ་ལས་དགོས་ཀྱི་ཡོད་རེད། ཁོ་རྒས་འགྲོ་གི་འདུག་བ། ཐོབ་གོ་ས་ཡོད་པ་ཡིན་ན་ཉི་མ་གཅིག་ ཨ་ལེ་དགོངས་པ་ཁྱོན་ནས་མ་ཞུས་ནས་རྦད་དེ་ཨུ་ཚུགས་རེ་བརྒྱབ་བསྡད་ག་བྱས་ནས་ཉི་མ་གཅིག་ཨ་ཞང་གི་རྩ་ལ་མགྲོན་ཤོག་སླེབས་ན་དགོངས་པ་མ་ཞུ་རང་ཞུ་རོགས་བ། ཡིན་གྱི་རེད་བ་ད། བྱས་ཙང་དེ་ཡིན་དུས་ཡ་ཐོབ་གོ་ས་ཡོད་པ་ཡིན་ནའི་ད་ག་རང་རེད། ད་ལང་ཚོ་ད་ལོ་གཞོན་གཞོན་ཚོ་དགོས་ཀྱི་ཡོད་མ་རེད་བསམ་གྱི་རེད་ད། ལོ་གཞོན་གཞོན་ལ་ཆོས་དགོས་ཀྱི་ཡོད་མ་རེད་བསམ་ས་དྲན་གྱི་ཡོད་རེད། ཨ་ནི་ལོ་གཞོན་གཞོན་ཤེས་ཀྱི་ཡོད་མ་རེད་པས། དེ་འདྲ་དུས་ཤིག་མ་རེད། ལོ་གཞོན་གཞོན་རེད་བ། ངེས་པ་རྩ་བ་ཉིད་ནས་ཡོད་མ་རེད། གུང་ཐང་རིན་པོ་ཆེ་གི་ཚིགས་བཅད་ཅིག་ཡོད་རེད། མི་རྟག་དྲན་སྐུལ་དེ་རྗེས་མ་ཁྱེད་རང་ཚོས་ཐུགས་སྣང་གནང་ན་དེ་མི་རྟག་དྲན་སྐུལ་དེ་སྙན་པོ་ཡོད་རེད། སྐུ་མདུན་གསུང་ཆོས་ལ་སྙན་མ་ཞེ་དྲག་དྲངས་གནང་གི་རེད། བྱས་ཙང་དེ་འདི་གསུང་གི་རེད། སྐྲ་དཀར་ཞིང་གཞུ་ལྟར་རྒས་པ་ཡི། རྒན་གོག་གི་ཕ་མས་འདར་བཞིན་དུ། བུ་ལང་ཚོ་ཅན་གྱིས་འདུར་བསྡད་ན། ཐུར་བསྡད་ན། རྒན་གཞོན་གྱི་རིམ་པ་སུ་ཡིས་ཤེས། སྐྲ་དཀར་པོ་བྱས། མགོ་དཀར་པོ་ཆགས། ཕ་མ་རྒན་གོག་ཆགས། རྒས་པ་དེ་གཞུ་ནང་ད། མདའ་དང་གཞུ་ལ་མཁྱེན་གྱི་རེད་བ། མདའ་ལ་འདུག་རྒྱབ་པ་དེ་གཞུ་ལ་ནི་འདི་རེད། མགོ། ཨིན་ཇི་ནང་ལ། ད་གཟུགས་པོ་གི་འདུག་རྒས་བསྡད་རེད་བ། བྱས་ཙང་གཟུགས་པོ་འདུག་སྒུར་སྒུར་ཆགས་ནས་གཞུ་ལྟར་རྒས་པ་ཡི། རྒན་གོག་ཕ་མ་རྒན་གོག་ཆགས་ནས་འདར་གྱི་འདར་གྱི། བུ་ལོ་གཞོན་གཞོན་ཅིག་གིས་ཐུར་བསྡད་ན། ད་དུ་རིགས་ལས་ཀ་དུ་ལས་བྱེད་ཀྱི་ཡོད་པ་ཡིན་ན། དེ་ཡོད་རེད་བ། མངོན་ཤེས་ཡོད་རེད་བ། མང་པོ་ཡོད་རེད། དཔེར་ན་ང་འདྲ་བོ་ཆ་བཞག་ན་ངའི་སྤུན་ཀྱག་ལོ་23་རང་ལ་ཕལ་ཆེར་མི་གཅིག་དེ་འདྲ་གཉིས་གྲོངས་སོང་། ཕ་མ་དེ་འདྲ་ཡོད་རེད། ད་རང་བྱུང་བསྡད་ཡོད་རེད་ད། ང་ཚང་མར་ཡོད་རེད་དེ་ལོ་རྒྱུས། བྱས་ཙང་ད། ལོ་གཞོན་གཞོན་རེད། སྐྱེ་བ་ཕྱི་མའི་ལམ་རྒྱགས་དགོས་མ་རེད། ཤི་གི་མ་རེད་ཟེར་གདེང་ཚོད་མི་འདུག་བ། གནད་འགག་མ་ཤེས་པའི་དབང་དུ་བཏང་ན་ཡང་50་མ་དེ་ཤི་ཡ་རེད་བ། ལོ་གཞོན་གཞོན་ཡིན་ན་ཡང་དེ་འདྲ་ལོ་གཞོན་པའི་སྐབས་དུ་ཆོས་ཕྱོགས་ཐོག་ལ་དོ་སྣང་བྱས་ནས་ཁེ་ཕན་ཞིག་ལེན་ན་ནི་ཁེ་བཟང་རེད་མ་གཏོགས་ལོ་གཞོན་གཞོན་ཡིན་ན་རྒས་རྒྱུ་མེད་པ་ནི་མ་རེད། རྒས་འགྲོ་གི་རེད། རྒས་ཚར་བའི་རྗེས་ལ་མུ་མཐུད་ནས་རྒན་གོག་ཕྱིན་ཉམས་ཕྱིན་བསྡད་ཀྱི་ཡོད་མ་རེད། ཡང་འགྲོ་ཡ་རེད། ཡང་ཅིག་འགྲོ་ཚར་བའི་རྗེས་ལ་རྗེས་མ་ག་འགྲོ་གི་མེད། འོ་ད་དེ། ཡང་ན་ཤི་ནས་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་ཡིན་ད། དེ་སྐལ་བཟང་གི་དེང་དུས་ཀྱི་སློབ་སྦྱོང་ཡོད་མཁན། ཆོས་ཁས་མ་ལེན་མཁན་དེ་གའི་ཁ་ཐུག་ཁ་ཐུག་ཁ་ཐུག་མིག་མཐོང་ཡས་ཡོད་དེ་ཁས་ལེན། ཨ་ནི། ཤི་ཚར་བའི་རྗེས་ལ་ཨ་ནི་ནང་ཐིང་ག་རེ་བྱེད་ཀྱི་ཡོད་མེད་སྐོར་ཇུས་གཏོགས་སྐོར་བ་ཅིག་འདི་གི་ཡོད་རེད་བ། ད་དེ་ང་རང་ཚོས་དེ་དཔེ་གསར་ར་བྱས་ནས་ཞེ་དྲག་རེད། དེང་དུས་རེད། ད་ཆོས་དང་མ་འབྲེལ་བའི་སྐད་ཆ་བཤད་དགོས་སུ་ཞུ་ཟེར་ལབ་ཁ་བྱས་ར་མ་གཏོགས། དེ་འདིར་འདུག་བ། ད་འདི་ཕན་ཆད་ཞིག་ལྟ་གི་འདི་རྒྱབ་ལོགས་ག་རེ་ཆགས་ན་ཆགས། དཔེ་ནག་ཁུང་ཁོ་ར་བསྡད་ཀྱི་འདུག་བ། དངོས་གནས་བྱས་ན་ལྐུགས་པ་རེད་འདུག་བ་དེ། དངོས་གནས་དྲང་གནས་ཤེས་རབ་འདང་གི་ཡོད་མ་རེད་བ། ཀླད་པ་འདང་གི་མི་འདུག་བ། རྣམ་དཔྱོད་ཡོད་པ་ཡིན་ན་མིག་མངོན་སུམ་དུ་མཐོང་བསྡད་དེ་གལ་ཆེན་པོ་བརྩི། མ་མཐོང་བའི་ཤེས་བྱ་ཅིག་ཡིན་པ་ཡིན་ན་འདི་ག་འདྲས་ཡིན་མིན་རྩད་གཅོད་བྱས་ནས་རེད་བ། རྩད་གཅོད་བྱས་ནས་ཁོ་གཏན་འཁེལ་བ་ཅིག་ད་ག་རེ་ཡིན་ལུགས་ཡིན་ན་ཡག་པོ་ཅིག་ཤེས་པའི་ཐོག་ནས་ཨ་ནི་དེ་ལ་དཔག་པའི་གྲ་སྒྲིག་ཅིག་བྱས་ན་འདི་རྣམ་དཔྱོད་ལྡན་པ་རེད་བ། དཔེར་ན་ཆ་བཞག་ན་ང་རང་ཚོ་མི་ཚེ་འདི་སྐྱེལ་མཁན་ཅིག་མི་ཚེ་སྐྱེལ་མཁན་ཡིན་ན། ཁ་ཐུག་ཟ་ཡ་འཐུང་མཁན་འགྲིག་གི་ཡོད་པ་ཡིན་ན་ཡང་། དེ་ཙམ་གྱིས་ང་ཚོ་ཚིམ་གྱི་ཡོད་མ་རེད་བ། ང་གཅིག་པོ་འགྲིག་གི་མི་འདུག་ངའི་ཕ་མ་སྤུན་ཀྱག་དང་དེ་གའི་ལ་ལྟ་རྟོག་ཅིག་དགོས་ཀྱི་བྱས་ཙང་ང་རང་འདང་ཚོ་གི་དངུལ་བྱུང་བ་འགྲིག་གི་མི་འདུག་བསམ་བསམ་བྱས་ནས་དངུལ་ལེན་ནས་ང་རང་ཚོ་དུས་གང་མང་མང་བསག་ཡ་ཐབས་ཤེས་བྱེད་དགོས་ནོར་ཡོད་མ་རེད། འདི་འགྲིག་བསྡད་རེད་བ། ད་དེ་རིང་གཅིག་པོ་འགྲིག་གི་མི་འདུག་སང་ཉིན་གནངས་ཉིན་དགོས་ཀྱི་འདུག་ཁང་པ་ཅིག་ཡོད་པ་ཡིན་ན་དེ་འདྲ་ཁང་པ་ཐིགས་པ་མ་བརྒྱབ་པ་ཙམ་འགྲིག་གི་མི་འདུག་ཕུགས་ནས་དུས་བཞག་ཚན་མ་རེད་ས་ཅིག་ད་བརྟེན་ས་ཅིག་དགོས་ཀྱི་འདུག་བྱས་ནས་ཡང་ཁང་པ་ཡི་དུས་སུ་སྤུས་དག་པོ་བཟོ་གི་ཡོད་རེད་བ། ད་ལས་ཀ་ཚང་མ་གྲ་སྒྲིག་བསྡད་པ་ཡིན་ན་ཡང་ང་རྒན་ཡོལ་ཆགས་པ་ཡིན་ན་རྒན་གོག་ཆགས་པ་ཡིན་ན། ཨ་ནི་རྒན་ཡོལ་སྐབས་དུས་ད་དངུལ་བཟོ་མ་ཐུབ་པ་ཡིན་ན་དེ་ལ་དཔག་པའི་ཅིག་མ་རྩ་ཅིག་དགོས་ཀྱི་འདུག་ཟེར་ན་ཡང་ཁོ། དེ་ལ་དཔག་པའི་གྲ་སྒྲིག་བྱེད་ཀྱི་ཡོད་རེད་བ། དེ་འདྲ་ན་གི་ཡོད་མ་རེད་དེ། ན་ཚ་བྱུང་པ་ཡིན་ན་འགྲོ་སོང་བཏང་ཡ་ཅིག་མེད་པ་ཡིན་ན་དཔེ་བསགས་སོང་བསམ་བསམ་བྱས་ནས། ཁོ་གྲ་སྒྲིག་བྱེད་ཀྱི་ཡོད་རེད་བ། ཡང་དེ་ལ་དཔག་པའི་དངུལ་བསགས་ཀྱི་ཡོད་རེད་བ། ཆ་ཚད་འདི་ག་ཚང་མ་ཤེས་རབ་དང་འབྲེལ་བསྡད་འདུག་བ། འབྲེལ་བསྡད་ཡོང་དུས་དེ་འདྲ་མ་བྱུང་བའི་རྒྱུ་མཚན་གྱིས་རྗེས་མ་བྱུང་སྲིད་ཀྱི་རེད་བསམ་བསམ་ཅིག་གིས། དེ་འདྲ་མ་བྱུང་བའི་རྒྱུ་མཚན་གྱིས་དཔེ་ནག་ཁུང་རང་ཞིག་སྤྱིར་བཏང་ང་རང་ཚོ་འཇིག་རྟེན་ཕལ་པའི་གི་བྱ་བ་དེ་ག་ང་ཚོ་བསྡད་ཀྱི་མི་འདུག་བ། ད་འཇིག་རྟེན་ཕྱི་མ་ཟེར་དེ་ཁོ་དེ་འདྲ་འཇིག་རྟེན་ཕྱི་མ་སླེབས་ཡོད་མ་རེད་དེ། ཁོ་བྱུང་གི་མེད་པ་དེ་སོ་སོས་ཐག་བཅད་ནས་བསྡད་པ་ཡིན་ན། ཨ་ནི་ང་མཚམས་མཚམས་འདི་འདྲ་དྲན་གྱི་ཡོད། ང་རང་ཚོ་ལས་སངས་རྒྱས་བཅོམ་ལྡན་འདས་རྣམ་དཔྱོད་ཆེ་གི་རེད་ཆུང་གི་རེད། མགོན་པོ་ཀླུ་སྒྲུབ་ཡབ་སྲས་རྣམ་དཔྱོད་ཆེ་གི་རེད་ཆུང་གི་རེད། ད་ནང་དུ་བོད་གངས་ཅན་ལྗོངས་སུ་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་མཁས་གྲུབ་གྲངས་ལས་འདས་པ་བྱོན་བསྡད་རེད། དེ་ཁོང་ཚོས་བརྩམས་བཞག་རྒྱུ་གཞུང་འདི་གི་གཏིང་ཟབ་ལོས་ཅིག་བསམ་བློ་ཞིག་བཏང་པ་ཡིན་ན། དཔེར་ན་རྣམ་འགྲེལ་ལེའུ་དང་པོ་དེ་བསམ་བློ་ཞིག་བཏང་པ་ན་ཞེ་པོ་ཅིག་མཁྲེགས་པོ་རེད། རྩ་བ་ངག་ཐོག་ཟིན་མེད་ད་དེ་འདྲའི་རང་དཀའ་ལས་ཁག་པོ་མ་རེད་དེ། མགོ་དེ་ལ་མགོ་ཚོས་དུས་ཕྱོགས་སྒྲ་ཟེར་གྱི་རེད། ཕྱོགས་སྒྲ་མ་རེད། རྙོག་དྲ་ཟེར། ང་ཚོ་གྲྭ་ས་ལ། ད་སྨན་གྱི་རྟགས་རིགས་འདི་བ་སྦྱང་ཡོང་དུས་ཨོ་ད་རྟགས་ཡང་དག་འགྲོ་སྟངས་དེ་ཚུལ་གསུམ་འགྲོ་སྟངས་དེ་ཅིག་ཤེས་སོང་བསམ་བསམ་བསམ་རེ་ཡོད་རེད། དེ་ནས་ཡ་ཕྱོགས་སྒྲ་སྒང་ལ་ཅིག་སླེབས་ཡོང་དུས། སྔོན་མ་མི་སྐད་ཅིག་སྦྱང་བཞག་རྒྱུ་དེ་ཁོ་ཏག་ཏག་ ཁོ་ད་དེ་འགྲིག་བསྡད་རེད། ད་དེ་མི་གས་ཚིམ་བསྡད་རེད་བ། ཨ་ཞེ་པོ་ཤེས་དགོས་བསམ་བསྡད་ཡི་གེ་སླེབས་དུས་གང་ཡང་མ་ཤེས་པ་མཐོང་ཡོང་གི་རེད། དེ་ཡིན་དུས་གཏིང་ཟབ་པོ་ཞེ་པོ་ཅིག་ཡོད་པའི་དེ་དཔོག་ཐུབ་ཀྱི་རེད། ད་ད་ནང་ད་དབུ་མ་དང་དུ་བ་སླེབས་ཡོང་དུས་དངོས་གནས་དྲང་གནས་དབུ་མ་ཐལ་འགྱུར་བའི་ལྟ་བ་སྒང་ལ་སླེབས་ཡོང་དུས། མ་རེད་རྩ་བ་ཉིད་ལབ་ཡ་མེད་པ་ཅིག་རེད་ཟེར་ཅིག་ལབ་པ་ཡིན་ཐག་ཆོད་པ་ལ་ཡང་སོ་སོའི་བསམ་བློའི་ནང་ལ་མ་བདེ་བ་ཅིག་ཁོ་བདེན་འཛིན་ཡོད་པ་རེད་བ། བདེན་འཛིན་ལ་ཨ་འཐས་ཀྱི་འཛིན་པ་དེ་ཡོད་པ་རེད་བ། འོ་དེ་འདྲས་རེད་བྱས་ནས་གང་ལྟར་ཅིག་འདུག་སེ་སློབ་སྦྱོང་ཡག་པོ་བྱེད་མཁན་ཅིག་ཡིན་པ་ཡིན་ན། དངོས་གནས་དྲང་གནས་ཅིག་ང་རང་ཚོ་ནང་པ་སངས་རྒྱས་པའི་མཁས་པའི་དབང་པོ་རྣམ་པ་ཚོ་ཞེ་པོ་ཅིག་རྣམ་དཔྱོད་ཕུལ་དུ་ཕྱིན་པ་ཡིན་པ་ཅིག་ར་འཕྲོད་ཡོང་གི་རེད། ཨ་ནི། ད་དེང་དུས་ཀྱི་ཚན་རིག་པ་ཚོ་ང་ཚོ་ཡང་གཅིག་གི་ག་ཚོད་རེད། ཁ་མིག་ཡར་ལྟ་ར་བྱས་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་རེད། དེ་དེ་ཡིན་གྱི་ཏན་ཏན་ཡིན་གྱི་རེད། ཁོང་ཚོ་ཡག་པོ་ཡོད་ཀྱི་རེད། ཡིན་ན་ཡང་ཁོང་ཚོས་སློབ་སྦྱོང་བྱེད་ས་གཞི་དེ་ཁ་ཐུག་མིག་མཐོང་ཡ་ཡོད་པ་ཅིག་དང་ཨམ་ཅོག་གོ་ཡ་ཡོད་པ་ཟེར་དེ་འདྲའི་རིགས་ཅིག་ལ་དཔྱད་པ་བྱས་ནས། ཨ་ནི་གྲུབ་དོན་དེ་ཡང་སེམས་སྐྱིད་པོ་བཟོ་ཡ་དེ་མ་རེད། གནས་སྐབས་ཅིག་ཁོ་ཟ་ཡ་ཡག་པོ་བྱུང་བ་ཅིག་དང་མིག་ལ་མཐོང་རྒྱུ་ཡག་པོ་ཅིག་འདྲ། ཨམ་ཅོག་ལ་ཉན་རྒྱུ་ཡག་པོ་ཡོད་པ་ཅིག་དང་དྲི་མ་སྣོམ་རྒྱུ་ཡག་པོ་ཡོད་པ། སྒོ་ལྔའི་དབང་པོ་ལྔ་དང་འབྲེལ་བའི་ཨ་ནི་ཟག་བཅས་ཀྱི་དངོས་པོ་གཟུགས་ཅན་འདི་ག་ལ་ཡ་ཅིག་ཡར་རྒྱས་བཏང་ནས་ཅིག་ཆུ་ཚོད་ནམ་རྒྱུན་ད་ཅིག་ག་ཚོད་རེད། གོམ་པ་རེ་སྤོས་འགྲོ་ན་ཉི་མ་འགྲོ་ས་ལ་ཁོ་གནམ་གྲུ་རེ་ཕྱིན་པ་ཡིན་ན་སྐར་མ་10་15་སླེབས་བསྡད་དེ་འདྲའི་འདུག་ཅིག་ད་གང་ལྟར་སྤྱིར་བཏང་ང་རང་ཚོའི་ལོངས་སྤྱོད་ཡིན་པ་གང་ཞིག་ལ་ཁོ་ལས་སླ་བོ་ཞིག་མགྱོགས་པོ་ཞིག་ཞིག་ཁ་ལག་འགྲོ་འདྲ་ཡིན་ནའི་ནམ་རྒྱུན་རྩོལ་བ་ལ་ཞེ་དྲག་དགོས་ཀྱི་ཡོད་པ་ཡིན་ན་སྐར་མ་10་15་ནང་ལམ་སང་ཁོ་རང་དེ་ཚ་བོ་བཟོས་དང་རེད། དེ་འདྲའི་འགྲོ་བྱས་ཡར་རྒྱས་བཏང་བསྡད་ཡོད་རེད་མ་གཏོགས། གཞི་རྩའི་མི་སེམས་རྒྱུད་ལ་ཡོད་པའི་ཉོན་མོངས་དེ་དང་འབྲེལ་བའི་སེམས་ནང་ལོགས་ལ་ཁོང་ཁྲོ་ཉུང་རུ་བཏང་ཡས། འདོད་ཆགས་ཉུང་རུ་བཏང་ཡས། རྣམ་རྟོག་དང་འབྲེལ་བའི་སེམས་ནད་མང་པོ་ཡོད་རེད་བ། དེ་ཉུང་རུ་བཏང་ཡས། དེ་འདྲའི་ཐོག་ལ་ག་གེ་སྒྲུབ་ཐུབ་ཡོད་མ་རེད། ཚན་རིག་པ་ག་གེ་སྒྲུབ་ཐུབ་ཡོད་མ་རེད། སྒྲུབ་མ་ཐུབ་པའི་རྒྱུ་མཚན་གང་ཡིན་ཟེར་ན་ཁོ་རང་ཚོ་ལོ་ཡར་རྒས་ཡོང་དུས་ཁོང་ཚོ་ཚེ་སང་འདི་ཡོད་རེད་ད། ཁོང་ཚང་མ་ལ་སྡུག་བསྔལ་ད་ག་ཡོད་རེད། དེ་ཡིན་དུས། ང་ཚོ་ཚན་རིག་པའི་ཅིག་རྣམ་དཔྱོད་ལ་ཡི་རང་བྱེད་དགོས་རེད། ཁོང་ཚོས་ཀྱི་སློབ་སྦྱོང་གང་ཡོད་པ་དེ་གས་ང་རང་ཚོས་སྦྱང་ཐུབ་ཡ་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་དེ་ཙམ་གྱིས་འདང་གི་ཡོད་རེད་ཟེར་ན་དེ་ཙམ་གྱིས་འདང་གི་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་གཟུགས་པོ་དང་སེམས་གཉིས་འདུག་བ། སེམས་དང་རྣམ་རྟོག་དང་འབྲེལ་བའི་སྡུག་བསྔལ་དེ་སེལ་ཡ་ཐབས་ཤེས་དེ་ནང་པའི་ཆོས་ལས་ལྷག་པའི། ད་ངན་དོ། ཚན་རིག་ལ་དོ་སྣང་དུས་སུ་བྱེད་མྱོང་ཡོད་རེད། ཆོས་ལུགས་གཞན་པའི་གི་བསླབ་བྱ་དང་འདི་གའི་ཁོ་རང་ཚོ་དགེ་རྒན་རྩ་ལ་དངོས་སུ་ཕྱིན་ནས་འདུག་བ་སྦྱང་མྱོང་ཡོད་རེད། སྦྱངས་པ་རེད། དྲ་རྒྱ་ནང་ལ་བཤད་མཁན་འདི་གའི་ཉན་གྱི་ཡོད་རེད། ཁོ་ཚོས་གི་བྲིས་བཞག་ཡོད་དེབ་འདི་གའི་ཀློག་གི་ཡོད་རེད། བསམ་བློ་བཏང་གི་ཡོད་རེད། དངོས་གནས་དྲང་གནས་ནང་པའི་གི་མཁས་དབང་རྣམས་ཀྱི་ཅིག་རྣམ་དཔྱོད་ཀྱི་རྩལ་དང་བསྡུར་ས་མི་འདུག་བསམ་བསམ། དེ་འདྲ་འདུག་ལྟ་ན་ཕྱོགས་རིས། ཁོ་རང་ནང་པ་ཡིན་ཙང་ཁོ་རང་གྲྭ་པ་ཡིན་ཙང་དེ་འདྲའི་ཕྱོགས་རིས་བྱེད་ཀྱི་འདུག་བསམ་ས་དྲན་སྲིད་ཀྱི་རེད་དེ། དངོས་སོ་སོའི་ཉམས་མྱོང་གི་པོ་ར་འཕྲོད་པ་དེ་དུས་སུ་འདྲ་གི་མ་རེད། དེ་འདྲ་ཡིན་དུས་ད་ཕྱོགས་གཅིག་ནས་ཆོས་བྱེད་མཁན་དེ་ཉམས་མ་རྟོགས་པ་ཅིག་ཡོད་རེད་དེ། བསམ་བློ་ཡག་པོ་བཏང་པ་ཡིན་ན་ད་ཁོ་ལུང་པའི་གོམས་གཤིས་དབང་གིས་ཆོས་བྱེད་པ་ནོར་བ་དེ་མ་རེད་དེ། ཁོ་གོམས་གཤིས་རྐྱང་རྐྱང་ཅིག་ལམ་ལུགས་སྲོལ་རྐྱང་རྐྱང་སྒང་ཕྱིན་པ་ཡིན་ན་རྣམ་དཔྱོད་དེ་ཙམ་གྱིས་ཆེ་ད་མ་རེད། ཁོ་ནོར་མ་རེད། ཏག་ཏག་འགྲིག་བསྡད་རེད། ལོ་ཡར་རྒས་ནས་ད་ཁོ་ལམ་ལུགས་སྲོལ་གྱི་དབང་ཕྱག་མཆོད་འབུལ་བྱས་ལ་སོགས་པ་བྱེད་པ་དེ་དཔེ་སྐལ་བ་བཟང་པོ་རེད། ཡག་པོ་ཞེ་དྲག་རེད། ཡང་ནོར་བ་ད་མ་རེད། ཡིན་ན་ཡང་ད་རྣམ་དཔྱོད་དང་ལྡན་པའི་སྒོ་ནས་ཆོས་དེ་བྱས་པ་ཡིན་ན་བྱེད་རྒྱུ་ཡོད་པ་ཅིག་དང་། ཇི་ཙམ་ཅིག་བྱས་པ་ཡིན་ན་སྐྱིད་རུ་འགྲོ་ཡ་ཅིག་སྤྱིར་བཏང་ང་ཚོ་མི་ཚེ་འགྲོ་སྟངས་ད་ག་རང་རེད། ལོ་གཞོན་གཞོན་དགོས་དུས་ཨ་ལས་དང་པོ་ཡ་མི་རྒན་པ་གིས་སོ་མ་ཟིན་པའི་ཅིག་ཡ་ཅིག་འཚར་ལོངས་ར་ཆགས་རོགས་བྱས་ན་བསམ་ས་བྱས་ན། མི་རྒན་པ་ནང་ད་ཆགས་རོགས་བྱས་ན་བསམ་ས། སློབ་གྲྭ་ར་སློབ་གྲྭ་འགྲོ་གི་ཡོད་ན་ཡ་ཅིག་སློབ་གྲྭ་མགྱོགས་པོ་ཐོན་རོགས་བྱས་ན་བསམ་ས་བྱས། ཐོན་ཚར་བ་ཡིན་ན་ཀོ་ལེཇ་མགྱོགས་པོ་སླེབས་རོགས་བྱས་ན། ཀོ་ལེཇ་སླེབས་ཚར་བ་ཡིན་ན་ད་མགྱོགས་པོ་ཐོན་ནས་ལས་ཀ་ཅིག་བྱེད་དགོས་བྱུང་ན་བསམ་ས་བྱས། དངོས་གཞི་ལས་ཀ་བྱས་ཚར་བའི་ཆེད་ད་མི་ཚེ་དངོས་གཞི་རུ་ཅིག་ད་སྤྱིར་བཏང་ད་མི་ཚེ་ཚང་མ་སྐྱེ་བ་ནས་བཟུང་ནས་མི་ཚེ་དངོས་གཞི་ད་རེད་བ། ད་ཡིན་ནའི་ང་རང་ཚོ་ལས་ཀ་ཅིག་བྱ་བ་ལས་ཀ་ར་བྱས་ནས་ཡོང་འབབ་བཟོ་ཡའི་འགོ་བཙུགས་པ་ནས་ད་མི་ཚེ་དངོས་གཞི་འགོ་བཙུགས་པ་རུ་ཅིག་གཞན་པ་ཚང་མ་སྟ་གོན་བཟོ་སྟ་གོན་སྔོན་འགྲོ་རུ་ཅིག་བརྩི་གི་ཡོད་རེད་བ། དེ་བརྩིས་བསྡད་ཡོང་དུས་ད་མི་ཚེ་དངོས་གཞི་ཅིག་སྐྱེ་ཡོང་དུས། ད་ཅིག་ཡར་རྒྱས་ད་གྲ་སྒྲིག་ར་བྱས་ནས་ད་སྐྱིད་པོ་ཞེ་པོ་ཅིག་ཡོང་དགོས་ཡ་ཅིག་ཡོད་རེད་བ། ཡ་ཡ། དུས་ཚོད་རིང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 ་འགྲོ་དུས་སྐྱིད་པོ་དེ་ཉུང་རུ་ཉུང་རུ་འགྲོ་དགོས་རེད། ད་ཨེ་གང་ཚང་བྱས་ན་ཡར་ལོ་40་50་དུ་བ་སླེབས་ཡོང་དུས་ཨེ་ནས་རྒས་པའི་རྟགས་དེ་སླེབས་ཡོང་གི་རེད་བ། ཨ་མཆོག་ཞེ་དྲག་མ་གོ་ཡ། མིག་ཡས་མཐོང་ཡ་སྐྱོ་རུ་ཕྱིན། པུས་མོ་ལ་དཀའ་ངལ་ཡོད་པ། གཟུགས་པོ་ཡས་ལྗིད་ཁོག་ཆེ་རུ་ཕྱིན་པ། མགྱོགས་པོ་འགྲོ་ཡ་མེད་པ། ཨེ་ནས་ཨ་རོ་རོ་མང་པོ་ཡོད་པ་ཅིག་ཨེ་དཀའ་ལས་ལམ་སང་ཁ་དེ་ངན་ཅིག་ཨེ་ལམ་སང་ཡས་དྲན་པ་བརྗེད་རུང་ངན་ཅིག་འདུག་གསུངས་ཏེ། འདུག་སེ་ད་མི་ཚེ་ལ་དུས་སོ་སོའི་དང་པོ་ཆུང་ཆུང་ག་དུས་ཞེ་པོ་ཅིག་བྱེད་དགོས་བསམ་བསམ་ཡོད་རེད་དེ། གང་འཚམ་བྱེད་དུས་ཁོ་གཟུགས་པོའི་ཚད་ཁོ་རང་གིས་བྱེད་ཐུབ་ཡ་མེད་པ་བཟོ་ཆགས་འགྲོ་གི་འདུག་བ། འདི་ཆགས་འདུག་ད་འདུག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 ་ད་གང་འཚམ་ཅིག་ནས་ཨ་ནི། དེ་ན་ང་ཚོ་ཆོབ་ཚ་བོ་དེ་འདྲ་ཡོད་རེད། རིགས་ཁ་ཤས་ཨ་ཞང་ཚང་ལ་བི་ཟ་རག་ཟེར། ཨ་ཞང་ཚང་ལ་བི་ཟ་རག་འགྲོ་གི་རེད་ད། བཞུགས་མོ་བ་རག་འགྲོ་གི་རེད་བ། ཨེ་ཚར་ད། ད་མི་ཚེ་དེ་ལ་དཀའ་ལས་གང་རྒྱག་པ་དེ་གི་ཆ་ཚང་ཁབ་སྐམ་པོ་གཅིག་གི་ནས་གོས་མེད་འདུག་འགྲོ་ཡ་རེད་བ། ད་འདི་འགྲོ་དུས་ད་སྐྱེ་བ་ཕྱི་མ་ལ་སྐྱེ་བ་ཕྱི་མ་ཟེར་མེད་པ་བྱས་ནག་ཐིང་ཐིང་འགྲོ་གི་ཡོད་ན་ན། ང་འདི་ཡག་པོ་རེད་ཤག་བསམ་བསམ། མི་ཚེ་འདིར་ཧུར་ཐག་པ་ཐག་བྱས། མི་ལ་གནོད་ཞེ་དྲག་མ་བསྐྱལ། སོ་སོ་སྐྱིད་པོ་ཁོ་རང་དང་དེང་སང་དེང་དོན་དུས་ཆོས་མེད་མཁན་གྱི་ཕྱི་རྒྱལ་སུ་བྱེད་པ་ནང་ད་གང་ཡོད་པ་དེ་གཏོར་རྦད་དེ་སྐྱིད་པོ་རྐྱང་རྐྱང་བཏང་། འདི་ནས་ཤི་ས་དུས་ནག་ཐུང་རོ་བ། སྐྱེ་བ་ཕྱི་མ་དང་དེ་འདྲའི་བསམ་བློ་བཏང་གི་ཡོད་མ་རེད་ན། ད་བསམ་བློ་མ་བཏང་ན་མེད་པ་རེད་བས། བསམ་བློ་བཏང་ན་ཡོད་པ་ཅིག་དང་བསམ་བློ་མ་བཏང་ན་མེད་པ་ཆགས་དེ་མ་རེད་བ། དངོས་ཡོད་གནས་ཚུལ་ནི་དཔེར་ན་ཁྱེད་རང་ཚོ་བསམ་བློ་བཏང་དེ་བག་ལེབ་མི་འདུག་བསམ་བསམ་བློ་བཏང་། རིགས་ཁ་ཤས་ཤིག་བག་ལེབ་འདུག་བསམ་བསམ་བློ་བཏང་དང་། བག་ལེབ་མི་འདུག་བསམ་བསམ་བློ་བཏང་མཁན་དེ་ཡོད་ན་ཡང་མིག་ཞར་མེད་ན་དེ་བག་ལེབ་ཡོད་པ་ཧ་གོ་གི་རེད་དེ། ར་འཕྲོད་ཡ་ཡོད་རེད། བྱས་ཙང་དེ་ཡིན་དུས་དངོས་ཡོད་གནས་ཚུལ་ལ་ཡོད་པ་ཡིན་ན་སོ་སོས་མི་འདུག་བསམ་བསམ་བློ་བཏང་ནས་ཨུ་ཚུགས་བརྒྱབ་ན་ཡང་ཕན་གྱི་ཡོད་མ་རེད་དེ། དེ་ལྐུགས་རྟགས་རེད། ད་ཀླད་པ་སྦྱང་དགོས་རེད་ཟེར་སོ་སོས་ག་ཅིག་ག་དུས་ན་འགྲིག་པ་ཡིན་བསམ་བཏང་དེ་ངས་ཡོད་པ་ཡིན་ན་ད་ད་ག་ལྐུགས་པའི་ཨུ་ཚུགས་རྒྱག་བསྡད་ཀྱི་རེད་ནས་ཡང་སྐྱིད་པ་ཡོད་མ་རེད་དེ། དེ་འདྲ་བྱས་ཙང་སྐྱིད་པ་རྩ་བ་ཉིད་ནས་ཡོད་མ་རེད་ད། ད་ཐ་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཅིག་ང་ཚོ་ཁོ་ཆོས་ཉིད་འདྲ་བོ་ཅིག་རེད་ད། དེ་མི་གིས་ཁྱེད་རང་བདེ་བ་འདོད་དགོས་རེད་ད་སྡུག་བསྔལ་འདོད་ཀྱི་ཡོད་མ་རེད་ཅིག་མངགས་ཆ་བརྒྱབ་ནས་ཨེ་ནི་སོ་སོའི་ཁ་ལ་ཉན་པའི་བཟོ་འདྲ་མ་རེད་ད། དེ་རང་བཞིན་ཡོད་མ་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་བ་འདོད་ཀྱི་ཡོད་རེད། དེ་བྱས་ཡོད་མ་རེད། དེ་ཐབས་ཤེས་ཡོད་མ་རེད། ད་འདི་རང་ཆས་སུ་མིའི་གཤིས་ཀ་ལ་འདི་འདྲ་བྱེད་དུས་གཤིས་ཀ་དེ་དང་མཐུན་པའི་ལས་ཀ་ཅིག་ང་རང་སོ་སོའི་རྣམ་དཔྱོད་ལ་དཔག་པའི་ག་ལ་གང་འཚམ་ཅིག་བྱེད་ཀྱི་ཡོད་རེད་ད། ད་འདི་ཚེ་འདི་ཙམ་མ་ཡིན་པ། འཇིག་རྟེན་ཕྱི་མ་ཕན་ཆད་ལ་ཡང་ཚེ་འདི་ནང་ལྟར་སྐྱེ་བ་ཅིག་ལེན་གྱི་ཡོད་ན། ག་རེ་རེ་གྲ་སྒྲིག་ག་འདྲ་རེ་བྱེད་དགོས་རེད། འདི་ནས་ཕར་ཡང་བསྐྱར་ཅིག་ཕར་སྐྱེ་བ་བརྒྱ་སྟོང་འབུམ་ཁྲི་འདི་འདྲ་མར་འགྲོ་གི་ཡོད་ན། ད་གྲ་སྒྲིག་ག་འདྲ་རེ་བྱེད་དགོས་བྱེད་དུས། ཨ་ནི་ཏིས་ད་ང་རང་ཚོ་དེ་འདྲ་དེ་ང་རང་ཚོ་མི་ཕལ་པའི་གི་བསམ་བློ་འདང་གི་ཡོད་མ་རེད། དེ་ནས་ཡིན་དུས་ད་གཞུང་ལུགས་དུས་གསུམ་ཕྱེ་བ་ཡིན་ན་གཞི་ནས་སྐྱེ་བ་ལ་ནི་ཐོག་མ་མེད་པ་ཅིག་དང་ཐ་མ་མེད་པ་དང་། དང་པོ་སྐྱེ་བ་ཐོག་མ་མེད་པ་ལ་ཡིན་དུས་བསམ་བློ་བཏང་ཡོང་དུས་དངོས་གནས་དྲང་གནས་སེམས་ནང་དངངས་སྐྲག་སྐྱེ་དགོས་ཡ་ཅིག་ཡོད་རེད། ད་ཡིན་ནའི་ཁོ་དངོས་གནས་ཚུལ་ཁོ་རང་སྐྱེ་བ་ལ་ཐོག་མ་མེད་པ་ཡིན་ན་ད་ཁོ་ཐོག་མ་མེད་པ་རེད་ད། ད་ག་ཚོད་སྔོན་དུ་སོང་ན་སོང་ཟིན་པ་རེད་ད། ད་དེ་འདྲ་འདི་ལྷག་བསྡད་ཡོད་རེད། ད་བཤད་པ་ལས་རྒྱུན་བསྲིངས་ནས་མ་གང་ལྟར་ཡང་ན་ཉོན་མོངས་དང་འདྲེས་པའི་སྒོ་ནས་མ་རྒྱུན་བསྲིངས་འགྲོ་གི་རེད། ཡང་ན་ཉོན་མོངས་དང་མ་འདྲེས་པའི་སྒོ་ནས་འགྲོ་གི་རེད། དེ་དངོས་གནས་ཚུལ་རེད། ད་སོ་སོས་ག་རེ་བྱེད་དགོས་རེད་ཟེར་ན་ཉོན་མོངས་དང་འདྲེས་ནས་ག་ཚོད་ཉོན་མོངས་དང་འདྲེས་བསྡད་པ་ནས་དེ་ཚོད་ཀྱི་སྡུག་བསྔལ་མང་རེད་གི་ཡོད་དུས་ད་ཉོན་མོངས་དང་སེམས་གཉིས་དེ་འདྲ་ད་ཐ་དད་དུ་ཡོད་མ་རེད་ད། འདྲེས་བསྡད་ཡོད་རེད་ད། ནམ་ཞིག་གི་ཚེ་ན་ཁོ་གཉིས་ཐ་དད་བྱེད་ཅིག་དཔེ་ཆ་ནང་ལ་གསུང་གི་ཡོད་རེད། བྱས་ཙང་དེ་སོ་སོས་དེ་ཚེ་འདི་ལ་ད་ག་བྱེད་མ་ཐུབ་པ་ཡིན་ནའི་སོ་སོའི་ཚོགས་བསགས་སྒྲིབ་སྦྱོང་ག་རེ་བྱས་པ་དེ་དེ་འདྲའི་ཅིག་ལ་ཡང་བསྔོས་ནས་དེ་འདྲའི་ཅིག་བྱུང་ཡ་ཡོང་བ་ཤོག་བསམ་བསམ་བློ་བཏང་གྲ་སྒྲིག་ཅིག་བྱེད་པ་ཡིན་ན། ཨ་ནི་ཉི་མ་ཉི་མ་རེ་ལ་ད་ག་སོ་རེད། དོན་དང་ལྡན་པ་ཡོང་གི་རེད། སྤྱིར་བཏང་འདུག་བསམ་བློ་ཞིག་བཏང་ད། ཞོགས་ཀས་ཡར་ལངས་ནས་ཡོན་ཆབ་ར་ཅིག་ཕུལ། ད་སྤོས་ར་ཅིག་སྤར་ར་ཅིག་བྱས་ནས་སྐུ་དེ་གས་བྱས་ཆ་ད་སེམས་པ་སྐྱིད་པོ་ཡོད་དུས་ད་དེ་གས་ཚང་མ་ཡག་པོ་བྱུང་སོང་བསམ་ས་རེད། ད་སོ་སོ་རླུང་ཚ་སི་སི་རེད་ཅིག་ད་བཟའ་ཚང་དང་དེ་གས་མ་འགྲིག་པ་དང་ཅིག་བྱས་པ་ཡིན་ན་ཅང་མ་སྲིད་ཟེར་ཡ་ཅིག་བསྟུན་ཤེས་རྒྱབ་ཀྱི་རྒྱབ་ཀྱི་རླུང་ལངས་ཀྱི་ལངས་ཀྱི་ར་ཡ། ད་རྟག་པ་བྱེད་དགོས་དུས་རྟག་པ་ཡ་ཡོན་ཆབ་རྒྱང་ཅང་མ་སྲིད། དེ་དྲན་སྲིད་ཀྱི་རེད་བ། དེ་དྲན་མཁན་ཡོད་རེད། དེ་འདྲ་དྲན་སྲིད་ཀྱི་རེད། གཅིག་ཡང་ཡོན་ཆབ་ཡར་ཅིག་ཕུལ་བ་ཡིན་ན་ཡང་སྐུ་ལ་ཁྱད་པར་ཡོད་པ་བཟོ་འདྲ་ཅིག་སངས་རྒྱས་བྱང་ཆུབ་སེམས་དཔའ་ལ་ཁྱད་པར་ཡོད་པ་བཟོ་འདྲ་ཅིག་མཚམས་མཚམས་སྤྱིར་བཏང་ཕ་མས་སྤུ་གུར་བརྩེ་བ་ཡོད་རེད་བ། ད་ཡིན་ནའི་མཚམས་མཚམས་སྤུ་གུ་དེ་གའི་སུན་འགྲོ་དེ་ཅང་མ་སྲིད་ད་དེ་མི་ཚེ་གང་ཚ་དེ་ལ་ལྟ་དགོས་འདུག་བསམ་བསམ་དྲན་གྱི་རེད་བ། འདི་འདྲ་ཅིག་དྲན་སྲིད་ཀྱི་རེད་བ། ད་སོ་སོ་ཤི་ཡས་ཀྱི་བསམ་བློ་ཞིག་བཏང་ནས་ག་དུས་ནས་ཤི་སྲིད་ཀྱི་རེད་བསམ་བསམ་བསམ་བློ་བཏང་། ད་དེ་འདྲ་སོན་པ་ཡོད་པ་ཅིག་དང་ཁ་ནས་མ་ཎི་ཚིག་གཅིག་འདོན་རྒྱུ་བྱུང་བ་ཅིག་དང་། ལྷ་སྐུ་རྟེན་གསུམ་ལ་ཡང་ཕྱག་མཆོད་འབུལ་བྱེད་ཀྱི་ཡོད་པ་ཅིག་སོ་སོའི་མོས་པའི་སྒོ་ནས་ལྕོགས་པ་ན་སངས་རྒྱས་དངོས་ལ་མཆོད་པ་བྱེད་པ་དང་ལྷ་སྐུ་རྟེན་གསུམ་ལ་མཆོད་པ་བྱེད་པ་ལ་ཁྱད་པར་ཡོད་མ་རེད། བསོད་ནམས་གཅིག་པ་ཡིན་ཐོབ་ཀྱི་ཡོད་རེད། དེ་འདི་ད་སྐལ་བ་བཟང་པོ་ཞིག་རེད་ཤག་དངོས་གནས་དྲང་གནས་ཚེ་རབས་གཏན་གྱི་འདུན་མ་སྒྲུབ་པའི་ལ་ཡང་ཅིག་སྟ་གོན་བཟོ་འདྲ་ཅིག་གྲ་སྒྲིག་འདྲ་ཅིག་དེ་འདྲ་ནས་བྱས་འདུག་ད་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན། ནམ་ཞིག་གི་ཚེ་ན་ཁྱི་དང་ཞི་མི་ལྟ་བུ་གྱུར་བསྡད་པ་ཡིན་ན། ཁ་རེ་མ་ཎི་ཚིག་ཅིག་འདོན་ཡ་ཡོད་མ་རེད་ད། ཁ་ཐུག་ཟ་ཡ་བཏུང་ཡ་དེ་དང་། ཨ་ནི་མང་ཆེ་ཆགས་སྡང་རྨོངས་གསུམ་རྐྱང་རྐྱང་རེད་དོ། ཁོ་རང་ལ་བྱམས་པོ་བྱེད་པ་ཡིན་ན། གཅིག་ཚུར་བེ་ལེ་རེ་བྱ། ཁོ་རང་དུས་མ་འགྲིག་པ་ན་ལམ་སང་རླུང་། དེ་མ་གཏོགས་རྣམ་དཔྱོད་དེ་ཁྱོན་ནས་ཡོད་མ་རེད་ད། ད་དེ་འདྲའི་རེ་ཅིག་ལ་སྐྱེ་བ་ཡིན་ན་ད་འོག་ནས་འོག་ཏུ་འགྲོ་ཡ་རེད་མ་གཏོགས། ཡ་ཐར་ཡ་མེད་པ་བཟོ་འདྲ་ཞིག་འདུག་བ། བྱས་ཙང་གང་ཚེ་རང་དབང་ཆུ་རིན་མཐུ་གནས་པ། གལ་ཏེ་འདི་ཙམ་འཛིན་པར་མི་བྱེད་ན། གཡང་སར་ལྷུང་བའི་གཞན་དབང་འཇུག་གྱུར་ན། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར་གསུངས་པ་རེད་བ། དཔལ་ལྡན་ཟླ་བ་གྲགས་པས། གང་ཚེ་རང་དབང་ཆོས་ཀྱི་མཐུ་ནུས་པ། དེ་ན་ང་རང་ཚོ་ཆོས་བྱེད་རང་དབང་ཡོད་རེད་བ། མཐུན་རྐྱེན་ཡོད་རེད་བ། གལ་ཏེ་འདི་ལྟར་འཛིན་པ་མེད་ཅེ་ན་ད། དལ་འབྱོར་མི་ལུས་ཕུན་སུམ་ཚོགས་པ་འདི་འདྲའི་ཅིག་ཚང་བསྡད་པ་འདི་ང་ཚོས་བེད་སྤྱོད་ཡག་པོ་ཞིག་མ་བཏང་བ་ཡིན་ན། འཕྲོ་བརླག་བཏང་བ་ཡིན་ན་ནམ་ཞིག་ཙམ་ཤི་འགྲོ་གི་རེད། ཤི་འགྲོ་ན་ད་ཚེ་འདིར་ཡག་པོ་མ་བྱས་པ་ན་ཤི་ཁ་དང་ལ་མོ་དེ་ལས་ཆོས་ཕྱོགས་ཀྱི་བསམ་བློ་བཏང་སྟངས་ཁྱོན་ནས་གོམས་མེད་ན་ཤི་ཁ་ལ་མོ་དེ་ལས་སོ་སོ་གཉེན་ཉེ་དུ་ཕ་མ་སྤུན་ཀྱག་སྤུ་གུ། རྒྱུ་དཔལ་འབྱོར། ཐོབ་གོ་ས། དེ་གའི་ད་ཁ་བྲལ་བའི་དངངས་སྐྲག་ཅིག་སྒང་ལ་ཤི་བསྡད་དུས། སྐྱེ་བ་ཕྱི་མ་ཡག་ཅིག་ལ་འགྲོ་གི་མ་རེད་བ། ཤི་ཁ་ལ་མོ་ལ་ཀུན་སློང་བཟང་པོ་ཆོས་ཕྱོགས་དང་མཐུན་པའི་ཀུན་སློང་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ཉོན་མོངས་དྲག་པོའི་ཀུན་ནས་བསླངས་ནས་འདི་འདྲའི་ཀུན་སློང་ཅིག་སྒང་ལ་བསྡད་ནས་གྲོངས་འགྲོ་བ་ཡིན་ན་ཨོ། སྐྱེ་བ་ཕྱི་མ་དེ་བཟང་ས་ཅིག་ལ་འགྲོ་གི་མ་རེད་བ། བྱས་ཙང་གཡང་སར་ལྷུང་བའི་གཞན་དབང་འཇུག་གི་ན་དེ་འདྲ་སོ་སོ་རང་དབང་འདུག་བ། ག་ཚོད་མི་འདུག་མི་འདུག་ཟེར་ན་སོ་སོ་རང་དབང་ཡོད་རེད་བ། ད་ལྕགས་སྲིན་པོ་ད་ཡོད་རེད་དེ། དུས་ཚོད་འགྲོ་ཅིག་མི་ཚང་འགྲོ་ཅིག་སྲིན་པོ་ཅིག་དུས་ཚོད་ད་ཁག་པོ་ཡོད་རེད་དེ་ནས་ཨུ་ཚུགས་རེ་བརྒྱབ་ན་དུས་ཚོད་སྟོན་ཡ་ཡོད་རེད། དགོང་དག་ནག་ར་ལྟ་ཡ་རེད་དུས་ཚོད་ཡོད་རེད། སྒོར་གཞས་རྒྱག་ག་འགྲོ་ཡ་རེད་དུས་ཚོད་ཡོད་རེད། པར་རིས་བཏང་ག་འགྲོ་ཡ་དུས་ཚོད་ཡོད་རེད། ངོ་དེབ་ལྟ་ཡ་རེད་དུས་ཚོད་ཡོད་རེད། ཨ་ནི་ཇུས་གཏོགས་རྐུབ་བཀྱག་ལ་བསྡད་ག་འགྲོ་ཡ་དུས་ཚོད་འདུག་བ། བྱས་ཙང་དུས་ཚོད་འདུག་བ། ད་ཡང་ཆོས་བྱེད་ཡ་དུས་ཚོད་མེད་པ་ཟེར་ན་འདི་ལྡོག་རེད་བ། བྱས་ཙང་དུས་ཚོད་སྟོན་ན་དུས་ཚོད་ཡོད་རེད། སོ་སོས་སྟོན་གྱི་ཡོད་མ་རེད་ད། བྱས་ཙང་དེ་དུས་ཚོད་སྟོན་ཡ་དེ་དུས་ཚོད་རིག་པ། གཟུགས་པོ་ཉོབ་པོ་མིན་པ། རིག་པ་ཉོབ་པོ་མིན་པ་དེ་འདྲའི་ཅིག་དུས་ཚོད་སྟོན་ཐུབ་ན་ཞོགས་ཀའི་རུ་ཞིག་སྟོན་ཐུབ་པ་ཡིན་ན། ཞོགས་ཀའི་སྔ་པོ་རུ་ཞིག་ཏོག་ཙམ་སྔ་ལངས་བརྒྱབ། ནམ་རྒྱུན་ལས་ལྷག་ཅིག་སྔ་ལངས་ཤིག་བརྒྱབ། ཨ་ནི་བག་ལེབ་བཟོ་ཡ་དང་ཇ་བཟོ་ཡ་དང་ལམ་སང་བྲེལ་བ་མིན་པ་བྱས། ཏོག་ཙམ་དགེ་ཚོགས་བྱས། ཡང་དེ་ནས་ཉིན་གུང་རུ་ད་གལ་སྲིད་ལས་ཀ་མེད་པ་ཡིན་ན། ཉིན་གུང་ཏོག་ཙམ་ཆུ་ཚོད་ཕྱེད་ཀ་ཙམ་མ་ཉལ་བ་ཡིན་ན་ངལ་གསོ་ཡག་པོ་འཐེན་དགོས་རེད་བ། ཡང་ཏོག་ཙམ་རིག་པ་གྲུང་ཆ་ཡོད་དུས་ཇ་ཞིག་བཏུང་ནས་ཡང་དགེ་སྦྱོར་བྱས་ཏོག་ཙམ་ཤུགས་བྱས་པ་ན་ཡོད་རེད། དུས་ཚོད་སྟོན་ཐུབ་ཀྱི་རེད། འོ་དེ་འདྲས་བྱས་ནས་ད་གང་ལྟར་སོ་སོའི་བསམ་བློས་ལྕོགས་པ་ཡིན་ན་ཉི་མ་རེ་རེ་ལ་དོན་ཆེན་པོ་བྱེད་ཐུབ་པ་ཅིག་དང་དེ་ཡང་སྐལ་བ་ཡང་ཚང་པོ་ཡིན་བསམ་བསམ་ཞིག་དྲན་ཐུབ་ཀྱི་རེད་བ། ད་ཚང་མས་ད་ཐུབ་མདོག་མ་རེད། གལ་སྲིད་འདི་ན་ཏོག་ཙམ་ཅིག་སེམས་ཀྱིས་ལྕོགས་ཀྱི་འདུག་བསམ་ས་བྱས་ན། ང་བསམ་བསམ་བློ་འདི་འདྲ་བཏང་ན་ཡང་ཕན་ཐོགས་འདུག་དེ་ན་ང་གསོན་པ་རེད་བ། ཤི་ཡོད་མ་རེད་བ། ནམ་ཞིག་ཙམ་ཤི་ཡ་རེད་བ། ད་ཤི་གི་རེད་བསམ་ས་ཅིག་ལ་དེ་ཙམ་ཡོད་མ་རེད། ད་སང་ཉིན་ཤི་སྲིད་གི་རེད། དེ་རིང་ཤི་སྲིད་གི་རེད་བསམ་བསམ་བློ་བཏང་ན་ཏོག་ཙམ་དངངས་སྐྲག་སླེབས་ཡོང་གི་རེད། སྤྱིར་བཏང་ང་ཚོ་བསོད་ནམས་ཀྱི་རྒྱབ་རྟེན་ཡག་པོ་ཡོད་པ་ཡིན་ན། ཆོས་ཕྱོགས་ཐོག་གི་བསམ་བློ་བཏང་ཡིན་ན་ནམ་འཆི་ངེས་མེད་བསམ། འཆི་བ་ངེས་པ་དང་དེ་གའི་ཅིག་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་དེ་གའི་བཏང་བ་ཡིན་ན་ཁོ་ཚོར་བ་སླེབས་ཡོང་གི་རེད། བསོད་ནམས་ཞེ་དྲག་འདང་གི་མེད་ན་ཚོར་བ་སླེབས་ཡོང་གི་མ་རེད། ད་ཁོ་ཉོན་མོངས་ཤུགས་ཆེན་པོ་ཅིག་དང་ལས་སྒྲིབ་ཤུགས་ཆེན་པོ་ཅིག་དང་། ཡང་ན་དམ་གྲིབ་ཟེར་ཅིག་ཡང་དམ་ཉམས་མཉམ་དུ་གྲིབ་པ་ཡིན་ན་དམ་གྲིབ་ཤུགས་དང་དེ་འདྲའི་གི་ཐོག་ནས་ད་བསམ་བློ་བཏང་ན་མ་འཁོར་ཡ། ཨ་ནི་ཡང་ཁོ་བསོད་ནམས་ཀྱི་རྒྱབ་རྟེན་དང་དེ་འདྲ་མེད་ན་བསམ་བློ་མ་འཁོར་ཡ་ཅིག་ད་སྐབས་རེ་སྐབས་རེ་ཡང་དཀོན་མཆོག་གི་ཐུགས་རྗེ་བྱིན་རླབས་དང་དེ་འདྲའི་དབང་ཡང་དེ་འདྲའི་བསམ་བློ་འཁོར་ཡོང་གི་རེད། ང་ཚོ་ཁོ་བརྟན་པོ་དེ་ཡོད་མ་རེད། ཨ་ནི་བསམ་བློ་ཞིག་བཏང་དང་། ཨ་ནི་ག་དུས་ནས་ཤི་སྲིད་ཀྱི་རེད་བསམ་བསམ་བསམ་བློ་ཞིག་བཏང་པ་ཡིན་ན། ད་སང་ཉིན་ཤི་སྲིད་ཀྱི་བསམ་བསམ་བསམ་བློ་བཏང་ན། ད་ཤི་ཚར་ནས་དེ་ཕན་ཆད་དུ་ཅིག་ཕན་ཐོགས་ག་རེ་བྱུང་ཡས་འདི་རྒྱུ་མཚན་ཡོད་པ་ཅིག་དང་དངོས་གནས་དྲང་གནས་བྱེད་རིན་ཡོད་པ་ཅིག་མཐོང་གི་རེད་མ་གཏོགས། གཞན་ཁ་ཐུག་གྲ་སྒྲིག་བྱས་དང་དུ་བ་ཁྲ་ཁྲ་སིང་སིང་བྱས་ནས་དཔེ་ལོ་100་200་བསྡད་ཡོང་བསམ་ས་ཅིག་གྲ་སྒྲིག་བྱས་བཅུག་དང་། ཅིག་ང་ཚོ་དུག་ལོག་ཡིན་ན་དུ་གཟབ་སྤྲོས་རྐྱང་རྐྱང་གོན་བསྡད་ཅིག་དང་ཁ་ལག་ཡིན་ན་ཞིམ་པོ་རྐྱང་རྐྱང་ཟ་རེད་ཅིག་དང་། དེ་ཙམ་དགོས་པ་མེད་པ་རུ་མཐོང་ཡོང་གི་རེད། མཚམས་མཚམས་བསམ་བློ་བཏང་ན་སོ་སོ། དེང་སང་ཨིན་ཇིའི་ཚིག་ནང་ལ་ཛོམ་བི་ཟེར་ཡོད། ཛོམ་བི་ཟེར་ན་མཁྱེན་གྱི་ཡོད། རོ་ལངས་ཟེར་གྱི་ཡོད་རེད། རོ་ལངས། རོ་ལངས་ཟེར་དེ་ཁོ་ག་དུས་ན་རིལ་ཆོག་ཆོག་འགྲོ་གི་ཡོད་རེད་བ། གཟུགས་པོ་དེ་ལ་ཕུ་རུ་བརྐྱངས་ནས་འདུག་འགྲོ་བསྡད་ཀྱི་ཡོད་པ་བཟོ་རེད། དེ་ནས་ད་ཕུ་གི་ཚབ་དེ་ལ་ཕུ་ཞིག་གའི་ཚབ་དེ་ལ་སེམས་དེ་ཕར་ཅིག་ཐོན་ད། ཚར་ཚར་ད། རོ་རང་རེད་ད། དེ་ཡིན་པ་སོ་སོ་འདི་འདྲས་ཡིན་པ་ཅིག་ཁོ་ཚོར་བ་དང་འབྲེལ་བའི་བསམ་བློ་ཞིག་བཏང་ཐུབ་པ་ཡིན་ན། ཨོ་དེ་ནས་དངོས་གནས་རང་ནས་གཙུག་ལག་ཁང་ཕྱིན་ནས་དེ་ཅིག་སྨོན་ལམ་རྒྱག་བྱུང་ན་སྐལ་བ་བཟང་པོ། ཆོས་ཀྱི་སྒྲ་ཅིག་ཐོན་ཡས་ནས་སྐལ་བ་བཟང་པོ། མ་ཎི་ཚིག་ཅིག་བགྲང་ཡས་བྱུང་ན་སྐལ་བ་བཟང་པོ་ཡིན་ནི། ཨོ་ད་དངོས་གནས་དྲང་གནས་སྐལ་བ་བཟང་པོ་ཞེ་པོ་ཅིག་རེད་ཤག་ཤི་ཚར་བའི་རྗེས་ལ་ཨ་ནི་ག་གེ་གེ་མི་འདུག་ད་གཞན་པ་ག་རེ་འཕག་འཚག་བརྒྱབ་པ་ཡིན་ནའི། ཁང་པ་བིལ་ཌིང་བླངས་ན་རེད། མོ་ཊ་གཉིས་གསུམ་ག་ཚོད་ཡོད་པ་ཡིན་ནའི་རེད། འོ་ད་མོ་བལ་རྫིག་པོ་ག་ཚོད་ཡོད་པ་ཡིན་ནའི། བཟའ་ཚང་རྫིག་པོ་ག་འདྲ་ཡོད་ན། སྤུ་གུ་དཔེ་ཉིན་ཟླ་བ་ལ་དཔེ་སྒོར་མོ་ཁྲི་མང་པོ་བསགས་མཁན་གྱི་སྤུ་གུ་ཡོད་པ་ཡིན་ནའི་རེད། ག་གེ་ཕན་ཐོགས་ཡ་མི་འདུག་རང་གཅིག་པུ་འགྲོ་ཡོང་དུས། རང་མགོ་ཐོན་པོ་ཆུང་འགྲོ་དགོས་རེད་ད། དེ་ཡིན་དུས་ད་ཁོ། དེ་འདྲ་གཟུགས་པོ་ཨ་ར་ཨུ་རུ་ཏོག་ཙམ་ཡོད་པ་ཡིན་ནའི་ཐུབ་ཀྱི་རེད་ད། རེད་བ། ཅི་ད་ཨ་ར་ཨུ་རུ་འདུག་ལབ་ཀྱི་རེད་དེ། ཡང་དུ་བ་ཤོ་སྦག་རྒྱག་ཡ་འགྲོ་འགྲོ་ད་དུ་བ་ལ་ཡང་ཨ་ར་ཨུ་རུ་ཡོང་གི་འདུག་བ། སེམས་ཀྱི་སྤྲོ་བ་ཡོད་མེད་སྐད་ཆ་རེད། སེམས་ཀྱི་སྤྲོ་བ་ཡོད་ན་གང་གང་ཡིན་ནའི་ལན་འཁྱོག་གི་རེད། དངོས་གནས་རེད། བྱས་ཙང་སེམས་ཀྱི་སྤྲོ་བ་བསྟེན་དེ་ལ་ཡོན་ཏན་མཐོང་ན་སྤྲོ་བ་འཐེན། སྤྲོ་བ་ལེན་དགོས་རེད་བ། ད་ཁ་ཐུག་དེ་ལ་སྐྱིད་པོ་བཏང་ཡ་དེ་ཞེ་པོ་ཅིག་བསམ་བསམ་ཡོད་དུས། ཨ་ནི་དེ་བས་སྒོར་གཞས་དང་དེ་ག་ལ་བས་ཨབ་ས་ར་ཞེ་པོ་ཅིག་འགྲོ་གི་འདུག་བ། བྱས་ཙང་སོ་སོའི་སེམས་ནང་ལོགས་ལ་དེ་ཡོན་ཏན་ཅིག་མཐོང་ནས་དགེ་མཚན་ཅིག་མཐོང་པ་ཡིན་ན་ཁོ་སྤྲོ་བ་སླེབས་ཡོང་གི་རེད་བ། འོ་དེ་ཡིན་དུས་ད་ཆོས་ཕྱོགས་ཐོག་ལ་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་དེ་འདྲ་ང་རང་ཚོ་དེ་རྒྱལ་བ་རིན་པོ་ཆེའི་ཚེ་སྒྲུབ་ཞུ་གི་ཡོད་རེད། ཚེ་སྒྲུབ་དང་སྐུ་མདུན་ཞབས་བརྟན་སྒྲུབ་ཀྱི་ཡོད་དུས། དོན་དག་ལ་འཕགས་པ་སྤྱན་རས་གཟིགས་ཞབས་བརྟན་མ་བརྟན་ཞིག་དང་སྐུ་ཚེ་ཡུན་རིང་གནས་མ་གནས་ཟེར་དེ་ང་རང་ཚོའི་བསོད་ནམས་རག་ལས་རེད། བྱས་ཙང་ད་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་དཔེ་གལ་ཆེན་པོ་རེད་རོ། བཀའ་གསུང་ཅི་སྒྲུབ་ཞུས་པ་ཡིན་ན་དེ་ལས་ལྷག་གི་བླ་མ་མཁས་པའི་ཆོས་འབྲེལ་ཅིག་ཡོད་མ་རེད། དེ་ལས་ལྷག་གི་ཅིག་བླ་མ་མཁས་པའི་ཆོས་འབྲེལ་མེད་ན་ང་རང་ཚོའི་བླ་མའི་ཞབས་ཏོག་སྒྲུབ་པས། ད་རྒྱལ་བ་རིན་པོ་ཆེ་མི་གཅིག་ལ་ང་ཚོས་ཉི་མ་རྟག་པར་མི་རེ་རེ་ཞལ་ལག་མ་རག་རེ་རེ་ཕུལ་བསྡད་པ་ཡིན་ན་སྐུ་མདུན་ཐ་མལ་པའི་ཚུལ་བྱས་ནས་ཕེབས་ཡོང་དུས། མི་གཅིག་ལ་སྐུ་གཟུགས་གཅིག་མ་གཅིག་ཡོད་མ་རེད། ཆ་ཚང་མཆོད་ཐུབ་ཡ་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེའི་ཐུགས་འདོད་ལ་ག་ཡོད་རེད་ཟེར་ན། ད་བོད་མི་ཚོ་ཡ་རབས་སྤྱོད་བཟང་ཅིག་དང་བོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱས་ཏེ། བོད་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཟེར་ཡིན། ཆོས་དང་རིག་གཞུང་ང་ཚོའི་གོམས་གཤིས་ཡིན། དེ་ལྟར་བྱས་ཙང་ངེས་པར་དུ་བྱེད་དགོས་རེད། དེ་མ་རེད། དེ་ལ་དགེ་མཚན་ཡོད་རེད་དེ། དེ་ཚེ་རབས་གཏན་གྱི་འདུན་མ་སྒྲུབ་ཡས་དེ་རྨང་གཞི་དེ་བོད་པའི་ཆོས་དང་རིག་གཞུང་གོམས་གཤིས་ཅིག་ཡོད་པ་ཡིན་ན། དེ་ལས་སླ་པོ་ཆགས་བསྡད་ཡོད་རེད། སྐྱེ་བ་ཕྱི་མའི་བསམ་བློ་བཏང་ཡས་ནས་རེད། ཆོས་བྱེད་ཡས་བཏང་ཡས་ནས་ཡ་རབས་སྤྱོད་བཟང་བྱེད་ཡས་དང་དེ་ནམ་རྒྱུན་ནས་གོམས་གཤིས་ཅིག་ཡོད་པ་ཡིན་ན། ཨ་ནི་ཆོས་ཕྱོགས་ཀྱི་བི་ཀའི་བསླབ་བྱ་དེ་གའི་ཆ་ཚང་། འཇིག་རྟེན་མི་ཆོས། དམ་པའི་ལྷ་ཆོས་སུ་གཉིས་ཡོང་དགོས་རེད་བ། ང་རང་ཚོའི་འཇིག་རྟེན་མི་ཆོས་དེ་རྨང་གཞི་ཡག་པོ་ཅིག་ཡོད་པ་ཡིན་ན། ཨ་ནི་དམ་པའི་ལྷ་ཆོས་ཀྱི་རྨང་གཞི་འདི་ནས་བཏིང་བདེ་པོ་ཡོད་རེད། ད་ང་རང་ཚོ་བོད་པའི་གི་གོམས་གཤིས་བཟང་པོ་དེ་རྒྱུན་ལྡན་དུ་མེད་པ་ཡིན་ན། ད་ཅིག་ཆོས་བོད་པའི་གོམས་གཤིས་བཟང་པོ་དེ་མེད་མཁན་གྱི་ཡུལ་ལུང་གི་མི་དེ་ག་ལ་ནང་ཆོས་ངོ་སྤྲོད་བྱེད་དགོས་ཞེ་པོ་ཅིག་ཁག་པོ་ཡོད་རེད། སྐྱེ་བ་ཕྱི་མ་ཟེར་ལབ་ཡོང་དུས་དང་པོ་ག་རེ་ཡིན་ན་རྒྱུ་མཚན་ཆ་ཚང་བཀོད་པ་ཡིན་ན་མ་རེད་ལབ་ཚུར་རྩོད་པ་རྒྱབ་ཐུབ་མ་རེད་དེ། ད་དུང་སེམས་མ་ཚིམ་འདུག་གནས་དེ་ག་རེད་ད། ལས་འབྲས་རྣམ་གཞག་བཤད་ཡ་མ་རེད། ཡ་རབས་སྤྱོད་བཟང་བྱས་ན་ཁ་ཐུག་ཏུ་སོ་སོ་གྱོང་ཁུག་ཡོད་བཟོ་འདྲ་ཞིག་འདུག་བ། མི་ལ་གུས་ཞབས་བྱེད་དགོས་ན་སོ་སོ་དམན་ས་བཟུང་གི་ཡོད་བཟོ་འདྲ་ཞིག་འདུག་བ། སོ་སོ་དམན་ས་བཟུང་ན་ང་གྱོང་རག་བྱུང་བསམ་བསམ་དྲན་གྱི་ཡོད་བཟོ་འདྲ་བ། ཁོ་ལས་འབྲས་ཀྱི་བསམ་བློ་བཏང་ས་ཡོད་མ་རེད། དམན་ས་བཟུང་བ་ལ་བརྟེན་ནས་སོ་སོའི་ཉོན་མོངས་མར་མགོ་གནོན་ཐུབ་ཀྱི་ཡོད་རེད། དེ་མ་ཟད་ཕར་གུས་ཞབས་བྱས་པ་ལ་བརྟེན་ནས་མ་འོངས་པ་ལ་ཡང་སོ་སོ་ལ་ཚུར་གུས་ཞབས་ཡོང་ཡ་ཅིག་དང་ཁོ་ཕུན་སུམ་ཚོགས་ཡོང་ཡ་མང་པོ་ཅིག་དེ་ནས་འགོ་སྒྲིག་ཡོང་གི་རེད་བ། ཨ་ནི་མི་ཅིག་བཤེས་གཉེན་བསྟེན་ཚུལ་དང་དེ་རིང་ཆོས་ཕྱོགས་ཐོག་བསམ་བློ་བཏང་ཡ་ཅིག་དང་པོ་ཁོ་རང་ནི་མི་ལ་གུས་ཞབས་བྱས། ཕ་མ་སྤུན་ཀྱག་དང་དེ་རྒན་པ་དང་དེ་གུས་ཞབས་བྱས་གོམས་གཤིས་བརྗོད་པ་ཡིན་ན། བཤེས་གཉེན་བསྟེན་ཚུལ་གུས་ཞབས་བྱས་གོམས་གཤིས་དེ་དེ་ཙམ་ཁོ་ཡོད་མ་རེད། དང་པོ་ནས་སྦྱོང་བརྡར་ཐེབས་བསྡད་ཡོད་རེད་བ། བཀའ་དྲིན་རྗེས་དྲན་བསམ་བློའི་ཕ་མ་ལ་བཀའ་དྲིན་རྗེས་དྲན་བསམ་བློ་བཏང་ཡ་ཅིག་གོམས་གཤིས་ཡག་པོ་ཅིག་ཡོད་པ་ཡིན་ན། དེ་ནས་ཁོ་སོ་སོ་ལ་ཆོས་ཕྱོགས་ཀྱི་བཀའ་དྲིན་བསྐྱང་ཡ་ལ་སོགས་པ་ག་འདྲས་ཞིག་བྱུང་བ་ཡིན་ན་ཚང་མ་ལ་བཀའ་དྲིན་རྗེས་དྲན་བསམ་བློ་འཁོར་ཐུབ་ཀྱི་རེད་བ། དེ་ནས་ཁོ་བླ་མའི་བཀའ་དྲིན་རྗེས་དྲན་བསམ་བློ་དེ་དེ་འདྲས་འཁོར་ཡོང་གི་རེད་བ། སེམས་ཅན་ཐམས་ཅད་མ་ཡིན་པ་རེད། ཨ་ནི་མ་ཡི་བཀའ་དྲིན་བསྐྱངས་ཡོད་རེད་བསམ་ནས་ནི་བཀའ་དྲིན་རྗེས་དྲན་བསམ་བློ་དེ་རང་བཞིན་འཁོར་ཐུབ་ཡ་བྱུང་གི་རེད་བ། དེ་གོམས་གཤིས་བཟང་པོ་ཞེ་པོ་ཅིག་རེད་ད་བོད་པ་ལ། དེ་ཡིན་དུས་ད་དེང་སང་དེ་འདྲས་བྱས་པ་ཡིན་ན། ཨ་ནི་ཁོ་ཅིག་ནོར་བསྡད་པ་འདྲ་པོ་ཅིག་བརྩི་མཁན་དེ་འདྲ་ཡོད་རེད་བ། དེ་ནོར་ཡོད་མ་རེད་རྩ་བ་ཉིད་ནས། བྱས་ཙང་ང་ཚོ་ད་ལྟ་དུས་རབས་21པ་དང་མཐུན་པ་འགྲོ་དགོས་རེད་ཟེར་དུས། དུས་རབས་21པའི་མིས་གང་བྱེད་པ་འདི་ང་ཚོས་བྱེད་དགོས་རེད་ཟེར་གྱི་ཡོད་མ་རེད་ད། དུས་རབས་21པའི་མི་དེ་ཡར་ཐོན་ཅན་མང་པོ་ཅིག་གིས་བྱེད་ཚད་ཚང་མ་ང་ཚོས་བྱེད་དགོས་ཡ་ཡོད་མ་རེད། ཁོང་ཚོ་ལ་ཡོན་ཏན་གྱི་ཆ་མང་པོ་ཡོད་རེད། དེ་ང་ཚོས་བླངས། སྐྱོན་གྱི་ཆ་མང་པོ་ཡོད་རེད། དེ་ཁོང་ཚོས་རྐུབ་ལ་ང་ཚོ་རྫོགས་མ་རེད། ནུབ་ཕྱོགས་པ་གིས་ག་རེ་བྱས་པ་དེ་ཆ་ཚང་ང་ཚོ་བྱེད་ཡོད་མ་རེད། སྐད་དེ་ཁོ་རང་ཚོ་སོ་སོའི་ལུང་པའི་སྐད་རྒྱག་ང་ཚང་མས་བའི་ཨིན་ཇི་སྐད་ར་ཅིག་བོད་པའི་སྤྱི་ཚོགས་ནང་ལ་ཞེ་པོ་ཅིག་དར་ནས་དེ་གས་བསླབ་བྱས་གས་ཡོད་མ་རེད། ཁོང་ཚོ་ནང་ལྟར་སྤུས་དག་པོ་ཅིག་ང་ཚོས་རྒྱག་ཐུབ་མ་རེད། རྒྱག་ཐུབ་པ་ཡིན་ན་དེ་གས་ཞེ་པོ་ཅིག་གས་བསླབ་བྱས་གས་ཡོད་མ་རེད། བོད་སྐད་སྤུས་དག་པོ་བྱུང་བ་ཡིན་ན་ནང་པའི་གཞུང་ནས་བསླབ་བྱ་སྟོན་མང་པོ་ཅིག་སོ་སོ་མགོ་ཚོས་ཡོང་གི་རེད། མགོ་ཚོས་ཡ་རྨང་གཞི་ཤུགས་ཆེ་བཏིང་བསྡད་རེད། དེ་ཡག་པོ་འདུག་བ། བོད་པའི་གོམས་གཤིས་བཟང་པོ་ཅིག་ཡོད་པ་ཡིན་ན་གང་ལྟར་ཆོས་ཕྱོགས་ཀྱི་རྨང་གཞི་བཏིང་ཡ་དེ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོད་རེད། དེ་ཙང་དེ་འདྲ་ཡིན་དུས་སྐུ་མདུན་གྱི་བཀའ་གསུང་ཅི་སྒྲུབ་ཞུ་ཟེར་ཡ་དེ། ཅིག་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་ཡག་པོ་གནང་ཡ་དེ། གོམས་གཤིས་ཡག་པོ་འཛིན་སྐྱོང་གནང་ཡ་དེ། མི་རིགས་རྒྱུན་སྐྱོང་གནང་ཡ་དེ་དཔེ་གལ་ཆེན་པོ་རེད། སྤྱིར་བཏང་ཁ་ཐུག་ཁ་ཐུག་འཚོ་བ་དྲག་པོའི་སྒོ་ནས་ཕོ་མོ་ཕན་ཚུན་ཕར་ཚུར་ཅིག་སེམས་ཐག་ཉེ་པོ་བྱས་ད་དེ་ཡོང་དང་ཡོང་གི་རེད། ཕུགས་རྒྱང་རིང་པོའི་བསམ་བློ་བཏང་པ་ཡིན་ན་གོམས་གཤིས་བཟང་མ་བཟང་འདི་སྒང་ནས་ཨ་ནི་མཐུན་མ་མཐུན་སྒང་ལ་གླེང་ཡོང་གི་རེད། མ་མཐུན་པ་ཡིན་ན་ཨ་ནི་དཀའ་ངལ་རེད་བ། འདི་གཅིག་བྱས། ཨ་ནི་སོ་སོ་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་སོ་སོའི་སྐབས་སུ་འཛིན་སྐྱོང་བྱས་པ་ཙམ་དུ་མ་ཟད། སོ་སོའི་མི་རབས་རྗེས་མ་རྣམས་སུ་ཡང་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་དགོས་རེད་བ། འདི་བྱེད་དགོས་དུས་སོ་སོའི་བུ་ཕྲུག་གང་ཡིན་པ་དེ་བོད་རིགས་གཙང་མ་ཅིག་མར་སྤེལ་ཐུབ་པ་ཡིན་ན་ཁོ་སངས་རྒྱས་བསྟན་པ་ལ་ཞབས་ཕྱི་རུ་ཆགས་འགྲོ་གི་རེད་བ། ཁོ་སངས་རྒྱས་བསྟན་པ་དར་སའི་གི་དེ་ཡུལ་དབུས་སུ་རེད་ཅིག་ང་ཚོ་བོད་པའི་སྤྱི་ཚོགས་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་མི་འབོར་དེ་ཏོག་ཙམ་ཡ་ཅིག་གཙང་མ་རུ་ཉར་ཐུབ། བོད་པའི་གོམས་གཤིས་ཉར་ཐུབ་པ་ཡིན་ན་ཁོ་སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་ན་ མ་འོངས་པ་བསྟན་འཛིན་གྱི་སྐྱེས་བུ་ཐོན་ན་དེ་ནས་ཐོན་ཡོང་གི་རེད་མ་གཏོགས་ཕྱི་ལོགས་ནས་བསྟན་འཛིན་གྱི་སྐྱེས་བུ་ཅིག་ཡར་སྐུ་མགྲོན་སྐད་བཏང་བ་བཟོ་འདྲ་ཅིག་ནི་ཁག་པོ་རེད། འདི་ཡིན་དུས་ད་ཁོ་བོད་པའི་གོམས་གཤིས་འཛིན་སྐྱོང་ཡག་པོ་བྱེད་དགོས། བོད་པའི་ལམ་ལུགས་སྲོལ། མི་གཤིས། ཨ་ནི་སྐད་ཡིག་ཆོས། ད་ཟློས་གར་དང་དུག་ལོག་འཁྲབ་སྟོན་དང་དེ་ག་ནི་ཡན་ལག་རེད། ཟློས་གར་ཡག་པོ་ཞིག་འཁྲབ་པ་ཡིན་ནའི་ཞེ་དྲག་ཡག་པོ་རེད། ཞེ་དྲག་འཁྲབ་མ་ཤེས་ནའི་ཞེ་དྲག་སྐྱོན་རྒྱག་ཡ་ཡོད་མ་རེད། བོད་པའི་གོམས་གཤིས་ད་རེད། ད་སྔོན་མ་ད་དེང་སང་དུས་སུ་མ་དྲག་ཅིག་ལ་གང་ཡིན་ཟེར་ན། ང་ཅི་ད་ངས་ཡོང་འདི་ཞུ་འདོད་ར་བྱུང་སོང་ད། ལྷག་འཕྲོ་ད་ཆགས་འགྲོ་འདུག་ང་ཚོ་བསམ་མ་ཤོར་གོང་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་སྤྱི་ཚོགས་ཕྱི་ལོགས་སྤྱི་ཚོགས་ཀྱི་ཤུགས་རྐྱེན་དེ་སླེབས་ཞེ་དྲག་ཁག་པོ་རེད། ཁོ་ནང་ལོགས་གངས་རི་ར་བས་བསྐོར་བའི་གཟུགས་པོ་རེད་བ། ཕྱི་ལོགས་ནས་མི་ཡང་ཡོང་ཐུབ་ཀྱི་ཡོད་མ་རེད། བོད་པའི་ད་ཆོལ་ཁ་གསུམ་ནང་ཕན་ཚུན་ལ་ཅིག་ས་འབྲེལ་རེ་ཅིག་ཡོད་པ་ཡིན་ཙང་དུག་ལོག་གོན་སྟངས་དང་སྐད་ཆ་བཤད་སྟངས་དེ་གི་འདྲེས་ཏེ་ངོ་དཔེར་ན་ཀོང་པོའི་ལུང་པ་འདྲ་བོ་ཡིན་ན་དབུས་སྐད་རྒྱག་ཡོང་གི་རེད། ཡ་དབུས་ལ་འདྲེས་བསྡད་རེད་བ། མར་འདྲེས་ན་ཁམས་སྐད་རྒྱག་ཡོང་གི་རེད། ད་ནང་ད་ཨ་ཕོ་དེ་ཡང་ཁམས་སྐད་ཡིན་པ་སོགས་དབུས་སྐད་ཡིན་པ་སོགས་ཕར་ཚུར་དུག་ལོག་དང་གོམས་གཤིས་མང་པོ་འདྲེས་བསྡད་ཡོད་རེད། དེ་བོད་པ་ནང་ཚུན་ནང་ཁུལ་འདྲེས་བསྡད་ཡོད་ཤག་སྐྱོན་ཡོད་མ་རེད། ད་དེ་འདྲ་ང་ཚོས་ངོ་བོ་སྲུང་སྐྱོབ་བྱེད་པའི་སྐབས་སུ་བོད་པའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་པའི་སྐབས་སུ་བོད་པའི་གོམས་གཤིས་བཟང་པོ་གང་ཡིན་པ་དེ་གའི་མ་འདྲེས་པ་འཛིན་སྐྱོང་བྱེད་ཐུབ་པ་ཡིན་ན་ང་རང་ཚོ་ལ་ཕན་ཐོགས་ཡོད་རེད། ཨ་ནི་བོད་མི་རིགས་ཟེར་དེ་མི་རིགས་གཞན་པ་དེ་མ་འདྲ་བ་ཡིན་པ་ཅིག་རྣམ་འགྱུར་ཅིག་ཐོན་ཐུབ་ཀྱི་རེད་བ། ད་ནང་ད་བོད་པའི་ཆས་གོས་དེ་སྲོལ་རྒྱུན་གྱི་ཆས་གོས་ཉི་མ་རྟག་པར་ད་གོན་དགོས་མ་རེད་དེ། སྲོལ་རྒྱུན་གྱི་ཆས་གོས་གང་ཡིན་པ་དེ་ང་ཚོས་ཤེས་པའི་ཐོག་ནས་འདི་བདག་གཅེས་བྱེད་དགོས་དེ་ཞེ་དྲག་ཡག་པོ་རེད། ད་ཁོ་ལ་དེང་སང་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་བཏོན་ནས་དེང་སང་ཡང་དེང་དུས་ཀྱི་ཅིག་འགྲོ་སྟངས་དང་མཐུན་པའི་ཕེ་ཤན་འདྲ་བོ་བཟོས་ནས་ད་ཁོ་ཡར་རྒྱས་རུ་བཏང་པ་ཡིན་ན་དེ་སྐྱོན་ངས་ནི་སྐྱོན་མཐོང་མི་འདུག་ད་ཡང་ཅི་ད་ང་དེ་ག་ལ་མཁས་པ་དང་འདི་ག་ལ་ཇུས་གཏོགས་དེ་ཙམ་ཡོད་མ་རེད། ད་ཟློས་གར་ཡིན་པ་ཡིན་ན་ཡང་ང་རང་ཚོ་བོད་ལ་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་ཟློས་གར་ཅིག་ཡོད་རེད། དེ་མ་ཤེས་པ་ཡིན་ན་ང་རང་ཚོའི་རིག་གཞུང་གི་ཡན་ལག་ཅིག་འདི་ཉམས་པ་རེད། ཐུན་མོང་མ་ཡིན་པའི། ད་བོད་ས་ཤོར་བ་ནས་བྱས་ནས་རྒྱ་མིས་དཔེར་ན་ལྷ་མོ་འཁྲབ་པའི་ནང་ལ་རྒྱ་མི་གིས་གདངས་བཏང་སྟངས་དེ་ང་ཚོའི་ལྷ་མོའི་གི་གདངས་འཐེན་སྟངས་རྡ་རམ་ས་ལ་གི་ང་རང་ཚོའི་ལྷ་མོ་ཚོགས་པའི་ཁ་སོ་ཟློས་གར་ཚོགས་པའི་གདངས་འཐེན་སྟངས་དང་བོད་ནས་ལྷ་མོ་བཏང་བཞག་གི་ད་དེང་སང་ཧ་གོ་མེད། སྔོན་མ་དེ་ག་ཡིན་ན་གདངས་འཐེན་སྟངས་དེ་ཁོ་རྒྱ་མིས་གཡའ་ཞུ་འདུག་རྒྱ་མི་གི་གདངས་བཏང་སྟངས་ཀྱི་གཡའ་ཞུ། ད་ནང་ད་གཞས་བོད་ནས་བཏང་རྒྱུ་ཆ་ཚང་ད་ཞུ་ཡ་མེད། དེང་དུས་ཀྱི་གཞས་རུ་བཏང་ན་རྒྱ་མི་གི་གདངས་བཏང་སྟངས་གཡའ་ཞུ་ཅིག་རེད། ད་སྙན་རྩོམ་སྒང་ལ་སླེབས་པ་ཡིན་ན། སྙན་ངག་སུམ་རྟགས་དང་དེ་འདྲ་སྒང་སླེབས་པ་ཡིན་ན། ཨ་ནི་རྩོམ་རྒྱག་ཡས་ཀྱི་གཡའ་དེ་རྒྱ་མི་གི་རྩོམ་གྱི་ཤུལ་དེ་བོད་ཡིག་ལ་མར་གོས་བསྡད་རྒྱུ་ཅིག་འདི་ང་རང་ཚོ་བླ་མ་དེ་འདྲ་གི་གསུང་རྩོམ་དེ་འདྲ་ལ་ཡང་དེ་འདྲ་ཐོན་ཡོང་གི་འདུག་བ། རྒྱ་མི་གི་རྩོམ་གྱི་ཤུལ་ཅིག་ད་དུག་ལོག་གོན་སྟངས་ཡིན་ན་ཡང་བོད་ནང་ལོགས་ལ་དུག་ལོག་གོན་སྟངས་མང་པོ་ཅིག་རྒྱ་མིའི་དུག་ལོག་གོན་སྟངས་དང་མཚུངས་འགྲོ་གི་ཡོད་རེད། ད་བོད་རྐྱང་རྐྱང་མ་རེད། ད་ང་ཚོ་བསྡད་ན་རྒྱ་གར་དུག་ལོག་གོན་སྟངས་རུ་གོན་གི་རེད། ཨིན་ཇི་དུག་ལོག་གོན་སྟངས་རུ་གོན་གི་རེད། འདྲེས་བསྡད་རེད་བྱས་ཙང་ཞིག་ད་དེ་ཁོ་ཉི་མ་རྟག་པར་བོད་པའི་སྲོལ་རྒྱུན་གྱི་དུག་ལོག་གོན་དགོས་རེད་ཞུ་ཡ་ཡོད་མ་རེད། ཉི་མ་རྟག་པར་བོད་ཆས་རང་གཙང་མ་གཙང་རྐྱང་བཏང་དགོས་རེད་ཞུ་ཡ་ཡོད་མ་རེད། ང་རང་ཚོའི་སྲོལ་རྒྱུན་གྱི་དུག་ལོག་གང་ཡིན་པ་དེ། ཆས་གོས་ག་རེ་ཡིན་པ་དེ། རིག་གཞུང་དང་ལྡན་པའི་ཆས་གོས་ག་རེ་ཡིན་པ། བྱེད་ལུགས་བྱེད་སྟངས་ག་རེ་ཡིན་པ། སྲོལ་རྒྱུན་གྱི་གཞས་ཞབས་བྲོ་ག་རེ་ཡིན་པ་དེ་དེ་མ་འདྲེས་པ་བྱས་ནས་ཉར་ཚགས་བྱེད་དགོས་དཔེ་གལ་ཆེན་པོ་རེད་བ། ད་དེ་ཁ་སྣོན་བྱས་ནས་དེང་སང་དཔེར་ན་རྒྱ་གར་ལ་ཆ་བཞག་ན་བོད་འདི་ནོར་བ་ཡིན་ན་ང་ཚོ་རྒྱ་གར་ལ་བོད་གཞས་ཅིག་བཏང་པ་ཡིན་ན་འདི་ཧིན་དི་གདངས་དང་འདྲེས་བསྡད་ཡོད་ཅིག་གདངས་ཧིན་དི་ཡིན་པ་ཅིག་ཚིག་བོད་སྐད། གདངས་ཨིན་ཇི་ཡིན་པ་ཅིག་ཚིག་བོད་སྐད། ད་འབྲུག་པ་ཡིན་ན་གཅིག་པུ་དེ་ང་རང་ཚོ་རིག་གཞུང་གཅིག་པར་ཁྱད་པར་མི་འདུག་བ། འབྲུག་པའི་གདངས་ཡིན་ན་སྐྱོན་མི་འདུག་བ། ད་གདངས་ནེ་པ་ལི་ཡིན་པ་གང་ཅིག་ལ་ཚིག་བོད་སྐད་དེ་ཡོད་རེད། ད་བོད་གཞས་གཏོང་གི་ཡོད་ཟེར་གང་དེ་ལ་འོན་ཇུ་ཅིག་ཅིག་ཡོད་རེད། བོད་སོག་འོན་ཇུ་རེ་གོན་ཨ་ནི་གི་ཊར་གཏོང་གི་རེད། ད་འདི་བོད་པའི་རིག་གཞུང་འཛིན་སྐྱོང་ཞེ་པོ་བྱེད་ཡིན་བསམ་ས་དྲན་གི་ཡོད་ཀྱི་འདི་མ་རེད། འཛིན་སྐྱོང་བྱས་ཡོད་མ་རེད་དེ། ཡིན་ནའི་ད་འདི་བྱས་བྱུང་མ་རེད་ཟེར་ཡ་ཡོད་མ་རེད་དེ། ཁོ་དེང་དུས་དང་མཐུན་པ་རྒྱལ་ཁབ་ཆ་ཚང་ལ་ཁོ་དུས་རབས་21ནང་ལ་འདྲེས་འགྲོ་དུས་དུས་རབས་དང་མཐུན་པའི་འགྱུར་བ་འགྲོ་གི་ཡོད་རེད་དེ། ང་ཚོ་འགྲོ་ཆོག་གི་རེད་བ། ད་ནང་ད་དེང་སང་ང་ཚོ་གཟའ་ལྷག་པ་འདུག་བ་ཅིག་སྒོར་གཞས་རེ་ཞེ་པོ་ཅིག་འཁྲབ་གི་འདུག་བ། ད་དེ་འཁྲབ་སྟངས་དེ་ཟང་ཟིང་ངས་ནི་ཁྱད་མཚར་ཞིག་མཐོང་གི་འདུག་ད་ཡིན་ན་ཁྱད་པར་གང་ཡང་མ་དེ་གས་འཁྲབ་ཆོག་གི་མ་རེད། དེ་ནོར་རེད། དེ་གས་ཞུ་ཡ་མེད། ཁོ་དེང་དུས་དང་མཐུན་པའི་ཅིག་ཡར་རྒྱས་ཤིག་འགྲོ་གི་ཡོད་ཀྱི་རེད། མི་མང་པོ་དེ་སྤྲོ་བ་སླེབས་ཡོང་གི་རེད། སྤྲོ་བ་སླེབས་པ་ནང་ད་ཁོ་རང་ཚོ་འཁྲབ་དགོས་ཀྱི་རེད། སེམས་པ་སྐྱིད་པོ་ཡོད་རེད། འགྲིག་བསྡད་ཡོད་རེད་ད། ཡིན་ནའི་སྲོལ་རྒྱུན་གྱི་གཞས་ཞབས་བྲོ་གང་ཡིན་པ་དེ་ང་ཚོ་མ་བརྗེད་པ་བྱས་འཛིན་སྐྱོང་བྱས་དེ་དཔེ་གལ་ཆེན་པོ་རེད་དོ། འདི་འདྲ་བྱུང་བ་ཡིན་ན། ཁོ་དེང་དུས་དང་མཐུན་པའི་གཞས་ཞབས་བྲོ་འཁྲབ་ནས་སྤྲོ་བ་ཡོད་པ་ཅིག་རིག་གཞུང་ཡང་མ་ཉམས་པ་ཅིག་ཡིན་ན། མ་འོངས་པ་རྒྱ་མི་དང་ང་ཚོ་བོད་པ་ཐ་དད་རེད་ལབ་ཡོང་དུས་ཐ་དད་ཡིན་པ་དེ་སོ་སོའི་སྒྲུབ་བྱེད་བཀོད་ཤེས་དགོས་ཀྱི་ཡོད་རེད་བ། ང་ཚོའི་བོད་པ་བྱེད་སྟངས་དེ་འདྲ་རེད། རྒྱ་མི་བྱེད་སྟངས་དེ་འདྲ་རེད། ཨ་ནི་འདི་ད་དེང་དུས་དང་མཐུན་པའི་ཁོ་རྣམ་པ་ཅིག་ཐོན་བསྡད་ཡོད་རེད། དུག་ལོག་དང་ཆས་གོས་དང་གོམས་གཤིས་དང་མང་པོ་ཅིག་ལ། ང་ཚོ་རྒྱ་གར་ལ་བསྡད་དུས་སྐད་ཆ་བཤད་སྟངས་ཀྱི་ལག་པ་གཡུག་སྟངས་མང་པོ་ཅིག་རྒྱ་གར་དང་གོམས་བསྡད་ཡོད་རེད་ད། རེད་བ། དྷ་རམ་ས་ལ་བསྡད་ཡོང་དུས། ལབ་ཀྱི་རེད་བ། ང་ཚོ་བོད་པས་དེ་འདྲ་ལབ་ཀྱི་མ་རེད་བ། ང་ཚོ་རེད་བ་ཡ། ད་རྒྱ་གར་ཧེ་ཏེ་རེ་གི་ལབ་ཡ་དེ་ད་ང་ཚོ་ད་ག་རང་བྱེད་ཀྱི་ཡོད་རེད་བ། རེད་བ་ཡ། ད་རྒྱ་གར་གྱི་ལྟད་མོ་ལྟ་ལྟ་ཉིན་རྒྱ་གར་གྱི་མིའི་གི་གོམས་གཤིས་དེ་ང་ཚོ་གོས་དེ། ད་དེ་ང་ཚོ་ཅིག་སྟངས་འཛིན་ར་བྱས་ནས་ཞེ་པོ་ཅིག་སྒྲིག་འཛུགས་ར་དམ་པོ་བྱས་ནས་བཟོ་བཅོས་རྒྱག་ཡ་མེད་པ་བཟོ་ར་ཞིག་དེ། ད་དེ་རེད། དེ་ལ་ང་ཚོ་བོད་པའི་གོམས་གཤིས་གང་ཡིན་པ་དང་ལྷག་པར་དུ་ཡ་རབས་སྤྱོད་བཟང་། ཕ་མ་ལ་བཀའ་དྲིན་རྗེས་དྲན། རྒན་པ་ལ་གུས་ཞབས། ཨ་ནི་བོད་པའི་ཆོས་དང་རིག་གཞུང་ལ་གཅེས་ཉར་བྱེད། ཨ་ནི་ཉམ་ཆུང་བྱེད། ཨ་ནི་གཏིང་ཉམ་ཆུང་བྱེད་ལབ་དུས་ཡང་གཏིང་དེ་ལ་དཔའ་བློ་ཁོག་ཡོད་མཁན་ཅིག་ཨ་ནི་གཏིང་རྩ་བ་དེ་ལ་སྙིང་རྗེ་ཡོད་མཁན་ཅིག་དེ་ང་ཚོ་བོད་པའི་མི་རིགས་གོམས་གཤིས་རེད། དེ་གས་མ་བརླག་པ་བྱས་ན་ཨ་ནི་ཡག་པོ་འདུག་ཨ། འོ་འདི་ད་ག་སེ་ད་ཞོར་འཕྲོས་རོ་ཅིག་ཞུ་འདོད་རོ་བྱུང་སོང་། འདི་སྤྱིར་བཏང་དཔེ་ཆ་ཀློག་མི་དགོས་ཐོག་ནས་མར་ཞུས་བསྡད་པ་ཡིན་ན་མི་མང་ཚོ་ལ་དཀའ་ལས་མེད་པ་བྱས། ཉན་རྒྱུ་ཉན་བདེ་པོ་སེམས་ནང་ལ་ཏོག་ཙམ་འཇུག་པ་ཡོད་སྲིད་ཀྱི་རེད་བ། ད་ངས་དེ་འདྲ་དེ་ཡན་ལག་བདུན་པའི་སྐོར་ནས་ཏོག་ཙམ་མར་འགྲེལ་བཤད་ཞུ་ཡས་མ་བྱུང་བ་ཡིན་ན་ཁོ་དོན་དག་གཙོ་བོ་འདི་རེད་བ། རྩ་བ་བོར་ཡན་ལག་མར་འཕྲོས་འགྲོ་གི་འདུག་སྐད་ཆ། དེ་ཡིན་དུས་ད་གལ་སྲིད་ངས་བཤད་སྟངས་དེ་ག་ནོར་བ་ཡིན་ན། གང་ཡིན་ཟེར་ན་ང་དེ་ཙང་གཞས་དང་དེ་གའི་ཞབས་བྲོ་དེ་གའི་སློབ་གྲྭ་ཡིན་དུས་ང་ཚོ་རོལ་ཆ་བཏང་མཁན་ནང་ལ་བསྡད་མྱོང་། གླིང་བུ་བཏང་མྱོང་། སྒྲ་སྙན། སྒྲ་སྙན་དེ་ཡག་པོ་ཞེ་དྲག་ཤེས་ཀྱི་མེད། བཏང་མྱོང་ཅིག་དང་། ཨ་ནི་པི་ཝང་བཏང་མྱོང་། ཡང་ལྕི་བཏང་མྱོང་། ཨ་ནི་འདི་ཡིན་དུས་ཁོ་ཟློས་གར་འགྲོ་སྟངས་དེ་གའི་སྔོན་མ་ལོ་30 40་ཟློས་གར་འགྲོ་སྟངས་དང་དེང་དུས་ཀྱི་ཟློས་གར་འགྲོ་སྟངས་དེ་ཧ་ལམ་འགྱུར་བ་འགྲོ་གི་འདུག་བ། ད་ནང་ད་ང་ཚོ་ང་གྲོང་གསེབ་སྟོད་ཁུལ་གྱི་གྲོང་གསེབ་ཀྱི་གཞས་ཞབས་བྲོ་འཁྲབ་སྟངས་དེ་དེང་སང་རྒྱ་མིས་གླེན་པའི་རེ་བརྒྱབ་ནས་གཞས་འཁྲུག་པོ་ཞེ་པོ་ཅིག་འཁྲབ་ཀྱི་འདུག་ད། གནམ་ལ་མཆོང་ཁུལ་ལག་པ་དེ་ག་ཞེ་པོ། ཕྱི་ལ་ང་ཚོ་བོད་ལ་ཡིན་ན་ཞབས་བྲོ་ཟེར་གྱི་རེད། ཞབས་བྲོ་ཟེར་ན་ལག་པ་དེ་ག་འདུག་སེ་འཐམ། དེ་སྙིང་རྗེ་མོ་འདུག་ཨ། ཨིན་ཇིའི་ནང་ལ་སྐད་ཆ་བཤད་པ་ཡིན་ན། Sense of community། ཅིག་ཕན་ཚུན་གྱི་ཉེ་བོ་ཡོད་པའི་རྣམ་པ་དེ་ལེན་དགོས་འདུག་ལག་པ་དེ་ག་འཐམ་ནས་ནི་རྐང་པ་འཁྲབ་དགོས་གཙོ་བོ་དེ། མིང་ཁོ་རང་ཞབས་བྲོ་ཟེར་གྱི་རེད་བ། དེང་སང་འདི་མི་འདུག་མི་འདུག་ཅིག་བཟོས་བཞག་དེ་ད་དེ་ཁོ་ཚོ་བོད་སྐད་བོད་གཞས་ག་འདྲ་ཞིག་ཡིན་ན་ང་ཚོ་བཏང་ཡ་ནི་ང་ཚོས་གཞས་དེ་བཏང་ཡོང་གི་འདུག་འཁྲུག་པོ་ཅིག་འཁྲབ་ཡོང་དུས་ད་ལུས་རྩལ་ལ་ཕན་གྱི་ཡོད་ཀྱི་རེད། ད་ཡིན་ནའི་དེ་རིག་གཞུང་དེ་གཏོར་བཤིག་བཏང་གི་བཏང་ཡ་རུ་མཐོང་གི་འདུག་བ། ད་དེ་ག་བ་ག་ས་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོ་གཟབ་གཟབ་གནང་དགོས་དེ་དཔེ་གལ་ཆེན་པོ་རེད་འདུག་བ། དེ་ད་ག་ཟེ་ད་ཅིག་དེ་སེམས་ནང་ལ་ཡང་སེ་ཡང་སེ་དྲན་བསྡད་དུས་དེ་ད་དེ་ཅིག་བཤད་བཞག་པ་ཡིན་ན་དེ་ཁྱེད་རང་ཚོས་གསན་གྱི་རེད། ཨ་ནི་དྲ་རྒྱ་ནང་ཅིག་སླེབས་བསྡད་དུས་དོ་སྣང་ཡོད་མཁན་བོད་པ་ཅིག་ལ་ཡིན་ན་ཁོ་ཕན་གྱི་རེད་བ། འདི་གཞན་མེད་པ་ཡིན་ན་ད་དེང་སང་དཔེ་ང་ཚོ་ཅིག་ཕྱི་ལོགས་ཀྱི་འཛམ་བུ་གླིང་ནང་ལ་ང་རང་ཚོ་ས་ཆ་མེད་པའི་ས་ཆ་གང་ཅིག་བསྡད་ནས་བོད་པའི་གི་ངོ་བོ་དང་རིག་གཞུང་དང་འདི་ག་ག་ལེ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 ་བརླག་འགྲོ་འདུག་བ། དེ་བརླག་འགྲོ་ན་དེ་ཕངས་པོ་ཞེ་པོ་ཞིག་རེད་བ། ད་དེ་ཕངས་པོ་ཞེ་པོ་ཞིག་རེད་བ། འོ་འདི་ད་ག་ཅིག་བྱས། ད་དེ་ནས་ད་དེ་ནས་དེ་རེད། ད་དཔེ་ཆ་སྐོར། དེ་འདྲ་ཡན་ལག་བདུན་པ་དེ་ཕྱག་འཚལ་བའི་ཡན་ལག་དང་དེ་རེད་བ། ད་དེ་ནས་ལམ་རིམ་མ་ཀློག་བྱས་ན་ཁ་ཐུག་དེ་ནས་ལམ་རྒྱུད་ལ་སྐྱེ་བའི་མཐུན་རྐྱེན་ཚོགས་བསགས་པ། ད་དེ་ཡན་ལག་བདུན་པ་ཚོགས་བསགས་སྒྲིབ་སྦྱོང་ག་རེ་བྱེད་དགོས་ཟེར་ན། ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། མེ་ཏོག་ཅིག་བཏབ་ཀྱི་ཡོད་ན། མེ་ཏོག་སྐྱེ་ཡ་ལ་རྩྭ་ཉོག་ཡོད་པ་ཡིན་ན་རྩྭ་ཉོག་ཕར་འཐེན་དགོས་རེད་འཐེན་དགོས་མ་རེད། རྩྭ་ཉོག་མེད་པ་བཟོ་དགོས་རེད་བ། རྩྭ་ཉོག་བཟོ་དགོས་འདུག་བ། ད་རྩྭ་ཉོག་མེད་པ་བཟོས་ས་ཐད་ཐད་ཅིག་སྒང་ལ་མེ་ཏོག་བཏབ་ཡ་འདུག་བས་མི་འདུག་བ། ཡང་དེ་ལུད་དགོས་ཀྱི་འདུག་བ། རེད་བ། བ་ཕྱུགས་བཅོམ་ཉག་ཡིན་པ་ཡིན་ན་སྤྱིར་བཏང་གི་ལུད་འགྲོ་གི་ཅིག་ཡིན་པ་ཡིན་ན་དེ་ཅིག་དགོས་རེད། ད་དེང་སང་ཡང་དེང་དུས་ཀྱི་ཁོ་ཕེར་ཊི་ལའི་ཛར་ལབ་ཀྱི་རེད་བ། རྫས་ལུད་དེ་འདྲས་བླུག་ཡས་དང་དེ་འདྲས་བྱས་ནས་ཆུ་དགོས་ཀྱི་ཡོད་རེད། ཉི་མ་དགོས་ཀྱི་ཡོད་རེད། ཨ་ནི་ཉི་མ་ཉི་མ་ལ་ལྟ་རྟོག་བྱེད་དགོས། ཨ་ནི་རྩ་བ་སོན་ཅིག་དགོས་ཀྱི་ཡོད་རེད་བ། སོན་མེད་ན་ག་རེ་བྱས་ནའི་སྐྱེ་གི་མ་རེད་བ། བྱས་ཙང་ད་འགལ་རྐྱེན་ཁོ་པ་རྩྭ་ཉོག་མ་མེད་པ་བཟོ་ཡས་ཀྱི་ཚོད་ཀ་དེ་ལ་སྒྲིབ་སྦྱོང་སྒྲིབ་པ་སྦྱོང་ཡས་དེ་རེད། ད་དེ་ཅིག་མཐུན་རྐྱེན་སྦྱོར་ཡས་ཅིག་འདུག་བ། དེ་རྩྭ་དང་ད་ལུད་དང་ཆུ་དང་ཉི་མའི་འོད་དང་དེ་གའི་མཐུན་རྐྱེན་གྱི་ཚབ་དེ་ལ་དེ་ཚོད་ཀ་དེ་ལ་ཚོགས་བསགས་ཡས་དེ་རེད། མཐུན་རྐྱེན་ཚོགས་བསགས་ཡས། དེ་འགལ་རྐྱེན་སྒྲིབ་པ་སྦྱོང་ཡས། མཐུན་རྐྱེན་ཚོགས་བསགས་ཡས། གཉིས་བྱུང་སོང་བ། ད་ཉེར་ལེན་ལབ་དུས་དངོས་གཞི། ཁོ་ལམ་རྒྱུད་ལ་སྐྱེ་ཡས་ལ། རྟོགས་པ་རུ་རྒྱུད་ལ་ཡ་སྐྱེ་ཡས་ལ། དངོས་གཞི་ག་བར་དགོས་ཀྱི་ཡོད་རེད། སོན་གྱི་ཚོད་ཀ་དེ་སོ་སོ་གིས་ད་དམིགས་རྣམ་སྦྱོང་དགོས་ཀྱི་ཡོད་རེད། བསམ་བློ་བཏང་དགོས་ཀྱི་ཡོད་རེད། ཨ་ནི་ཁོ་སྒྲིབ་པ་ཡག་པོ་སྦྱངས། སྒྲིབ་སྦྱོང་ཡག་པོ་བྱས་ཚར། ཨ་ནི་ཚོགས་ཡག་པོ་བསགས་བསྡད་པ་ཡིན་ན། ཨ་ནི་དམིགས་རྣམ་སྦྱོང་ཡས་ཀྱི་བསམ་བློ་བཏང་སྟངས་དེ་གི་སོ་སོས་མ་ནོར་བ་ཡོད་པ་ཡིན་ན། ཉམས་རྟོགས་སྐྱེ་ཡོང་གི་རེད། ཉམས་མྱོང་སྐྱེ་ཡོང་གི་རེད། འོ་བྱས་ཙང་འདི་དཔེ་གནད་འགག་རེད། ཚོགས་བསགས་སྒྲིབ་སྦྱོང་ལ་ཟེར་ཏེ། ང་རང་ཚོ་མི་ཕལ་པ་ལ་དངོས་གཞི་ལས་ཀྱང་སྔོན་འགྲོ་གལ་ཆེ་གསུང་གི་འདུག་བ། བྱས་ཙང་འདི་དཔེ་གལ་ཆེན་པོ་རེད། འདི་མཐོང་ཆུང་བཏང་ཡོད་མ་རེད། འདི་མཐོང་ཆུང་བཏང་པ་བྱས་མཐོ་ཉེ་རོགས་བྱས་དེ་ནི་གང་ཡང་ལེགས་མ་རེད། བྱས་ཙང་འོ་ད་འདི་ཡན་ལག་བདུན་པའི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱས་ཟེར་ལ། འདི་རྗེས་སུ་འདི་གསུངས་སོ། དེ་ནས་ལམ་རྒྱུད་ལ་སྐྱེ་བའི་མཐུན་རྐྱེན་ཚོགས་བསགས་པ་བྱས་སོང་བ། འགལ་རྐྱེན་སྒྲིབ་པ་སྦྱོང་བའི་ལྷན་ཅིག་བྱེད་རྐྱེན་མེད་ན། ད་དེ་གཉིས་ལྷན་ཅིག་བྱེད་རྐྱེན་རེད་བ། དེ་རྒྱུ་འདི་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གཙོ་བོ་དང་གཙོ་བོ་མ་ཡིན་པའི་སོ། ད་འདི་ཁོ་གྲོགས་བྱེད་མཁན། ལྷན་ཅིག་ཏུ་གྲོགས་བྱེད་མཁན། ལྷན་ཅིག་ཏུ་གྲོགས་རྐྱེན་བྱེད་མཁན། བཟང་པོའི་རྐྱེན་བྱེད་མཁན་འགྲོ་ཅིག་ཡིན་པས་ཙང་ལྷན་ཅིག་བྱེད་རྐྱེན་དེ་མེད་ན་ཉེར་ལེན་གྱི་རྒྱུ་རྨི་ལམ་སྐྱོང་བ་ཙམ་ལ་བས་ཀྱང་ཤིན་ཏུ་སྐྱེ་དཀའ་བས། བྱས་ཙང་ཞེ་པོ་སྒོམ་རོགས་རྒྱག་ག་བྱས་ན་ཡང་སྐྱེ་གི་མ་རེད། ག་གེ་ཉམས་མྱོང་ལེན་མ་རེད། སྐྱེ་དཀའ་བས། བསགས་སྦྱང་གི་གནད་ཤིན་ཏུ་བསྡུས་པའི་ཡན་ལག་བདུན་པ། ཡན་ལག་བདུན་པའི་རྒྱུད་སྦྱང་དགོས་སོ། ད་ཡན་ལག་བདུན་པ་ཟེར་དུས་ཚོགས་བསགས་ཡས་དང་སྒྲིབ་པ་སྦྱང་ཡས་ཀྱི་གནད་འགག་རྡོག་རྡོག་ཞེ་པོ་ཅིག་བསྡུས་བཞག་ཚིག་ཉུང་ཉུང་ཅིག་ལ་དོན་དག་རྒྱ་ཆེན་པོ་ཞིག་བསྡུས་ཡོད་རེད་བ། ཚིག་འདི་དང་འབྲེལ་བའི་ཐོག་བསམ་བློ་བཏང་ན་དོན་དག་རྒྱ་ཆེན་པོ་ཞེ་པོ་ཅིག་འདི་ནང་སླེབས་བསྡད་ཡོད་རེད། བྱས་ཙང་འོ་འདི་ཡན་ལག་བདུན་པའི་སྒོ་ནས་ཨ་ནི་རྒྱུད་སྦྱང་དགོས་རེད། རེད་བ། རྒྱུད་སྦྱང་དགོས་རེད་ཟེར་ལབ་ནས་train your mind ཟེར་དེ་རེད། རྒྱུད་ལ་འདི་སེམས་བྱས། རྒྱུད་སྦྱང་དགོས་རེད། དེ་ལ་ཕྱག་འཚལ་བའི་ཡན་ལག་ནི། ཡན་ལག་ལ། སྒོ་གསུམ་སྡོམ་པའི་ཕྱག་ནི་ཇི་སྙེད་སུ་དག་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་འདུག་བ། རེད་བ། ད། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། ཨ་ནི་ག་ས། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། ད་འདི་ཆགས་བསྡད་ཤག་དུས་གསུམ་གཤེགས་པ་མི་ཡི་སེང་གེ་ངས་བདག་གིས་མ་ལུས་དེ་དག་ཐམས་ཅད་ལ་ལུས་དང་ངག་ཡིད་ཐམས་ཅད་ཕྱག་བགྱིའོ་འདུག་བ། བྱས་ཙང་འདི་སྒོ་གསུམ་ཐུན་མོང་གི་ཕྱག་རེད། ལུས་ངག་ཡིད་གསུམ་རེད་བ། སྒོ་གསུམ་ཐུན་མོང་གི་ལུས་ངག་ཡིད་གསུམ་རེ་རེ་མིན་པ་བྱས། མཉམ་དུ་བསྡོམས་ནས་ཕྱག་དེ་རེད། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། ད་ཇི་སྙེད་སུ་དག་ཞེས་པའི་ཚིགས་བཅད་གཅིག་འདི་གསུངས་པ་རེད། སྒོ་གསུམ་ཐུན་མོང་འདི་ནང་ལ། འཇིག་རྟེན་ཁམས་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་འདུག་བ། ད་འཇིག་རྟེན་གྱི་ཁམས་ལ་ཡིན་དུས། སྤྱིར་བཏང་འཇིག་རྟེན་ཁམས་མཐའ་མེད་པ་རེད། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད་གཅིག་ཁོ་སྡེ་ཚན་གཅིག་རེད་མ་གཏོགས། ནམ་མཁའ་ལ་མཐའ་མེད་པ་ནང་ལྟར་འཇིག་རྟེན་གྱི་ཁམས་མཐའ་ཡོད་མ་རེད། འཇིག་རྟེན་གྱི་ཁམས་མཐའ་ཡོད་ཟེར་ལབ་ན། རྒན་ཐུབ་བསྟན་དཔལ་བཟང་ལགས་གསུང་འདི་འདྲ་ཅིག་མཇལ་དང་ཁྱེད་རང་གཅིག་ཐང་ཉན་གྱི་ཡོད་ན་དཔེ་ཡག་པོ་ཡོད་རེད། ད་འཇིག་རྟེན་ཁམས་འདི་མཐའ་འདི་ཡིན་ཟེར་ལབ་པ་ཡིན་ན། ཅོག་ཙེ་རུ་ཅིག་འདི་འཇིག་རྟེན་ཁམས་ཡིན། ད་འདི་རྒྱབ་ལོགས་མེད་ཟེར་ལབ་པ་ཡིན་ན། དེ་སྟོང་པ་ཅིག་ཡོད་རེད་བ། སྟོང་པ་ཅིག་དགོས་རེད་བ། ས་མཚམས་རུ་ཅིག་ན། སྟོང་པ་ཁྱོན་ནས་མེད་པ་འདི་འདྲ་ཁར་བསྡད་ས་ཞིག་ཡོད་མ་རེད་བ། སྟོང་པ་ཅིག་ཡོད་ན་ཁོའི་རྒྱབ་ལོགས་ཅིག་ཡང་སྟོང་པ་ཅིག་ཡོད་རེད། བྱས་ཙང་དཔེ་དེ། ནང་པའི་གཞུང་ནས་གསུང་ཡས་དེ་དངོས་གནས་འཇིག་རྟེན་ཁམས་ལ་མུ་མེད་པ་མཐའ་མེད་ཟེར་ཚན་རིག་པས་འདི་ལབ་ཐུབ་ཀྱི་ཡོད་མ་རེད་ད་ལྟ། འཇིག་རྟེན་ཁམས་གཅིག་བྱུང་སྟངས་འདི་ལོ་ག་ཚོད་རེད། ད་ཁོ་རང་ཚོ་མཐུན་གྱི་ཡོད་མ་རེད། བི་ལིན་ག་ཚོད་ནས་གཅིག་གོང་ལ་བྱུང་བ་རེད་ཟེར་གྱི་ཡོད་རེད་བ། བིག་བེང་དང་དེ། འདི་གོང་ལ་ཡར་འགྲེལ་བཤད་རྒྱག་ན་བིག་བེང་ག་ཚོད་བྱུང་ཡོད་རེད་ཟེར་ལབ་ཐུབ་མ་རེད། ནང་པའི་གཞུང་ནང་ལ་དཔེ་གཏིང་ཟབ་པོ་འདུག་བ། སྔོན་མ་ང་ལ་དྲི་བ་ཞིག་དང་བིག་བེང་ག་ཚོད་བྱུང་ཡོད་རེད་ཟེར་ནང་པའི་གཞུང་ལ་བལྟས་ན། འཇིག་རྟེན་ཁམས་མཐའ་མེད་པ་ཡིན་ན་དུས་ལ་མཐའ་མེད་པ་ནས་བིག་བེང་ལ་མཐའ་ག་འདྲ་བཞག་ཐུབ་རེད། བཞག་ཐུབ་མ་རེད་བ། བྱས་ཙང་འོ། ཤར་ཕྱོགས་བཅུ་ཟེར་དུས། དང་པོ་འདི་ལ་ཤར། ད་སོ་སོའི་མདུན་ནས་བརྩིས་པ་ནི་ཤར། ལྷོ། ནུབ། བྱང་། བཞི་བྱུང་སོང་བ། ཕྱོགས་བཞི། ད་འདི་ནས་ཤར་ལྷོ། ལྷོ་བྱང་། ནུབ་བྱང་། བྱང་ཤར། མཚམས་བཞི་བྱུང་སོང་བ། བརྒྱད་བྱུང་སོང་བ། སྟེང་དང་འོག་བཅུ། ཕྱོགས་བཅུ། ད་འདི་ནང་མ་འདུས་པའི་ཕྱོགས་བཅུ་ཡོད་མ་རེད་བ། བྱས་ཙང་། འཇིག་རྟེན་གྱི་ཁམས་ཕྱོགས་རེ་བ་དང་། ད་ཤར་ལ་གནས་པའི་འཇིག་རྟེན་ཁམས་རྐྱང་རྐྱང་གི་དེ་བཞིན་གཤེགས་པ་ཙམ་མ་ཡིན་པ། ཕྱོགས་རེ་བ་ཟེར་ན། ཁ་ཤས་ཁ་ཤས་ཟེར་དགོས་རེད་ད། ཆ་ཚང་མ་ཚང་བ་ཟེར་འདི་འདྲ་མ་རེད། འཇིག་རྟེན་ཁམས་ཆ་ཚང་། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་འདུག་བ། ཕྱོགས་བཅུ་ན་ཡོད་པའི་འཇིག་རྟེན་གྱི་ཁམས་ག་འདྲ་ཅིག་ཡོད་པ་ཡིན་ན། ཇི་སྙེད་སུ་འཇིག་རྟེན་ན། འཇིག་རྟེན་ཁམས་ཕྱོགས་རེ་བ་དང་། ད་འདི་ནས་ན་དུས་གསུམ་གཤེགས་པ་མི་ཡི་སེང་གེ་གང་ཟེར་གྱི་འདུག་བ། དུས་འདས་པ། ད་ལྟ་བ། མ་འོངས་པར་འབྱུང་བར་འགྱུར་བ། དེ་གིས་ད་མི་ཡི་སེང་གེ་སངས་རྒྱས་ཟེར་དགོས་རེད་ད། ད་སངས་རྒྱས་ཕྱོགས་བཅུ་ན་ཡོད་པ། དེ་ད་ལྟ་བའི་སངས་རྒྱས་ཙམ་མ་ཡིན་པ་འདས་པའི་སངས་རྒྱས་ཡིན་ནའི་རེད། མ་འོངས་པར་སངས་རྒྱས་པའི་སངས་རྒྱས་ཡིན་ནའི་རེད། དེ་གི་ཆ་ཚང་། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། མི་ཡི་སེང་གེ་ལ་སངས་རྒྱས་ཟེར་དགོས་རེད་བ། ཕྱོགས་བཅུ་ཀ་ན་བཞུགས་པ་དང་སྔར་བྱོན་ཟིན་པ་དང་མ་འོངས་པར་བྱོན་པར་འགྱུར་བ་དང་མ་འོངས་པ། ད་ལྟ་བྱུང་བའི་རྒྱལ་བ་ལ་དམིགས་ནས་གཞན་གྱི་གཡམ་རྒྱུག་ལྟ་བུར་མིན་པར་བསམ་པ་ཐག་པ་ནས་སྒོ་གསུམ་གུས་པས་ཕྱག་འཚལ་ལོ། བྱས་ཙང་། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། དེ་དག་ཆ་ཚང་ལ་ཟེར་བ་རེད། གཅིག་ཀྱང་མ་ལུས་པ། ཨ་ནི། སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ལོ་འདུག་བ། ལུས་དང་ངག་ཡིད་གསུམ་ཀའི་སྒོ་ནས་ཕྱག་འཚལ་གྱི་ཡིན། ད་ཡིད་ཀྱི་སྒོ་ནས་ཅིག་ཕར་ཕྱོགས་ལ་དད་གུས་བྱས་དང་ཡི་རང་བྱས་ཏེ་ཡིད་ཀྱི་སྒོ་ནས་ཕྱག་འཚལ་བྱས། ལུས་སྒོ་ནས་དངོས་སུ་མར་ལུས་འགུལ་སྐྱོད་བཏང་ཡ་བྱས། ངག་སྒོ་ནས་ཚིག་ཏུ་ཕྱག་འཚལ་གྱི་ཡོད་ཟེར་ཚིག་བརྗོད་ཡས་དང་བསྟོད་པ་བརྗོད་ཡས་དེ་འདི་རེད་བ། ཕྱག་འཚལ་དེ་སྤྱིར་བཏང་གུས་ཞབས་ཟེར་དགོས་རེད་བ། ཙང་ད་སྒོ་གསུམ་གུས་པའི་སྒོ་ནས་ཟེར་ལབ་དུས། གུས་ཞབས་ཀྱི་སྒོ་ནས་བྱེད་ཀྱི་ཡོད་ཟེར་ལབ་དུས་མི་གིས་ཅིག་མི་གཞན་པ་བྱེད་ཀྱི་འདུག་ང་བྱེད་ཀྱི་ཟེར་མེད་པ་བྱས། དེ་ཁོ་ལམ་ལུགས་སྲོལ་རེད་མ་གཏོགས་སོ་སོའི་གི་དང་དུ་བླངས་མ་རེད་བ། གཡམ་རྒྱུག་སོར་ཞིག་མེད་པ་བྱས། ཡང་མིས་བཙན་དབང་བཏང་ནས། ཨོ་ད། རྒྱ་མི་གུང་ཁྲན་ང་ཚོར་བཙན་དབང་བཏང་ཁྱོད་བྱེད་ཆོག་མ་རེད་ཟེར་ཡོད་རེད་བ། ཟེར་གྱི་ཡོད་རེད་བ། དེ་ནང་ད་བཙན་དབང་བཏང་ནས་ངེས་པར་དུ་བྱེད་དགོས་རེད་ཟེར་ནས་ད་སྤུ་གུ་ཆུང་ཆུང་ནས་ཕ་མས་བཙན་དབང་དེ་བཏང་གི་ཡོད་རེད་བ། འོ་འདི་འདྲ་ལྟ་བུ་བཏང་ནས་མེད་པ་རེད་བ། སོ་སོས་པའི་སྒོ་གསུམ་དང་བའི་སྒོ་ནས། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལུས་དང་ངག་ཡིད་དང་བས་ཕྱག་དགོས། སེམས་དང་བའི་སྒོ་ནས་ཕྱག་འཚལ་གྱི་ཡིན། རེད་བ། དེ་ཡང་སངས་རྒྱས་གཅིག་ལ་ཕྱག་འཚལ་ན་བསོད་ནམས་དཔག་ཏུ་མེད་པ་ལ། སངས་རྒྱས་དེ་ཙམ་ལ་དམིགས་ནས་ཕྱག་འཚལ་ན་ལྟ་ཅི་སྨོས་ཞེས་སློབ་དཔོན་ཡེ་ཤེས་སྡེས། རྒྱ་གར་མཁས་པ་རེད་བ། འགྲེལ་པར་བཤད་དོ། བཟང་སྤྱོད་ཀྱི་འགྲེལ་པ་དེ་ལ། སློབ་དཔོན་ཡེ་ཤེས་སྡེ་གིས་ག་རེ་གསུངས་ཡོད་ཟེར་ན། སངས་རྒྱས་གཅིག་ལ་ཕྱག་འཚལ་ན་བསོད་ནམས་དཔག་ཏུ་མེད་པ་ཡོད་རེད་བ། སངས་རྒྱས་གྲངས་མེད་རེད་ད། ཡོད་ཚད་ཚང་མ་ཕྱག་འཚལ་རེད་ད། དེ་ལ་ག་རེ་དགོས་རེད་ད། འདས་པའི་སངས་རྒྱས་ལ་ཕྱག་འཚལ་སོང་། ད་ལྟ་བའི་སངས་རྒྱས་ལ་ཕྱག་འཚལ་སོང་། མ་འོངས་པའི་སངས་རྒྱས་ལ་ཕྱག་འཚལ་སོང་། དེ་ཡང་འཇིག་རྟེན་ཁམས་ཕྱོགས་རེ་བ། ཤར་ལ་ཡོད་པ། ནུབ་ལ་ཡོད་པ། འཇིག་རྟེན་མེད་པ། འཇིག་རྟེན་ཁམས་ཕྱོགས་བཅུ་ན་ཡོད་པའི་འཇིག་རྟེན་ཁམས་ཆ་ཚང་ལ་ཡོད་པའི་སངས་རྒྱས་གཅིག་ཀྱང་མ་ལུས་པ་ཕྱག་འཚལ་སོང་། ད་འདི་འདྲའི་སངས་རྒྱས་མང་པོ་ཅིག་ལ་ཕྱག་འཚལ་ན་ད་བསོད་ནམས་ག་ཚོད་ཐོབ་དགོས་རེད་ད། རེད་བ་ཡ། ང་ཚོ་བུ་ཚོ་བྱས་མི་འདུག་བ། སྐུ་གང་ཅིག་བྱ་ད་དེ་འཕྱི་བ་ཅིག་ལ་གཞན་པ་ཕྱག་མ་འཚལ་བསྡད་མེད་པ་རེད་བ། སངས་རྒྱས་ཡོད་དོ་ཅོག་ཆ་ཚང་ཅིག་ང་རང་ཚོ་དོན་དག་སངས་རྒྱས་རོགས། ང་ཚོ་ལ་ཐུགས་བརྩེ་དང་བྱམས་སྙིང་རྗེ་དཔེ་ཞེ་པོ་ཅིག་རླབས་ཆེན་པོ་ཡོད་རེད། ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་མཉམ་པ་རེད་རོ། སྤངས་པའི་ཡོན་ཏན། རྟོགས་པའི་ཡོན་ཏན། བརྩེ་བའི་ཡོན་ཏན་ཚང་མ། མཁྱེན་བརྩེ་ནུས་གསུམ་ངེས་ཚད་ཚང་མ་མཉམ་པ་ཡིན་པ་ཡིན་ཙང་ཆ་ཚང་ཕྱག་འཚལ་བ་ཡོད་ཚུལ་གྱུར་པ་རེད། ཕྱག་འཚལ་བར་བརྟེན་སོ་སོ་ཕན་ཐོགས་མ་གཏོགས་སྐྱོན་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་ཆ་ཚང་ལ་ཕྱག་འཚལ་གྱིན་དཔེ་ཡག་པོ་འདུག་བ། བྱས། སྒོ་གསུམ་སོ་སོ་བའི་ཕྱག་ལ་ལུས་ཀྱི་ཕྱག་ནི། ད་འདིའི་རྗེས་ལ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལུས་དང་ངག་ཡིད་དང་བ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་གཏོགས་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ད་འདི་ལུས་ཀྱི་ཕྱག་དེ་རེད། བྱས་ཙང་དེང་གི་དང་པོ་དེ་ལ་ཇི་སྙེད་སུ་དག་ཚིགས་བཅད་གཅིག་དེ། སྒོ་གསུམ་ཐུན་མོང་བའི་ཕྱག་བྱས། ད་འདིའི་རྗེས་ལ་ལུས་ཀྱི་ཕྱག་རེད་ཟེར། དེ་མ་ཀློག་པ་ཡིན་ན་དུམ་བདེན་ཡོང་ས་རེད། ད་འདིའི་རྗེས་ལ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ་ལབ་དེ་ལུས་ཀྱི་ཕྱག་དེ་རེད་ད། སྒོ་གསུམ་སོ་སོ་བའི་ཕྱག་ནི་ལུས་ཀྱི་ཕྱག་དེ་ལ་བཟང་པོ་སྤྱོད་པ་ཞེས་པའི་ཚིགས་བཅད་གཅིག་སྟེ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས་རྒྱལ་བ་ཐམས་ཅད། བཟང་པོ་སྤྱོད་པའི་སྨོན་ལམ་གྱི་སྟོབས་དག་གིས་རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། མངོན་སུམ་དུ། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ། ད་འདི་ཡག་པོ་ཉན་ཤོག་ཞིང་གི་རྡུལ་སྙེད་ཟེར་དེ་ག་རེ་ཟེར་གྱི་འདུག་བཟང་པོ་སྤྱོད་པའི་ཚིགས་བཅད་གཅིག་སྟེ། རྒྱལ་བ་ཕྱོགས་དང་དུས་ཀྱིས་བསྡུས་པ་ཐམས་ཅད། འོ་ད་དུས་གསུམ་གྱི་རྒྱལ་བ་གཅིག་བྱས། ཕྱོགས་བཅུ། ཕྱོགས་དང་དུས་ཀྱིས་བསྡུས་པ་ཟེར་ན་འདི་ཟེར། ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ད་འདི་ང་མོས་པ་བྱེད་ཀྱི་ཡོད་མེད་བསམ་ས་མེད་པ་བྱས། དངོས་གནས་དྲང་གནས་ང་རང་མོས་པ་བྱེད་པ་ནང་ད་སངས་རྒྱས་བྱང་ཆུབ་སེམས་དཔའ་ལ་ངའི་སེམས་ནང་ལ་བསམ་བློ་ག་རེ་ཡོད་པ་དེ་རྟོགས་ཐུབ་པས། དེ་འདྲ་རང་རྟོགས་ཐུབ་ཀྱི་ཡོད་རེད། ངས་བསམ་བློ་ག་རེ་དྲན་གྱི་ཡོད། བྱས་ཙང་ངས་དེ་འདྲ་དེ་སྤྱན་འདྲེན་བྱེད་པ་ཡིན་ན་དེ་འདྲ་རང་ཕེབས་ཐུབ་ཀྱི་ཡོད་རེད། ད་ང་ཚོས་སོ་སོའི་བསོད་ནམས་དང་དེ་འདྲས་མ་འཁྱོངས་ནས་ཁོ་ཚོ་མིག་རྗེན་པར་མཇལ་ཐུབ་ཀྱི་ཡོད་མ་རེད། དེ་ཕེབས་ཐུབ་པའི་ནུས་པ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། དེ་ངས་ད་ག་ཟེ་ང་རང་དེ་ཨིན་ཇིའི་སྐད་ཆ་མ་སོང་ན་ཨི་མེ་ཇིན་རོ་བི་ཤུ་ལའི་ཛི་དེ་འདྲས་མེད་པ་བྱས། མངོན་སུམ་རང་ཡོད་བསམ་བསམ་བཏང་རེད་བ། དེ་ཡིན་ན་སེམས་ལ་ལྟོས་སུ་འཇུག་སྒོ་ཆེ་ཡོང་ས་རེད་བ། མངོན་སུམ། མངོན་སུམ་ལྟར། ད་མངོན་སུམ་ནང་ལྟར་ཡོད་བསམ་ས་བྱས་ནས་དམིགས་ལ། རང་གི་ལུས་ཞིང་གི་རྡུལ་གྱི། རྡུལ་ཕྲ་རབ་དང་མཉམ་པར་སྤྲུལ་ལ་ཕྱག་འཚལ་ལོ། ད་ཕྱོགས་བཅུ་འདུག་བ། ད་ནམ་མཁའ་ལ་མཐའ་ཡོད་མ་རེད་བ། ནམ་མཁའ་ལ་མཐའ་མེད་ན་འཇིག་རྟེན་ཁམས་མཐའ་མི་འདུག་བ། ད་འཇིག་རྟེན་གྱི་ཁམས་ནི་ད་གཟུགས་ཅན་གྱི་དངོས་པོ་ག་ཚོད་འདུག་ད། རྡོག་རྡོག་ད་འདི་ག་ཚང་མ་གཟུགས་ཅན་རེད་བ། རྡོག་རྡོག་སོ་ལིཌ། མེ་ཊི་རི་ཡལ་རེད་བ། ད་རེ་རེ་ནང་ལོགས་པར་ཊི་ཀལ་ག་ཚོད་ཡོད་རེད། རྡུལ་ག་ཚོད་ཡོད་རེད། རྡུལ་ལབ་ནས་མ་པ་ཕྲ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 ་བཏང་ན་ཅིག་ངུ་འདུག་བ། ཆུང་ཙག་ཆུང་ད། ཨོ་ད་རྡུལ་ག་ཚོད་ཡོད་རེད་ད། གྲངས་མེད་རོ་ད། དེ་བག་ལེབ་འདི་གང་ནང་ལོགས་ལ་རྡུལ་ག་ཚོད་ཡོད་རེད། ང་ཚོ་གྲངས་ཀ་ཕོ་ཡ་ཁོ་ར་ཡོད་མ་རེད། བྱས་ཙང་ད། རྡུལ་ཕྲ་རབ་དང་མཉམ་པར་སྤྲུལ་ལ། རང་གི་ལུས་ཞིང་གི་རྡུལ་ཕྲ་རབ་དང་མཉམ་པར་སྤྲུལ་ལ་ཕྱག་བྱའོ། ད་དེ་འདྲ་ང་ཚོ་ལུས་གཅིག་གི་ཕྱག་སྐད་ཆ་བཤད་པའི་བཟོ་འདྲ་རེད་བ། ད་འདི་མ་རེད། སོ་སོའི་ལུས་འདི་རྡུལ། རྡུལ་ལབ་ན། ད་ཅིག་ཕལ་སྐད་རྒྱབ་པ་ཡིན་ན་ཐལ་བ་ཆུང་ཆུང་ཞིག་འདུག་འདུག་བ། འདི་འདྲས། ད་དངོས་གནས་བྱས་ན། ད་ཚན་རིག་འདྲ་བོ་སྦྱངས་པ་ཡིན་ན་མི་གའི་པར་ཊི་ཀལ་ཡིན་རེད་བ། ཨེ་ཊོམ་ལབ་ཡ་དེ་འདི་འདྲ་ཡིན་རེད་བ། ད་དེང་སང་ག་རེ། ཁོ་ཝག་ཡིན་ན་ཅིག་ལབ་ཀྱི་འདུག་གང་ལྟར་ཆུང་ཆུང་ད། ཨོ་འདི་འདྲས། འདི་འདྲའི་རྡུལ་འདི་འདྲའི། ད་སོ་སོའི་གཟུགས་པོ་ནང་ག་ཚོད་ཡོད་རེད། ད་འཇིག་རྟེན་ཁམས་ག་ཚོད་ཡོད་རེད་ད། གྲངས་མེད་རེད་བ། ཨོ་ད་རྡུལ་འདྲའི་གི་རྡུལ་དང་འཇིག་རྟེན་ཁམས་ནང་ལོགས་ལ་རྡུལ་ག་ཚོད་ཡོད་རེད། གྲངས་ཀ་གྲངས་མེད། ང་ཚོ་བསམ་བློ་འཁོར་ཡ་མེད་པ་ཞིག་དགོས་རེད་བ། དེ་དང་མཉམ་པའི་སོ་སོའི་ལུས་ཅིག་བསམ་བློའི་མོས་པའི་དབང་གིས་སྤྲུལ་ནས། སྤྲུལ་ནས་རེད་བ། གཅིག་དེ་གཉིས་ལ་འགྱུར་འདུག་ཆུ་ནས་པས། རེད་བ། སྤྲུལ་ནས། གྲངས་དང་མཉམ་པར་སྤྲུལ་ལ་ནི་ཕྱག་འཚལ་དགོས་རེད། རེད་བ། ད་ཕྱག་འཚལ་དུས་ལུས་གཅིག་གཅིག་པོ་རེད་མི་འདུག་བ། ད་གང་དེ་ལ་སྒོ་གསུམ་ཐུན་མོང་ཕྱག་འཚལ་དུས་ད་ག་རང་བསམ་བློ་བཏང་། ད་ལུས་ཀྱི་ཕྱག་འཚལ་དུས་ལུས་འདི་རྡུལ་གྱི་གྲངས་དང་མཉམ་པར་སྤྲུལ་ནས་ཕྱག་འཚལ། དེ་ཡང་ཡུལ་རྣམས་ཀྱི་བཟང་པོ་སྤྱོད་པ་ལ་རབ་ཏུ་དད་པ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས་འདུག་པ། ཁོ་རང་ཚོའི་གི་ཅིག་ག་སུ་ར་སྤངས་རྟོགས་ཀྱི་ཡོན་ཏན་བཟང་པོ་འདི་ག་ལ་རེད་བ། ཨ་ནི་ཡི་རང་གི་སྟོབས་ཀྱིས་རེད་བ། སྤངས་རྟོགས་ཀྱི་ཡོན་ཏན་དང་ལྷག་པར་དུ་ཨ་ནི་སེམས་ཅན་ལ་ཕན་ཐོགས་བྱེད་ཀྱི་ཕྲིན་ལས་ད་སྤྱོད་པ། འོ་དེ་ལ་དཔེ་སེམས་དང་བའི་སྒོ་ནས་ཡི་རང་སྐྱེས་ནས་ཨ་ནི་དད་པའི་སྟོབས་ཀྱིས་སྐྱེས་ནས་ཀུན་ནས་བསླངས་ནས་ཕྱག་འཚལ་དགོས་རེད། རེད་བ། བྱས་ཙང་ད་ལུས་གཅིག་གིས་ཕྱག་བྱས་པ་ལ་བསོད་ནམས་ཆེ་ན། ལུས་དེ་ཙམ་གྱིས་ཕྱག་བྱས་པ་ནི་བསོད་ནམས་ཤིན་ཏུ་ཆེའོ་ཞེས་སློབ་དཔོན་ཡེ་ཤེས་སྡེས་གསུངས་སོ། ད་དེང་གི་སྐབས་སུ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས། རེད་བ། དུས་གསུམ་དུ་བཞུགས་པའི་སངས་རྒྱས་ལ་ཕྱག་འཚལ་སོང་བ། སངས་རྒྱས་གཅིག་ལ་ཕྱག་འཚལ་བསོད་ནམས་ག་ཚོད་འདུག་དཔག་ཏུ་མེད་པ་རེད་བ། ད་སངས་རྒྱས་ཡོད་དོ་ཅོག་ལ་ཕྱག་འཚལ་ན་བསོད་ནམས་ཞེ་པོ་ཅིག་ཡོད་རེད་བ། ད་ལུས་གཅིག་གིས་ཕྱག་འཚལ་ན་བསོད་ནམས་དཔག་ཏུ་མེད་པ་ཡོད་པ་ཡིན་ན། ད་ལུས་རྡུལ་གྱི་གྲངས་དང་མཉམ་པའི་རྡུལ་པར་ཊི་ཀལ་གྱི་གྲངས་དང་མཉམ་པའི་ལུས་སྤྲུལ་ནས་ཕྱག་འཚལ་ན་བསོད་ནམས་ག་ཚོད་ཡོད་རེད་ད། རེད་བ་ཡ། བྱས་ཙང་ད་བསོད་ནམས་ག་ཚོད་ཐོབ་ཀྱི་རེད། དེ་སློབ་དཔོན་ཡེ་ཤེས་སྡེས་གསུངས་པ་རེད་ཟེར། ལུས་གཅིག་གིས་ཕྱག་བྱེད་པ་ལ་བསོད་ནམས་ཆེ་ན། ལུས་གཅིག་གིས་ཕྱག་བྱེད་པ་དེ་བསོད་ནམས་ཆེན་པོ་རེད་བ། ལུས་དེ་ཙམ་གྱིས་ཕྱག་བྱེད་པ་ནི་བསོད་ནམས་ཤིན་ཏུ་ཆེའོ་ཞེས་སློབ་དཔོན་ཡེ་ཤེས་སྡེས་གསུངས་སོ། ཡིད་ཀྱི་ཕྱག་ནི་རྡུལ་གཅིག་གི་སྟེང་ན་ཞེས་པའི་ཚིགས་བཅད་གཅིག་སྟེ། ད་རྡུལ། འོ་དེར་རྡུལ་གཅིག་སྟེང་ན་ཟེར་ཚིགས་བཅད་ཅིག་འདུག་བ། དེ་ཡིད་ཀྱི་ཕྱག་རེད། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་བདག་གིས། ཐམས་ཅད་བདག་གིས་གང་བར་མོས་ཟེར། འདི་ཚིགས་བཅད་གཅིག་འདུག་བ། འདི་ད་འདི་ཡིད་ཀྱི་ཕྱག་ཡིན་འདུག་བ། རྡུལ་གཅིག་སྟེང་ན་ཞེས་པའི་ཚིགས་བཅད་གཅིག་སྟེ། རྡུལ་ཕྲ་རབ་རེ་རེའི་སྟེང་ན་རྡུལ་ཐམས་ཅད་ཀྱི་གྲངས་དང་མཉམ་པའི་སངས་རྒྱས་འཁོར་བྱང་སེམས། གིས་བསྐོར་བའི་དབུས་ན་བཞུགས་པ། དེ་དག་གི་ཡོན་ཏན་རྗེས་སུ་དྲན་མོས་པ་སྐྱེ་བོ། ད་འདི་ཁག་པོ་ཡོད་རེད་ད། ད་དེང་གི་རྡུལ་མཐའ་མེད་པ་ཅིག་དང་མཉམ་པའི་སོ་སོའི་ལུས་སྤྲུལ་ནས་ཕྱག་འཚལ་སོང་བ། ད་ཕྱག་འཚལ་སའི་སངས་རྒྱས་ཅིག་ཡོད་རེད་བ། སྤྱིར་བཏང་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས། དུས་གསུམ་བཞུགས། དུས་གསུམ་གྱི་སངས་རྒྱས་རེད་བ། ད་སངས་རྒྱས་ཀྱི་གྲངས་ཀ་དེ་ག་འདྲས་བསམ་བློ་བཏང་དགོས་རེད་ཟེར་ལབ་པ་ཡིན་ན། ད་རྡུལ་རྐང་གཅིག་ནང་ལོགས་ལ། རྡུལ་གཅིག་སྟེང་ན། འདུག་བ། རྡུལ་གཅིག་རྡུལ་ཕྲ་རབ་རེ་རེའི་སྟེང་ན། རྡུལ་རྐང་རེ་རེའི་སྟེང་ན། རེད་བ། སྒང་ལ། སྟེང་ན་སྒང་ལ་ཟེར་རེད་བ། ད་རྡུལ་ཐམས་ཅད་ཀྱི་གྲངས་དང་མཉམ་པའི་སངས་རྒྱས། རྡུལ་གཅིག་ནང་ལོགས་ལ། རྡུལ་འཇིག་རྟེན་ཁམས་ན་རྡུལ་ག་ཚོད་ཡོད་པ་ན་རྡུལ་འདི་གི་གྲངས་དང་མཉམ་པའི་སངས་རྒྱས་ཅིག་རྡུལ་གཅིག་སྒང་ལ་མོས་པ་བྱས། དེ་ཡང་འཁོར་བྱང་ཆུབ་སེམས་དཔའ་དང་དེ་གི་ཆ་ཚང་བསྐོར་བསྡད་པ་བྱས། ད་རྡུལ་རེ་རེའི་སྟེང་དུ་སངས་རྒྱས་གྲངས་མེད་བསམ་བློ་བཏང་གི་འདུག་བ། རྡུལ་གྲངས་མེད་བསམ་བློ་བཏང་། རྡུལ་གྲངས་མེད་དང་མཉམ་པའི་སོ་སོའི་ལུས་སྤྲུལ་ནས་ཕྱག་འཚལ། ཕྱག་འཚལ་སའི་ཡུལ་དེ་ཡང་རྡུལ་གྲངས་མེད་དང་མཉམ་པའི་སངས་རྒྱས་ཡིན་པ་གང་ཞིག་ལ་རྡུལ་རེ་རེའི་སྟེང་དུ། རྡུལ་ག་ཚོད་ཡོད་ན་དེ་གི་ཨ་ནི། རྡུལ་གྱི་གྲངས་དང་མཉམ་པའི་སངས་རྒྱས་སུ་མོས་པ་བྱས་ནས། མཁྱེན་སོང་བ། འདི་གོ་སོང་ཟེར། རྡུལ་གཅིག་གི་སྟེང་དུ། འཇིག་རྟེན་ཁམས་ན་རྡུལ་ག་ཚོད་ཡོད་ན་རྡུལ་དེ་གི་གྲངས་དང་མང་ཉུང་མཉམ་པའི་སངས་རྒྱས་གཅིག་བསམ་བློ་བཏང་ནས། སངས་རྒྱས་གཅིག་མ་རེད། ད་རྡུལ་གཅིག་སྟེང་ན་སངས་རྒྱས་གཅིག་མ་རེད། རྡུལ་གཅིག་གི་སྟེང་ན་རྡུལ་ག་ཚོད་ཡོད་ན་དེ་གི་གྲངས་དང་མཉམ་པའི་སངས་རྒྱས་གྲངས་མེད་བསམ་བློ་བཏང་། ད་རྡུལ་རེ་རེའི་སྟེང་དུ་སངས་རྒྱས་གྲངས་མེད་བསམ་བློ་བཏང་རེད་ད། དོ། སངས་རྒྱས་གྲངས་མེད་བསམ་བློ་བཏང་ནས་ཨ་ནི་དེ་ཕྱག་འཚལ་གྱི་ཡོད་རེད་ད་ག་ཚོད། ད་འདི་ཡིད་ཀྱི་སྒོ་ནས་ཕྱག་རེད་ད་འདི། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། ཨ་ནི་སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་ཀྱང་བདག་གིས་གང་བར་མོས་ཟེར་དོ། རྡུལ་ཕྲ་རབ་རེའི་སྟེང་ན་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་སངས་རྒྱས་འཁོར་བྱང་སེམས་བསྐོར་བ་དབུས་ན་བཞུགས་པ་དེ་ལ། བཞུགས་པ་ལ་དེ་དག་གི་ཡོན་ཏན་རྗེས་སུ་དྲན་པའི་མོས་པ་སྐྱེ་བ། ད་ཡིད་ཀྱི་ཕྱག་དེ་སངས་རྒྱས་ཀྱི་ཡོན་ཏན་རྗེས་སུ་དྲན་ཡ་དེ་རེད་ད། ད་གཙོ་བོ་དེ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་རེད། སྤྱིར་བཏང་བྱས་ན། སུམ་ཅུ་དེ་དང་སུམ་ཅུ། བཞི་39་དག་ཏུ་ཞེས་ཟེར། མཁྱེན་གསུམ་གྱི་ཡོན་ཏན་གསུངས་ཡོང་གི་རེད། རྣམ་མཁྱེན་གྱི་ཨ་ནི། རྣམ་པ་110་ཡིན་ན་ཅིག་གསུང་ཡས་དང་མང་པོ་ཅིག་ཡོད་རེད་ད། མཁྱེན་གསུམ་མཉམ་པ་171་ཟེར་རུང་མང་པོ་ཅིག་ད་གང་ལྟར་སྐབས་བཞི་པའི་ནང་སྟོན་ཡོང་གི་རེད་ད། དཔེ་ཆ་ལྟ་མཁན་ཅིག་ཡིན་པ་ཡིན་ན། དེ་འདྲའི་བསམ་བློ་བཏང་ཐུབ་ཡ་ཅིག་ད་དེ་བཏང་མ་ཐུབ་པ་ཡིན་ན། མཁྱེན་པ་དཔག་ཏུ་མེད་པ། ཆོས་ཐམས་ཅད་མཁྱེན་པ་མངོན་སུམ་དུ་མཁྱེན་པའི་མཁྱེན་པ་དཔག་ཏུ་མེད་པ། འོ། མ་གཅིག་གིས། མ་གཅིག་ལ་བུ་གཅིག་རང་གཅིག་མ་ཞིག་མེད་ན་དེར་བརྩེ་བ་ག་ཚོད་ཡོད་རེད། ད་འདི་གི་བརྩེ་བ་འབུམ་འགྱུར་ལས་ལྷག་གི་ཨ་ནི་སེམས་ཅན་རེ་རེ་ལ་སངས་རྒྱས་ཀྱི་བརྩེ་བ་དེ་ཚོད་ཡོད་རེད། ད་རང་ཉིད་ལས་ཀྱང་ཨ་ནི་སེམས་ཅན་ལ་བརྩེ་བ་ཆེ་ཡོད་རེད། ད་བྱས་ཙང་བརྩེ་བ། ནུས་པ་འདི་ད་གང་ལྟར་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་པ་ཡིན་ན་ག་རེ་ཡིན་ན་གཅིག་གིས་སངས་རྒྱས་མ་ཐུབ་པའི་མེད་པ་ཅིག་ནུས་པ་ཡོད་རེད། བྱས་ཙང་མཁྱེན་བརྩེ་ནུས་གསུམ་ཡོན་ཏན་བསམ་བློ་བཏང་ནས་ཡོན་ཏན་འདི་རྗེས་སུ་དྲན་པའི་སྒོ་ནས་མོས་པ་སྐྱེས་ནས་འདི་ཡག་པོ་ཞེ་དྲག་རེད་མོས་པ་སྐྱེས་ནས་ཨ་ནི། ཕྱག་བྱེད་དགོས་རེད། ངག་གི་ཕྱག་ནི་དེ་དག་བསྔགས་པ་ཟེར་ད་དེ་རེད་བ་དེ་ལ། དེ་ལྟར་བསྔགས་པ་རྒྱ་མཚོ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་མཛད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། ད་བསྟོད་པ་རེད་དོ། ངག་གི་སྒོ་ནས་དེ་ལྟར་བསྔགས་པ་ཞེས་པའི་ཚིགས་བཅད་གཅིག་སྟེ། ཡུལ་རྣམས་ཀྱི་ཡོན་ཏན་བསྔགས་པ་ཟད་མི་ཤེས་པ་རྣམས་ལ་རུས་རེ་རེ་ལ་མགོ་དཔག་ཏུ་མེད་པ་དང་། མགོ་རེ་རེ་ལ་ལྕེ་དཔག་ཏུ་མེད་པ་སྤྲུལ་པར་གསུངས་པ་ལྟར་བྱས་ནས་སྙན་པའི་དབྱངས་ཀྱིས་བརྗོད་པའོ། བྱས་ཙང་ད་དེ་ལྟར་བསྔགས་པ་ཡོན་ཏན། དེ་ལྟར་བསྔགས་པ་མི་ཟད་རྒྱ་མཚོ་རྣམས་དབྱངས་ཀྱི། ད་ཁོ་རང་ཚོ་གི་སངས་རྒྱས་ཀྱི་ཡོན་ཏན་མི་ཟད་པ་ཡོད་རེད་བ། རྫོགས་ཡ་མེད་པ་ཅིག་རྒྱ་མཚོ་ལྟ་བུ་ཅིག་ཡོད་པ་དེ་གི་དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་གི་ད་སྐད་སྙན་པོ་དཔེ་འཇིག་རྟེན་ཁམས་ན་སྐད་སྙན་རིང་སྙན་ཚད་དེ་འདྲས་ཀྱི་སྒྲ་ཀུན་གྱིས། བསྔགས་པ་མི་ཟད་པ་རྣམས་ད། སྙན་པའི་དབྱངས་ཀྱིས་ཨ་ནི་སྒྲ་བཏོན་ནས་ཨ་ནི་ད་བསྟོད་པ་བྱེད་དགོས་རེད། བསྟོད་པ་བྱེད་སྟངས་ནི་ག་རེ་ཟེར་ན། དེང་གི་ང་ཚོ་ལུས་དཔག་ཏུ་མེད་པ་སྤྲུལ་སོང་བ། བྱོས་སོང་བ། ད་ལུས་རེ་རེ་ལ་མགོ་དཔག་ཏུ་མེད་པ། ད་རང་དབང་རང་དབང་འདྲ་ཆགས་རེད། ད་ལུས་དཔག་ཏུ་མེད་པ་ཡིན་ན་ལུས་རེ་རེ་ལ་མགོ་དཔག་ཏུ་མེད་པ་བསམ་བློ་བཏང་། མགོ་དཔག་ཏུ་མེད་པ་ཡིན་ན་མགོ་རེ་རེ་ལ་ག་ཚོད་ཡོད་རེད། ལྕེ་དཔག་ཏུ་མེད་པ་ཡོད་རེད་ད། བྱས་ཙང་ལུས་རེ་རེ་ལ་མགོ་དཔག་ཏུ་མེད་པ་དང་མགོ་རེ་རེ་ལ་ལྕེ་དཔག་ཏུ་མེད་པ། ད་དེ་འདྲ་མགོ་གཅིག་ལ་ལྕེ་གཅིག་རེད་བ་ང་ཚོ་ན། ད་མགོ་རེ་རེ་ལ་ལྕེ་དཔག་ཏུ་མེད་པ། དང་པོ་ཉིད་ལ་ལུས་རྡུལ་གྱི་གྲངས་དང་མཉམ་པའི་ལུས་སྤྲུལ་སོང་བ། ད་ལུས་རེ་རེ་ལ་མགོ་དཔག་ཏུ་མེད་པ་སྤྲུལ། མོས་པའི་དབང་གིས་རེད་ད། བསམ་བློ་བཏང་ནས་ད་ག་བསམ་བློ་སྤྲུལ། ཨ་ནི་ད་ལུས་རེ་རེ་ལ་མགོ་དཔག་ཏུ་མེད་པ་སྤྲུལ། མགོ་རེ་རེ་ལ་ལྕེ་དཔག་ཏུ་མེད་པ་སྤྲུལ་ནས། ད་ལྕེ་དེ་གི་ད་ག་བསྡད་བསྡད་མ་རེད། ལྕེ་དེ་གི་ད་ག་རེ་སངས་རྒྱས་ཡོན་ཏན་བརྗོད་པ་མོས་པ་བྱེད་དགོས་རེད། སངས་རྒྱས་ལ་བསྟོད་པ་ཕུལ་བའི་མོས་པ་བྱེད་དགོས་རེད་བ། དེ་ལྟར་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་དེ་བསྟོད་པ་ཕུལ་ཏེ་སྐད་ད་ག་སེ་རའི་སྐད་དང་ར་སྐད་དང་ལུག་སྐད་ལབ་ཀྱི་རེད་བ། ང་ཚོ་དེ་མེད་པ་བྱས། དབྱངས་ཀྱི་ཡན་ལག་རྒྱ་མཚོ་སྐད་སྙན་པོ་ཞེ་པོ་ཅིག་རྒྱབ་དགོས་རེད་ད། ད་མོས་པ་བྱེད་དགོས། སྐད་སྙན་པོ་ཞེ་པོ་ཅིག་སྒོ་ནས་དཔེ་དེ་འཁོར་བ་སྙན་འཇེབས་དང་ལྡན་པའི་སྒོ་ནས་ཡང་ན་སངས་རྒྱས་བསྔགས་པ་བརྗོད་དགོས་པ་དེ་མོས་པ་བྱེད་དགོས་རེད། དེ་ལྟར་བསྔགས་པ་མི་ཟད་རྒྱ་མཚོ། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ། རྒྱལ་བ་ཀུན་གྱི་ཡོན་ཏན་རབ། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། ད་འདི་བར་དུ་ལུས་དང་ངག་ཡིད་ཀྱི་ཕྱག་ཏུ་ཚར་སོང་བ། ད་ངག་གི་ཕྱག་དེ་ནི་བསྟོད་པ་ཕུལ་ཏེ་བྱས། ཡིད་ཀྱི་ཕྱག་དེ་སེམས་དང་བའི་སྒོ་ནས་ནི་ཕྱག་བྱས་ཏེ་བྱས། རེད་བ། བསྔགས་པ་བརྗོད་བྱས། ལུས་ཀྱི་ཕྱག་དེ་ལུས་དངོས་སུ་ཕྱག་འཚལ་ཏེ་བྱས། འོ། དེ་དག་ནི་དབྱངས་ཀྱི་བསྟོད་པ་ཡིན་ལ། དེའི་ཡན་ལག་ནི་རྒྱུ་སྟེ་ལྕེའོ། ཞེས་དབྱངས་ཀྱི་ཡན་ལག་དེ་ལྟར་ཆོས་ཀྱི་དབྱངས་མ་ཐམས་ཅད་ཁག་པ་མེད། དེ་ལྟར་བསྔགས་པ་མི་ཟད་དབྱངས་ཀྱི་ཡན་ལག་རྒྱ་མཚོའི་དབྱངས་ཟེར་དེ་འདི་རེད། དབྱངས་ནི་བསྟོད་པ་ཡིན་ལ། ཡན་ལག་ནི་བསྟོད་པའི་རྒྱུ་སྟེ་ལྕེ། ལྕེ་དཔག་ཏུ་མེད་པ་སྤྲུལ་ནས་བྱས། བསྟོད་པ་དཔག་ཏུ་མེད་པ། དེ་ཡང་ལྕེ་དཔག་ཏུ་མེད་པ་སྤྲུལ་ནས་ཕུལ་ཅིག་བྱས། རྒྱལ་བ་ཀུན་གྱི་ཡོན་ཏན་བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ་བགྱི། ད་མཆོད་པ་དེ་མཛད་ཡ་མཆོད་པ་ཕུལ་ཏེ། ཕྱག་འཚལ་བ་ཕྱག་འཚལ་སོང་བ། ཕྱག་འཚལ་བའི་ཡན་ལག་ད་མཆོད་པའི་ཡན་ལག་དེ་རེད་ད། དེ་ནི་རྒྱ་མཚོ། རྒྱ་མཚོ་ཟེར་དེ་ད་སྔོན་མ་རྒྱ་གར་ལ་ང་ཚོ་བསྟན་དུས་རྒྱ་མཚོ་ལ་མཐའ་མཐོང་མི་འདུག་བ། མི་འདུག་ས་དེ་ན་ད་དེང་སང་ང་ཚོ་སྤྱིར་བཏང་ང་རང་ཚོ་མིག་གིས་མཐོང་ན་རྒྱ་མཚོ་ལ་མཐའ་མེད་པ་བཟོ་འདྲ་མཐོང་གི་རེད་བ། བྱས་ཙང་ཁོ་མཐའ་མེད་པའི་དོན་དག་རེད། རྒྱ་མཚོ་རྒྱ་མཚོ་ལ་ཡིན་དུས་གྲངས་མཐའ་ཡོད་མ་རེད། ཨིན་ཇི་སྐད་བརྒྱབ་ན་ཨིན་ཕི་ནི་ཊི། མཆོད་པའི་ཡན་ལག་བླ་ན་ཡོད་པའི་མཆོད་པ་ནི། ད་མཆོད་པ་ལ་བླ་ན་ཡོད་པའི་མཆོད་པ་ཅིག་དང་བླ་ན་མེད་པའི་མཆོད་པ། བླ་ན་ཟེར་ན་གོང་མ་ཟེར་བ་རེད། བླ་མ་ཟེར་ན་གོང་མ་ཟེར་བ་རེད་བ། བླ་ན་ཡོད་པ་ཟེར་ན་དེ་ལས་ལྷག་གི་མཆོད་པ་ད་ཡོད་རེད། ཡིན་ན་ཡང་མཆོད་པ་དཔེ་དེ་ཅིག་བཟང་པོ་དང་ཨ་ན་ང་རང་ཚོ་མཆོད་པ་ཕལ་པ་དང་ཐམས་ཅད་ཕུལ་གྱི་ཡོད་རེད་ད། མཆོད་པ་ཕལ་པ་ལ་ཕངས་བསྡད་པ་བྱས། མཆོད་པ་བཟང་པོ་རེ་ཅིག་ཡིད་ཀྱིས་སྤྲུལ་ཕུལ་འདི་མེད་པ་བྱས། བྱས་ཙང་ད་བླ་ན་ཡོད་པའི་མཆོད་པ་ཟེར་ལབ་དུས་ཁོའི་གོང་ནས་གོང་ལ་ད་འདི་ལས་ལྷག་གི་མཆོད་པ་ཡོད་ད་ཡོད་རེད་དེ། ཡིན་ན་ཡང་ཁོ་རང་ཡང་མཆོད་པ་ཡིན་པའི་ཆ་ནས་ད་ཁོ་ཕུལ་གྱི་ཡོད་རེད། བྱས་ཙང་ད་དེ་ལ་མེ་ཏོག་དམ་པ། རེད་བ། ཞེས་ཚིགས་བཅད་གཉིས། མེ་ཏོག་དམ་པ། ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ་བགྱི་བྱས། ཚིགས་བཅད་གཅིག་བྱས། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉེས་པ་དང་། ཕྱེ་མ་ཕུར་མ་རི་རབ་མཉེས་པ་དང་། བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ་བགྱི། ད་ཚིགས་བཅད་གཉིས་དེ་མཆོད་པ་དེ་རེད། ཕྲེང་བ་ནི་མེ་ཏོག་སྣ་ཚོགས་པས། མེ་ཏོག་ཕར་ཚུར་མང་པོ་བརྒྱུས་བཞག་རྒྱུ་ཡ། དུས་ཕྱིན་ན་ད་དེང་སང་ཕ་ལ་ཝར་གར་ཌེན་ལབ་ཀྱི་འདུག་བ། མེ་ཏོག་གི་ཕྲེང་བ་འདུག་བ། དེ་ཡང་རྒྱ་གར་ལྷོ་ཕྱོགས་འདུག་བ། ཞེ་པོ་དར་སོ་འདུག་བ། རྒྱ་གར་ནང་མཁྱེན་གྱི་འདུག་བ། མེ་ཏོག་ཕྲེང་བ་མགོ་ལ་བཏགས་ཀྱི་འདུག་མཇིང་པར་གོན་གྱི་འདུག་བ། འོ་འདི་ཟེར་དགོས་རེད། ཕུར་མ་ལ། མེ་ཏོག་ཕྲེང་བ་སྣ་ཚོགས་པས་དེ་བརྒྱུས། ཕར་མེ་ཏོག་གྲངས་པར་སྤེལ་ནས་བརྒྱུས་ཏེ། གཉིས་ཀ་ཡང་དངོས་དང་བཅོས་མ་ཐམས་ཅད་དངོས་སུ་ཕུལ་བ་ཅིག་དང་ཡང་ཕར་ཅིག་ཡིད་ཀྱིས་སྤྲུལ་ནས་ཕུལ་བ་ཅིག་འོ། སིལ་སྙན་ནི་རོལ་མོ། སིལ་སྙན། རོལ་མོ། རྒྱུད་ཆེན་དང་། སིལ་སྙན་ནི་རོལ་མོ་རྒྱུད་ཆེན་དང་། ད་དེ་འདྲ་སིལ་སྙན་ལབ་དེ་ང་ཚོ་རྔ་དང་སྦུབ་ཀྱི་སིལ་སྙན་ང་ཚོ་འདི་སྤྲོ་བ་འདི་རེད་མི་འདུག་རོལ་མོ་རྒྱུད་ཆེན་དང་ཟེར་སྒྲ་སྙན་དང་པི་ཝང་དང་དེ་གའི་སྒོ་བརྒྱུད་པ་ཡོད་རེད་བ། ཐག་པ་འདུག་བ། རྒྱུད་ཆེན་དང་། ཨ་ནི་ཡང་ཕུད་པ། བརྡུང་བ་དང་ དཀྲོལ་བ་རྣམས་སོ། ད་སིལ་སྙན་ཟེར་འདི་ག་ཚང་མ་ལ་གོ་གི་འདུག་བ། རོལ་མོ་ཐག་པ་ཡོད་རྒྱུ་རྡུང་ཡས་ཡོད་པ་ཅིག་དང་། ཡང་འབུད་ཡས་ཡོད་པ་དང་རྡུང་ཡས་ཡོད་པ། རེད་བ། ཨ་ནི་རོལ་མོ་དཀྲོལ་ཡས་ཡོད་པ། བྱས། ད་བྱུག་པ་ནི་སྤོས་ཞིམ་པོས། སྤོས་ཞིམ་པའི་ལྡེ་གུའོ་ཟེར། ད་བྱུག་པ་ཟེར་ལབ་དུས་སྤོས་ཞིམ་པོས་བྱུགས་བཞག་རྒྱུ་གི་ད་ཨོ་ཡིན་མེན་ཊི་ལབ་ཀྱི་འདུག་ད་དེང་སང་མ་སཱཇ་ཨོ་ཡལ་ལབ་ཀྱི་འདུག་བ། འོ་འདི་ཟེར་དགོས་རེད། ད་གང་ལྟར་བྱུག་སྣུམ་བྱས། གདུགས་ནི་གདུགས་མཆོག་ནི་གདུགས་རྣམས་ཀྱི་མཆོག་གདུགས་མཆོག་ལབ་དུས་ད་གདུགས་ལབ་ན་སྤྱིར་བཏང་ཉི་གདུགས་ཟེར་དགོས་རེད་བ། ཉི་མ་དང་ཆར་གདུགས། འོ་ད་འདི་གདུགས་མཆོག་དེ། ད་ཆར་པ་དང་ཉི་མའི་གི་དྲོད་དང་འདི་གའི་བཀབ་པའི་ད་གདུགས་ཀྱི་མཆོག་དེ་བྱས། མར་མེ་ནི་སྤོས་མར་ལ་སོགས་པ་དྲི་ཞིམ་ཞིང་འོད་གསལ་བ་དང་རིན་ཆེ་བའི་ནོར་བུ་འོད་གསལ་བའོ། སྤོས་མར་ལ་སོགས་པ་དྲི་ཞིམ་ཞིང་འོད་གསལ་བ། ད་མར་ལ་སོགས་པའི་བཟོས་བྱས་ཡང་ཅིག་མར་རྙོག་པ་དང་དེ་འདྲ་ཡར་ཕུལ་བཞག་ན་ཁོ་ར་མར་མེ་ཁོ་རང་ལ་དྲི་མ་སྡུག་ཅག་ཁ་གི་འདུག་བ། ད་འདི་མེད་པ་བྱས། དེང་སང་མར་མེ་དྲི་མ་ཡག་པོ་ཁ་ཡ་དེ་མི་འདུག་བ། འོ་འདི་བྱས། ཡང་རིན་ཆེ་བའི་ནོར་བུ་འོད་གསལ་བ་དེ་མར་མེ་ཟེར་དུས་ནོར་བུ་འོད་ཆེན་པོ་བྱས། བདུག་པ་ནི་ད་བདུག་སྤོས། སྤོས་དེ་ཟེར་དགོས་རེད། བདུག་སྤོས་སྦྱར་བ་དང་སྣ་གཅིག་པའོ། ད་མང་པོ་སྤྲེལ་སྤྲེལ་བཏང་། ཨིན་སེན་སི་སྤོས་རིགས་དེ་མང་པོ་སྤྲེལ་སྤྲེལ་བཏང་ནས་ཕུལ་ན་རེད། ཁོ་སྣ་གཅིག་ལ་ཡང་དྲི་མ་ཡག་པོ་ཞེ་པོ་ཅིག་ནས་ངུར་བ་གང་དེ་ཁ་པོ་འགྲོ་ནས་ཁོ་སྣ་གཅིག་ཡིན་ན་འདི་གས་ཕུལ་བྱས། ན་བཟའ་དམ་པ་ནི་གོས་ཐམས་ཅད་ཀྱི་མཆོག་ད་ན་བཟའ་དམ་པ་ལབ་དུས་གོས་ཀྱི་ནང་ནས་བཟང་ཤོས་དེ་གས། དེ་ན་བཟའ་དམ་པ་ཚིགས་བཅད་ཐོན་ཡོང་དགོས་རེད་བ། དེ་འདི་ཟེར་དགོས་རེད། དྲི་མཆོག་ནི་སྤོས་ཆུ་ཡོན་ཆབ་ཏུ་གསོལ་བ་ཟེར་ཏེ། ད་དྲི་མཆོག་ཟེར་ལབ་དུས་སྤོས་ཀྱི་ཆུ། ད་དེ་འདྲ་དེ་ང་ཚོ་དེ་འདྲ་འདི་འདུག་བ། ད་ག་ད་ཆུ་ལ་ཨ་ནི་ཅིག་ག་ལ་ད་འདི་ཅིག་ཀ་ཤི་མིར་ནས་ཅིག་བཏང་ཡི་འདུག་བ། ག་རེ་འདི། ཁ་ཆེ་ཆ་མ། འོ་དེ་འདྲའི་འདྲ་བོ་ཅིག་གི་ད་ག་ད་མ་བྱུང་ནས་ད་ག་ད་དྲི་དེ། དྲི་མཆོག་ནི་སྤོས་ཆུ་ཡོན་ཆབ་ཏུ་གསོལ་བ་དེ་དེ་ལ་ཟེར་དགོས་རེད། དྲི་མཆོག་ནི། སྟོང་གསུམ་དུ་དྲི་ངད་དྲི་ཞིམ་པ་དང་ལྡང་བའི་དྲིས་གོས་པའི་ཆུ་ལ། འོ་དེ་དྲི་མཆོག་ཟེར་འདི་ཟེར་དགོས་རེད་ད། གང་ལྟར་སྤོས་དང་དྲི་ཡག་པོ་ཡོད་རྒྱུ་ཆུ་ལ་སྦངས་ནས་ཡར་ཕུལ་ཕྱིན་ད། ཁོ་ཅིག་དེ་སྦངས་ནས་ཕུལ་བཞག་ཡིན་དུས་གཡས་གཡོན་ཚང་མ་དྲི་མངར་མོ་ཞེ་པོ་ཁ་དེ་དེ་འདྲས་ཟེར་དགོས་རེད། ཕྱེ་མ་ཕུབ་མ་ནི་སྤོས་ཞིམ་པའི་ཕྱེ་མ། གཏོར་ཞིང་། བལྡག་ཏུ་རུང་བ་ཐུམ་པོར་བྱས་པའམ། དཀྱིལ་འཁོར་བྲིས་པའི་ཚོན་ཆའི་སྤེལ་བའི་རིམ་པ་རྒྱ་དང་རྔམ་རི་རབ་དང་མཉམ་པའོ། ད་ཕྱེ་མ་ཕུབ་མ། ཕྱེ་མ་ཕུབ་མ་ལབ་ཡ་དེ་སྤོས་ཞིམ་པའི་ཕྱེ་མ། ད་ཕྱེ་མ་ཟེར་ན་འདི་རེད་བ། སྤོས་ཞིམ་པོ་མང་པོ་སྤུངས་བསྡད་རྒྱུ། འོ་ད་དེ་གཏོར་བ་ཡིན་ནའི་རེད། ཡང་བལྡག་ཏུ་རུང་བ་ཐུམ་པོར་བྱས་པའམ། ཡང་ཁོ་ཡང་ནང་ལོགས་སྤུངས་བཞག་ནས་མཉམ་དུ་རོགས་རོགས་བྱས་སྤུངས་བཞག་ན། ཡང་དཀྱིལ་འཁོར་བྲིས་པའི་ཚོན་ཆའི་སྤེལ་བའི་རིམ་པ་རྒྱ་དང་རྔམ་རི་རབ་དང་མཉམ་པའོ། ད་མཐུག་ཚད་དང་ཨ་ནི་མཐོ་ཚད་དེ་རི་རབ་དང་མཉམ་པ་དེ། ད་ག་ཟེ་ཉུང་ཉུང་ཅིག་མིན་པ་བྱས། དེ་སྤུངས་བཞག་རྒྱུ་དེ་མཐུག་ཚད་དེ་རི་རབ་དང་མཉམ་པ། མཐོ་ཚད་དེ་རི་རབ་མཉམ་པ་དེ་འདྲའི་ཕྱེ་མ་ཞེ་པོ་ཅིག་ད་རི་རབ་དེ་འདྲའི་བསམ་བློ་བཏང་མ་ཐུབ་པ་ཡིན་ན། ད་གངས་རི་ཆེན་པོ་དང་དེ་འདྲའི་མཉམ་པའི་ད་སྤོས་དེ་འདྲའི་གྲངས་ལས་འདས་པ་ཕྱེ་མ་དེ་འདྲ་ཕུལ་དགོས་བསམ་ཟེར། བཀོད་པ་ནི་གོང་མ་ཀུན་གྱི་མཐར་སྦྱོར་བ་སྟེ། ཕལ་ཆེ་བ་དང་སྤྲས་པ་དང་སྣ་ཚོགས་ལ་སོགས་པ་བྱའོ་ཟེར། གོང་མ་ཀུན་གྱི་མཐར་སྦྱོར་བ། ད་བཀོད་པ་ཟེར་དེ་གང་དང་གང་དེ་ལ་སྤོས་དང་དྲི་ཞིམ་དང་མང་པོ་ཚང་མ་གི་མཐའ་ལ་སྦྱར་ནས་ཨ་ནི་ཕལ་པ་དང་ཁོ་རང་སྤྲས་པ་དང་མཉམ་དུ་སྤྲས་སྤྲས་བཏང་པ་དང་སྣ་ཚོགས་པ་ལ་སོགས་པ་དེ་ཆ་ཚང་ལ་འདུ་བྱེད་རེད། ད་དེ་བླ་ན་ཡོད་པའི་མཆོད་པ་དེ་རེད། ད་མེ་ཏོག་དང་ཕྲེང་བ་དང་ན་བཟའ་དང་བདུག་སྤོས་དང་དྲི་ཞིམ་དང་། འོ་དེ་ག་ཚང་མ་ང་རང་ཕུལ་ཡས་དེ་རེད་བ། ནམ་རྒྱུན་ཕུལ་ཡས་དེ་རེད་བ། ད་མཆོད་པ་བླ་ན་ཡོད་པ་དེ་བྱེད། བླ་ན་མེད་པ་ད་དེ་གོང་ལ་ཡོད་མ་རེད་ཟེར་དེ་རེད། མཆོད་པ་གང་རྣམས་ཞེས་པའི་ཚིགས་བཅད། མཆོད་པ་གང་རྣམས་བླ་ན་མེད་པ་དང་ཟེར་ཚིགས་བཅད་འདོན་གྱི་འདུག་བ། བསྐལ་པའི་རྒྱལ་པོ་ཕར་ཕྱིན་རྒྱལ་པོ་དེ་དག་ལ་ནི་མཆོད་པ། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་དད་པའི་སྟོབས་དང་། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ་གྱིས། འོ་དེ་རེད། ད་འདི་མཆོད་པ་བླ་ན་མེད་པ་དེ་གང་ཡིན་ཟེར་ན། མཆོད་པ་གང་རྣམས་བླ་ན་མེད་པ་དང་ཟེར་དེ་འགྲོ་བ་ཚིགས་བཅད་གཅིག་དེ། བླ་ན་ཡོད་པ་ནི་འཇིག་རྟེན་པའི་མཆོད་པ་ཡིན་ལ། ང་རང་ཚོ་ཕལ་པའི་མཆོད་པ་དེ་བླ་ན་ཡོད་པ་བྱས། དེ་གོང་ལ་ཡོད་རེད་བ། འདིར་ནི་བྱང་ཆུབ་སེམས་དཔའ་ལ་སོགས་པ་མཐུ་ཆེན་རྣམས་ཀྱི་བཟང་དགུ་སྤྲུལ་པའོ། ད་བླ་ན་མེད་པ་ཟེར་ན་བྱང་ཆུབ་སེམས་དཔའ་ལ་སོགས་པ་ཁོ་རང་ཚོའི་ཏིང་ངེ་འཛིན་ལ་སོགས་པ་འདི་འདྲའི་གི་ཡོན་ཏན་གྱི་ཐོག་ནས་མང་པོ་སྤྲུལ་ཡ་ཡོད་རེད་བ། མཐུ་ཡོད་མཁན། ཏིང་ངེ་འཛིན་གྱི་མཐུ་ཡོད་མཁན་དང་། ཁོ་ཚོས་སྤྲུལ་བཞག་རྒྱུའི་མཆོད་པ་འདི་ཨ་ནི་བླ་ན་མེད་པའི་མཆོད་པ་རེད། ཚིག་རྐང་ཐ་མ་གཉིས་ནི་གོང་མ་དེ་གཉིས་མ་ཚང་བ་ཐམས་ཅད་ལ་སྦྱར་ཏེ་ཕྱག་དང་མཆོད་པ་རྣམས་ཀྱི་ཀུན་སློང་དང་ཡུལ་སྟོན་པའོ། ད་འདི། རྒྱལ་བ་དེ་དག་ལ་མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ་གི་ཚིག་རྐང་གཉིས་ཅིག་འདུག་བ། འདི་མཆོད་པ་ཚང་མ་ལ་ཡང་སྦྱར། ཁོ་རང་ཚོས་སངས་རྒྱས་ཀྱི་སྤྱོད་པ་འདི་གའི་སྟེང་ལ་དད་པའི་སྟོབས་ཀྱིས་ཀུན་བསླངས་ནས་རྒྱལ་བ་ཀུན་ལ་ཕྱག་འཚལ་གྱི་ཚིག་གི་མཆོད་པ་འདི་ཕུལ་གྱི་ཡོད། འོ་འདི་ཚང་མ་སྦྱར། ཡི་གེ་ཕུལ་ཡོང་དུས། ད་བ་དེར་སྡིག་པ་བཤགས་པ་འདུག་བ། ད་དུས་ཕྱི་དྲགས་མི་འདུག་བས་མཚམས་བཞག་བཞག་ག་ལ། ལ། འགྲིག་གི་འདུག་བས། ཞལ་ལག་ཕྱི་དྲགས་མི་འདུག་བ། འོ་ཡ་ཡག་པོ་འདུག་ད་སྡིག་པ་བཤགས་པའི་ཡན་ལག་འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཀུན་ཀྱང་། སྡིག་པ་དག་གིས་འཁྱུད་པར་བྱེད་བྱེད་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། འདུག་བ། དེ་འདི་རེད། བཤགས་པའི་ཡན་ལག་དེ་རེད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། འདོད་ཆགས་ཞེས་པའི་ཚིགས་བཅད་གཅིག་སྟེ། རྒྱུ་དུག་གསུམ། དུག་གསུམ་དེ་འདོད་ཆགས་ཞེ་སྡང་གཏི་མུག་རེད་བ་ལ་བརྟེན་པའི་གཞི། བརྟེན་ནས་ཀུན་སློང་འདི་འདོད་ཆགས་ཞེ་སྡང་གཏི་མུག་ཀུན་བསླངས་ནས་ལུས་གཅིག་བྱས། ལུས་ལ་སོགས་པ་གསུམ་གྱིས། ལུས་ངག་ཡིད་གསུམ་གྱིས། ཨ་ནི་རང་བཞིན་ནི་བདག་གིས་འཁྱུད་པ་སྟེ། རང་བཞིན་ནི་བདག་གིས་འཁྱུད་པ། དེ་ཡང་དངོས་སུ་དང་རང་གི་བྱ་བ་དེ་ལ་ཞུགས་པ་དང་གཞན་བྱེད་དུ་བཅུག་པ་དང་གཞན་གྱིས་བྱས་པ་ཡི་རང་བའོ། ད་རང་གིས་བྱས་པའི་སྡིག་པ། དངོས་སུ་རང་གིས་དངོས་སུ་བྱས་པ། ཡང་མིས་དེ་བྱས་བཅུག་ནས་དེ་ལ་ཞུགས་པ། སོ་སོ། དངོས་སུ་རང་གིས་ཀུན་ནས་བསླངས་བྱས་པ་སྡིག་པ། ཡང་མིས་དེ་འདྲ་བྱེད་དགོས་རེད་བསམ་ད་ཡིན་དགོས་རེད་བ། ནང་མི་དེ་གས་འཁྲུག་པ་རྒྱག་ཤོག་ན་རྒྱག་ག་འགྲོ་དགོས་རེད་བ། བྱས་ཙང་། མི་གིས་ཀུན་ནས་ཡང་ཞུགས་པ། ཡང་སོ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 ་དངོས་སུ་མ་འགྲོ་བ་བྱས། ད་ཁྱེད་རང་གཟུགས་སྟོབས་ཆེ་ད་ཅིག་འཛིང་ཤོག་ད་ཟེར་ལབ་ནས་མི་བཏང་བ་ཡིན་ན་ད་ར་ཁོ་སྡིག་པ་བསགས་རེད། འགྲོ་མཁན་དེ་སྡིག་པ་བསགས་རེད། བསྐུལ་མཁན་དེ་སྡིག་པ་བསགས་ཡོད་རེད། དེ་བྱེད་དགོས་རེད་ང་ཚོ། འོ་འདི་གས་ཟེར་དགོས་རེད་ད། དེ་ཡང་དངོས་སུ་རང་གི་བྱ་བ་དེ་ལ་ཞུགས་པ་དང་གཞན་བྱེད་དུ་བཅུག་པ་དང་གཞན་གྱིས་བྱེད་པ་ལ། ད་དངོས་སུ་བྱེད་རྒྱུ་མ་བྱུང་བ་ཡིན་ན། སོ་སོ་ནང་མ་འགྲོ་ཟེར་ནས་མི་གཞན་པ་ཅིག་འཁྲུག་པ་རེ་བརྒྱབ་ནས་རོགས་ར་བརྡུང་བ་ན། ད་ང་དེ་བྱུང་མི་འདུག་ད་ཡག་པོ་བྱུང་སོང་བསམ་གྱི་རེད་བ། ད་དེ་ཡིན་ན་ཡི་རང་བྱས་རེད་བ། བྱས་ཙང་སྡིག་པ་ལ་ཡི་རང་བྱས་པ་རེད་བ། དེ་དག་ཐམས་ཅད་སྤྱིར་བསྡུས་པ་ནི་ཅི་ཞེས་པ། ད་རྡོག་རྡོག་བྱས་ན་ག་འདྲས་ཡོད་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་དག་གིས་བགྱིས་པ་ཅི་བྱེད་པ། ང་རང་གིས་བགྱིས་པ་དང་གཞན་གྱིས་བྱེད་དུ་བཅུག་པ་ག་འདྲས་འགྲོ་བྱས་ནས་བགྱིས་པ་ལ་ཡི་རང་ག་འདྲས་བྱས་ན། ད་ཡོད་ཚད་ཚང་མ་ངས་བཤགས་ཀྱི་ཡིན། ཡག་པོ་འདུག་བ། ད་སྡིག་པ་ཡོད་ཚད་བཤགས་ཀྱི་ཟེར་གྱི་འདུག་བ། ད་ཡག་པོ་རེད་བ། དེ་དག་ཉེས་དམིགས་དྲན་པའི་སྒོ་ནས་སྔ་མ་ལ་འགྱོད་ཅིང་ཕྱི་མ་ལ་གདམས་པའི་སེམས་སྙིང་ཐག་པ་ནས་བཤགས་ན་སྔ་ཕྱི་འཕེལ་བ་ཆད་ཅིང་ཕྱི་མ་རྣམས་འཕྲོ་ཆད་དོ། འོ་དེར་ད་སྡིག་པ་བཤགས་པ་བྱས་དེ་གང་ཡིན་ཟེར་ན། སྙིང་ངུ་དོག་དེ་ལ་འགྱོད་པ་ཆེ། སྔར་བྱས་པ་དེ་རུ་འགྱོད་སེམས་ཅིག་བྱས། ཕྱིན་ཆད་ལ་སྡོམ་སེམས་ཅིག་ངུ་དོག་བ། བྱས་ཙང་ད། སེམས་ཀྱི་སྙིང་ཐག་པ་ནས་བཤགས་ན་སྔར་བྱས་པ་དེ་ཆད་ཅིང་། ད་སྡོམ་སེམས་ཅིག་ཡོད་པ་ཡིན་ན་སྔར་བྱས་པ་དེ་བྱས་པ་རེད་ད། མུ་མཐུད་བྱེད་མིན་ལབ་དུས་སྔར་བྱས་པ་དེ་རྒྱུན་དེ་ཆད་སོང་བ། ཆུ་རྒྱུན་མ་སོང་ཆད་སོང་བ། སྡིག་པའི་རྒྱུན་དེ་བྱས་ཙང་གཅིག་བྱས། ཕྱི་མ་རྣམས། སྔར་བྱས་པ་དེ་སྡིག་པ། སྡོམ་སེམས་ཅིག་བྱུང་བ་ཡིན་ན་སྔར་བྱས་པ་དེ་སྡིག་པ་འཕེལ་འགྲོ་མ་རེད་ད། འགྱོད་པ་བྱས་ན། སྔར་བྱས་པ་དེ་ལ་འགྱོད་པ་བྱེད་ཀྱི་ཡོད་རེད་བ། ཡང་འཕེལ་གྱི་མ་རེད་ད། གཅིག་བྱས། ད་བྱེད་ཀྱི་མིན་བསམ་ན། ད་ཕྱིན་ཆད་ནས་བྱེད་ཀྱི་མིན་བསམ་ནས་དམ་བཅའ་ཅིག་བཞག་པ་ཡིན་ན། ད་རྒྱུན་ཆད་སོང་ལས། ནམ་རྒྱུན་ཏོག་ཙམ་རྐུ་མ་ཙག་གེ་ཙག་ཏོག་ཙམ་ཏོག་ཙམ་ཁུར་གྱི་ཡོད་ན། ད་རྩ་བ་ཉིད་ནས་བྱེད་ཀྱི་མེད། ཆུང་ཆུང་བྱས་པ་ཡིན་ན་ཁོ་ལས་འཕེལ་ཆེ་བ་ཡོད་རེད་བ། ཁ་ཐུག་དེ་ལ་ད་སྡིག་པ་ཆེན་པོ་མ་རེད་དེ། ཡང་ཁོ་འཕེལ་འགྲོ་གི་རེད་བ། ག་ཙམ་ནས་དམྱལ་བ་སྐྱེ་ཡག་ལས་འགྲོ་ཆགས་འགྲོ་རེད་བ། ཡིན་རྒྱུ་སྒོར་མོ་1་འགྲོ་ཅིག་ཡིན། སྒོར་མོ་1་འགྲོ་ཅིག་ཁུར་འགྲོ་ཡིན་ནས་ཁོ་སྐྱོན་མི་འདུག་བསམ་ནས་སྒོར་མོ་1་ཁྱེར་བསྡད་ན་ཁོ་ལ་ད་འགྲིག་ཤག་འགྲིག་ཤག་བསམ་བསམ་བཏང་། ཁོར་འགྱོད་པ་བྱས་མ་བྱས་པ་ན་ཡང་འཕེལ་འགྲོ་གི་རེད་བ། འཕེལ་འགྲོ་ན་སྡིག་པ་ཆེན་པོ་ཞིག་ཆགས་འགྲོ་གི་རེད་བ། བྱས་ཙང་ད་སྡིག་པ་ཆུང་ཆུང་ཡིན་པ་ཡིན་ན་ཡང་། ད་བྱེད་ཀྱི་མིན་བསམ་བསམ་ཅིག་གིས། སྡོམ་སེམས་ཅིག་དང་སྔོན་མ་བྱས་པ་དེ་འགྲིག་མི་འདུག་བསམ་པའི་འགྱོད་པ་ཅིག་བྱུང་བ་ན་སྔར་འགྱོད་པ་དེ་བྱས་པ་དེ་གི་དབང་གིས་བྱས་བཞག་རྒྱུ་སྡིག་པ་དེ་ལམ་སང་མ་ཐར་བ་ཡིན་ན་ཁོ་འཕེལ་ཁ་ཆད་འགྲོ་གི་རེད་ཡ། འཕེལ་ཁ་ཞིག་ལངས་ན། ནམ་རྒྱུན་ཡིན་ན་སྡིག་པ་དེ་གཅིག་ནས་གཉིས་ལ་འཕེལ། གཉིས་ནས་བཞི་ལ་འཕེལ། བཞི་ནས་བརྒྱད་ལ་འཕེལ། བརྒྱད་ནས་16་འཕེལ། འདུག་སེ་འཕེལ་འགྲོ་གི་རེད་བ། དེ་འཕེལ་མེད་པ་ཆགས་འགྲོ། ཡག་པོ་བྱུང་འདུག་བ། འགྱོད་སེམས་བྱས་ན། ད་ཕྱིན་ཆད་བྱེད་ཀྱི་མིན་བསམ་བསམ་གྱི་སྡོམ་སེམས་ཅིག་བྱུང་བ་ཡིན་ན་ད་བྱ་བ་ཁོ་རང་རྒྱུན་ཆད་འགྲོ་གི་ཡོད་རེད་བ། དཔེ་ཡག་པོ་འདུག་བ། འདི་གཉིས་གཙོ་བོ་རེད་ད། འདི་ནས་ད་གཉེན་པོ་སྟོབས་བཞིའི་ནང་ནས་འགྱོད་པ་དང་སྡོམ་སེམས་གཉིས་ཅིག་བྱས། ཨ་ནི་དཀོན་མཆོག་ལ་བརྟེན་པའི་སྡིག་པ་ཡིན་པ་ཡིན་ན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་བྱས། སེམས་ཅན་ལ་བརྟེན་པའི་སྡིག་པ་ཡིན་ན་སྙིང་རྗེ་སྒོམ། རེད་བ། ད་འདིའི་དོན་དག་ལ་ཡང་མ་ཎི་བགྲང་བ་ལ་སོགས་པ་ག་རེ་ཡིན་ནའི་སྡིག་པ་དག་ཡ་དོན་དག་བྱས་ཀྱི་ཡོད་རེད་བ། འོ་ད། དེ་འདྲ་སྔོན་འགྲོ་ཁྲིད་དེ་གའི་ནང་དུ་ཡིག་བརྒྱ་སྒོམ་མེད་རྡོར་སེམས་སྒོམ་བཟླས་བྱས། ཡང་དམ་ཚིག་བསྙེན་པ་དེ་ག་ལ། དམ་ཚིག་རྡོ་རྗེ་བཟླས་པ་བྱས་ལ་སོགས་པ། ཟ་བྱེད་མཁའ་འགྲོའི་སྦྱིན་སྲེག་བྱས་ལ་སོགས་པ། ཕྱག་འབུམ་བཏང་ཡ་ལ་སོགས་པ། སྐྱབས་འགྲོ་སེམས་བསྐྱེད་བསགས་ཡ་ལ་སོགས་པ། མཎྜལ་བསགས་ཡ་ལ་སོགས་པ། འོ་ད་དེ་གའི་ཐབས་ཤེས་མང་པོ་ཡོད་རེད་ད། ཕྱུག་ཐག་ཆོད་རེད། དངོས་གནས་འཇོན་པ་ཡིན་ན་དཔེ་ཕྱུག་ཐག་ཆོད་རེད་ད། ཚོགས་བསགས་སྒྲིབ་སྦྱང་བྱེད་ད། ད་སོ་སོའི་ད་ག་མེད་རེད་བསམ་བསམ་བསྡད་ན་ད་ག་རེད་བ། འོ་ད་སྙིང་ཐག་པ་ནས་བཤགས་དགོས་རེད། ད་ཉེས་དམིགས་དྲན་སྟངས་དེ་ག་རེ་ཟེར་ན་ལས་འབྲས་བསམ་བློ་བཏང་། ལས་འབྲས་བསམ་བློ་བཏང་། ཁོ་སྡིག་པ་བྱེད་པའི་སྐབས་དུ་མཚམས་མཚམས་སྐྱིད་པོ་ཡོང་སྲིད་ཀྱི་རེད་བ། ཅིག་ཁ་ལག་ཞིམ་པོ་རེ་ཅིག་རྐུ་མ་བརྐུས་ནས་ཟ་ག་བྱེད་ན་ཁོ་སྐྱིད་པོ་ཡོད་རེད་བ། དང་པོ་དེ་རག་ན་བསམ་ཚར་གཅིག་བྱས། ཨོ་ཁོ་དངོས་སུ་རག་ན་རག་དུས་སེམས་པ་སྐྱིད་པོ་ཡོད་རེད། ཟ་དུས་སྐྱིད་པོ་ཡོད་རེད་བ། ད་ཁོ་བྱ་བ་ངོ་བོ་ཁོ་རང་ལ་བསམ་བློ་བཏང་ན་ཁོ་སྡུག་བསྔལ་གང་མྱང་གི་མི་འདུག་ཁོ་འགྱོད་སེམས་ར་སྐྱེ་ས་རེད་མི་འདུག་བ། ད་འདི་འབྲས་བུ་བསམ་བློ་བཏང་དགོས་རེད་བ། འབྲས་བུ་ངན་སོང་ངན་འགྲོ་ལ་སྐྱེ་གི་རྣམ་སྨིན་འདི་དང་བྱེད་པ་རྒྱུ་འདི་དང་མྱོང་བ་རྒྱུ་འདི་ལ་འདི་འདྲའི་བསམ་བློ་བཏང་པ་ཡིན་ན། ད་དེ་འདྲ་ཆུང་ཆུང་ཞིག་རེད་དེ། བདེ་བ་སྐད་ཅིག་གཅིག་གི་བདེ་བ་ཅིག་རེད་དེ། སྡུག་བསྔལ་དམྱལ་བ་ལ་སྐྱེ་བ་དེ་འདྲ་བསྡད་དགོས་བྱུང་ན་ད་འདི་བྱེད་དགོས་ཁོ་ར། བྱེད་རིན་ཁོ་ར་མི་འདུག་ཁྱོན་ནས། སྡིག་པ་བསགས་རིན་ཁོ་ར་མི་འདུག་འོ་འདི་འདྲའི་བསམ་བློ་བཏང་དགོས་རེད། སྡིག་པའི་ཉེས་དམིགས་བསམ་བློ་དང་སྡུག་བསྔལ་ལ་མི་འདོད་པའི་བློ་ག་ཚོད་ཤུགས་ཆེ་བ་ཡོད་པ་ཡིན་ན། སྡིག་པ་ལ་བཤགས་སེམས་ཀྱི་ད་འགྱོད་པ་འདྲ་བོ་ཤུགས་ཆེན་པོ་སླེབས་ཡོང་གི་རེད། འགྱོད་པ་སླེབས་པ་ཡིན་ན་ནི་བཤགས་པ་བྱེད་ཡ་ལ་དཀའ་ལས་ཁག་མི་འདུག་བ། མགྱོགས་པོ་མགྱོགས་པོ་དག་ཡོང་གི་རེད། གཞན་དཀའ་ལས་རེ་ཞུ་རྒྱག་ཡིག་ཆ་རེ་ཞུ་མེ་རེ་ཞུ་སེམས་ནང་ལ་འགྱོད་པ་ཞེ་དྲག་མེད་པ་དག་གི་མ་རེད། ད་དཀའ་ལས་རྒྱག་རྒྱུ་སྡུག་གྱོང་ད་མ་རེད་བ། ཡིན་ནའི་དག་ཚབས་ཆེན་པོ་དགོས་ཀྱི་ཡོད་ན་འགྱོད་པ་ག་ཚོད་ཤས་ཆེན་པོ་ཡིན་ན། འགྱོད་པ་ཤུགས་ཆེན་པོ་ཡོང་ཡ་ལ་ལས་འབྲས་ལ་ཡིད་ཆེས་དགོས་ཀྱི་འདུག་བ། ད་རྒྱུན་ལྡན་དུ་བོད་པའི་སྤྱི་ཚོགས་ནང་ལས་འབྲས་ལ་ཡིད་ཆེས་ཀྱི་གོམས་གཤིས་བཟང་པོ་ཡོད་པ་དེ་ཞེ་པོ་ཡག་པོ་ཞིག་འདུག་བ། ད་འདི་དང་པོ་ནས་ཡོད་པ་གང་ལ་ཨ་ནི་དཔེ་ཆའི་གི་དོན་དག་དེ་གི་བསམ་བློ་བཏང་ན་ཕྱུག་པོ་ཞེ་པོ་ཆགས་དུས་ནས་ལས་འབྲས་ལ་ཡིད་ཆེས་བརྟན་པོ་ཆགས་ན་ཁེ་བཟང་རེད་འདུག་བ། ད་གཞན་འདི་གའི་ཆོས་ཕྱོགས་བསམ་བློ་ཁྱོན་ནས་མ་བཏང་བ་བྱས་ན་ཤི་ནི་ཤི་གི་རེད་ནི། ཚེ་འདིར་དཀའ་ལས་རྒྱག་རྒྱུ་ཚང་མས་ཕན་ཐོགས་མ་རེད་ག་ཅིག་ད། བྱས། ཕྱོགས་བཅུའི་རྒྱལ་བ་ཞེས་པའི་ཚིགས་བཅད་གཅིག་སྟེ། ཨོ་ད་རྗེས་སུ་ཡི་རང་ནི་རྗེས་སུ་ཡི་རང་ཕྱོགས་བཅུའི་རྒྱལ་བ་ཞེས་པའི་ཚིགས་བཅད་གཅིག་སྟེ། འདི་ན་གང་ཟག་ལྔ་ཡོད་རེད། གང་ཟག་ལྔ་པོ་དེ་དགེ་བ་ཕན་ཡོན་དྲན་པའི་སྒོ་ནས། དབུལ་པོས་གཏེར་རྙེད་པ་ལྟར་དགའ་བ་སྒོམ་པ། ད་དེ་རྗེས་སུ་ཡི་རང་བྱས་ཏེ་གང་ཟག་ལྔ་ལ་རྗེས་སུ་ཡི་རང་བྱེད་དགོས་རེད། དེ་རྗེས་སུ་ཡི་རང་བྱས་ཏེ། ཨ་དཔེ་ཞེ་པོ་ཡག་པོ་རེད་བསམ་བསམ་ཅིག་དཔེར་ན་ང་ཚོ་མི་སྐྱོ་པོ་གཅིག་ལ་དཔེ་དཔལ་འབྱོར་ད་ཌོ་ལར་100000་རྙེད་པ་ན་ག་ཚོད་དགའ་གི་རེད་རེད་བ། བྱས་ཙང་དབུལ་པོས་གཏེར་རྙེད་པ་ན་མི་སྐྱོ་པོ་གཅིག་ལ་གཏེར་རྙེད་པ་ནང་ལྟར་གྱི་ཨ་ནི་དགའ་བ་སྒོམ་གྱི་རེད་བ། འོ་དེའི་ནང་ལྟར་ད་ང་ཚོ་གང་ཟག་ལྔ་པོ་དེ་ལ་ཨ་ནི་ཡི་རང་བྱེད་དགོས་རེད། ཕྱོགས་བཅུའི་རྒྱལ་བ་ཀུན་དང་གཅིག་དེ་སངས་རྒྱས་རེད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་གཉིས་བྱས། རང་རྒྱལ་རྣམས་ཐེག་དམན་གྱི་ལམ་ལ་སློབ་མཁན་སྤྱི་དང་། སྙིང་རྗེ་ཉམས་ལེན་བྱེད་ཀྱི་ཡོད་རེད། བྱང་ཆུབ་སེམས་ཉམས་ལེན་དེ་ཡོད་མ་རེད། སྙིང་རྗེ་ཆེན་པོ་ཉམས་ལེན་དེ་ཡོད་མ་རེད། ད་ལྷག་བསམ་རྣམ་དག་ཟེར་དེ་ཡོད་མ་རེད་བ། གཞན་ཚང་མ་ང་ཚོ་དེ་ཉམས་ལེན་གཅིག་པ་རེད། བྱས་ཙང་དེ་རང་རྒྱལ་དགྲ་བཅོམ་པའི་གོ་འཕང་དོན་དུ་གཉེར་མཁན་རང་རྒྱལ། བྱས། སློབ་པ་དང་མི་སློབ་པ། བྱས། ཕྱོགས་བཅུའི་རྒྱལ་བ་གཅིག་བྱས། བྱང་ཆུབ་སེམས་དཔའ་གཅིག་བྱས། རང་རྒྱལ། བྱས། ཉན་ཐོས་བྱས། ད་ནི་སློབ་པ། ལོ། འོ། ད་རང་རྒྱལ་གྱི་སློབ་པ་དང་མི་སློབ་པ། ཉན་ཐོས་ཀྱི་སློབ་པ་དང་མི་སློབ་པ། བྱང་ཆུབ་སེམས་དཔའི་སློབ་པ་དང་། འོ་ད་སངས་རྒྱས་ཟེར་ལབ་དུས། བྱང་ཆུབ་སེམས་དཔའི་གི་ལམ་དེ་མཐར་སོན་ན་སངས་རྒྱས་བྱས། སངས་རྒྱས་གཅིག་བྱས། ད་བྱང་ཆུབ་སེམས་དཔའ་གཅིག་བྱས། ད་རང་རྒྱལ་ལ་གཉིས་ཡོད་རེད་ད། རང་རྒྱལ་ལ་སློབ་པ་ལབ་དུས། རང་རྒྱལ་གྱི། དེ་རེད་ག་སོ་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་གནས་ཏེ་རང་རྒྱལ་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་དེ་རང་རྒྱལ་སློབ་པ་བྱས། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ན་རང་རྒྱལ་མི་སློབ་པ་བྱས། ཉན་ཐོས་སློབ་པ་ལབ་དུས་ཉན་ཐོས་ཀྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བར་དུ་འགྲོ་མཁན་བྱས། དེ་ཡན་ཆད། ད་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན། ཨ་ནི་ཉན་ཐོས་མི་སློབ་པ་ཆགས། ད་འོ་དེ་ཉན་ཐོས་དང་རང་རྒྱལ་སློབ་པ་དང་མི་སློབ་པ་བྱུང་སོ་སོ། སངས་རྒྱས་བྱང་ཆུབ་སེམས་དཔའ་རང་རྒྱལ་ཉན་ཐོས། ད་དེ་ནང་དུ་འགྲོ་བ་མི་ཕལ་པ་ལྔ་ཆགས་སོང་བ་ད། ཉན་ཐོས་སློབ་པ་དང་རང་རྒྱལ་སློབ་པ་དང་མི་སློབ་པ་གཉིས་འདུག་གྲངས་ཀ་འཛིན་སྟངས་གང་ལྟར་ཨ་ནི་སེམས་ཅན་ཕལ་པ་སུ་འདྲ་ཅིག་ཡིན་ན་ཡང་རེད་བ། སངས་རྒྱས་བྱང་ཆུབ་སེམས་དཔའ་དང་དེ་གའི་ས་ལམ་ན་གནས་མཁན་གྱི་ད་ཉན་རང་བྱང་ཆུབ་སེམས་དཔའ་དེ་གའི་ཚང་མ་ལ་ཡི་རང་བྱེད་པ། མི་ཕལ་པ་སུ་འདྲ་ཅིག་གིས་དགེ་བ་བྱེད་པ་ལ་ཡི་རང་བྱེད་ད། ཡི་རང་ཅིག་སླེབས་པ་ཡིན། ཡི་རང་གི་བློ་སླེབས་པ། དགེ་བ་ལ་ཡི་རང་གི་བློ་གོམས་གཤིས་སླེབས་པ་ཡིན་ན་ཕྲག་དོག་སླེབས་མ་རེད། ཁེ་བཟང་འདུག་བ། ཕྱོགས་བཅུའི་རྒྱལ་བ་ཞེས་པའི་ཚིགས་བཅད་གཅིག་སྟེ། གང་ཟག་ལྔ་པོ་དེ་དགེ་བའི་ཕན་ཡོན་དྲན་ནས། དགེ་བ་དེ་འདྲ་ཅིག་བསགས་པ་ན་དགེ་བའི་འབྲས་བུ་དེ་བདེ་བ་རེད་བ། བདེ་བ། དགེ་བ་ཇི་ཙམ་རླབས་ཆེ་ཡོད་ན་དེའི་ཚོད་ཀྱིས་འབྲས་བུ་ཕན་ཐོགས་ཡོད་པ། མཐར། གནས་སྐབས་མངོན་མཐོ་ངེས་ལེགས་ཀྱི་བདེ་བ། མཐར་ཐར་པ་དང་ཐམས་ཅད་མཁྱེན་པར་འགྲོ་ཐུབ་ཡོད་དུས་དེ་འདྲའི་ཕན་ཡོན་དེ་ལྷག་ག་རེ་དགོས་རེད་ད། བྱས་ཙང་གཏེར་རྙེད་པ་དང་མི་སྤྲང་པོ་ལ་གཏེར་རྙེད་པ་ནང་ལྟར་གྱི་དགའ་བ་ཞེ་པོ་ཅིག་སྒོམ་དགོས་རེད། ཁོང་ཚོས་དགེ་བ་བྱས་པ་དེ་ག་ལ་ཕྲག་དོག་མ་བྱེད་པ་བྱས། ཆོས་འཁོར་བསྐུལ་བ་བསྐུལ་བའི་ད་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ལ་ཆོས་འཁོར་བསྐུལ་བའི། འོ། དེ་ཚིགས་བཅད་འོག་མ་དེ་ཆོས་འཁོར་བསྐུལ་བ་བསྐུལ་བ་དེ་རེད། དེ་དག་ཀྱང་རྗེས་སུ། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། འོ་ད་ཚིགས་བཅད་འདི་རེད། གང་རྣམས་ཕྱོགས་བཅུར་བཞུགས་པའི་ཚིགས་བཅད་གཅིག་སྟེ། ད་གང་རྣམས་ཕྱོགས་བཅུའི་འཇིག་རྟེན་ཐམས་ཅད་ན། དོ་འོ་འདི་རེད། ཕྱོགས་བཅུའི་ཞིང་དུ་བྱང་ཆུབ་སེམས་དཔའ་རྣམ་པར་སངས་རྒྱས་ཏེ་མ་ཆགས་ཤིང་ཐོགས་པ་མེད་པའི་མཁྱེན་པ་ཉིད་ནི་རིང་དུ་མ་ལོན་པ་རྣམས་ཀྱང་། མ་ལུས་པ་རྣམས་ལ་ལུས་ཀྱང་དེ་ཉིད་དུ་སྤྲུལ་ནས་ཆོས་འཁོར་བསྐོར་བར་བསྐུལ་ལོ། འོ་ད་ཕྱོགས་བཅུའི་སངས་རྒྱས་སངས་རྒྱས་ཟེར་ནས་དེ་འདྲ་ཆོས་འཁོར་མ་བསྐོར་བ། ཆོས་འཁོར་མ་བསྐོར་མཁན་ཐམས་ཅད་ལ་ག་རེ་ཟེར་དགོས་ཟེར་ན། ལུས་འདི་ཨ་ནི་རྡུལ་གྱི་གྲངས་དང་མཉམ་པར་སྤྲུལ་ནས་སེམས་ཅན་མཐའ་ཡས་པ་ལ་ཆོས་ཀྱི་འཁོར་ལོ་རྒྱུན་མི་འཆད་པར་བསྐོར་རོགས་གྱིས། འཁོར་ལོ་བླ་ན་མེད་པ་བསྐོར་བ་ཟེར་འདུག་བ། གང་རྣམས་ཕྱོགས་བཅུའི་འཇིག་རྟེན་གྱི་སྒྲོན་མེ་དག། འཇིག་རྟེན་སྒྲོན་མེ་ནི་སངས་རྒྱས་ཟེར་དགོས་རེད་ད། འཇིག་རྟེན་གྱི་རྨོངས་པའི་མུན་པ་སེལ་མཁན་གྱི་སྒྲོན་མེ། རེད་བ། སྒྲོན་མེ་ལབ་ན་འདི་རོ་མར་མེ་ཟེར་རེད་བ། ལེམ་པ། སྒྲོན་མེ་དག་བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་བརྙེས། ད་སངས་རྒྱས་གོ་འཕང་། བྱང་ཆུབ་ལམ་རིམ་པ་བཞིན་ཡར་བགྲོད་ནས་སངས་རྒྱས་གོ་འཕང་བརྙེས་ནས། སངས་རྒྱས་ཟིན་མ་འདི་ག་ཟིན་མ་ཐག་ཆ་ཐམས་ཅད་ལ་ད་ཆོས་འཁོར་དེ་འདྲ་མ་བསྐོར་བ་ཡིན་ན་ཁྱེད་རང་ཚོ་གིས་འཇིག་རྟེན་ཁམས་ན་རྡུལ་གྱི་གྲངས་དང་མཉམ་པའི་ལུས་སྤྲུལ་ནས་སེམས་ཅན་ལ་ཆོས་ཀྱི་འཁོར་ལོ་བསྐོར་ཞིག། སེམས་ཅན་གྱི་དོན་བྱེད་ལ་ཆོས་འཁོར་བསྐོར་ཡ་ལ་ལྷག་ཡོད་མི་འདུག། ཆོས་འཁོར་བསྐོར་ནས་སངས་རྒྱས་ས་ལ་འགྲོ་ཡའི་ལམ་ཁ་ཅིག་བསྟན་རྒྱུ་མ་གཏོགས་གཞན། བྱ་བ་ཕལ་པ་རྐྱང་རྐྱང་རང་འཁོར་བ་ནང་མ་རང་ཅག་བསྡད་ཡའི་གི་དོན་དག་འགྲོ་བྱེད་རེད་དོ། བྱས་ཙང་ཆོས་འཁོར་བསྐོར་བ་བསྐུལ་བ་དེ་དཔེ་གལ་ཆེན་པོ་རེད། ཆོས་འཁོར་བསྐོར་བ་བསྐུལ་བ་ནི་གང་ན་ཕྱོགས་བཅུ་ཞེས་ཚིགས་བཅད་བྱས་ཏེ་ཕྱོགས་བཅུའི་ཞིང་ན་བྱང་ཆུབ་རྣམ་པར་སངས་རྒྱས་ཏེ་མ་ཆགས་ཤིང་ཐོགས་པ་མེད་པའི་མཁྱེན་པ་བརྙེས་ནས་རིང་དུ་མ་ལུས་པ་རྣམས་ལ་ལུས་ཀྱང་དེ་ཉིད་དུ་སྤྲུལ་ནས། ཆོས་སྟོན་པར་བསྐུལ་བ་གདབ་པའོ། སློབ་དཔོན་ཡེ་ཤེས་སྡེས་བྱང་ཆུབ་རྣམ་པར་དག་པ་སངས་རྒྱས་ཞེས་བསྟོད་ནས་བཤད་པར་མཛད་དོ་གསུངས་བྱས། གསོལ་བ་འདེབས་པའི་ཡན་ལག་ནི་མྱ་ངན་འདས་སྟོན་ཞེས་པའི་ཚིགས་བཅད་གཅིག་སྟེ། མྱ་ངན་འདས་སྟོན་གང་ཞིག་དེ་དག་ལ་འགྲོ་བ་ཀུན་ཀྱང་། མྱ་ངན་འདས་སྟོན་གང་ཞིག་དེ་དག་ལ་འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། སྐྱེ་བ་གཞན་ཀུན་འདི་ཉིད་ཞུགས་པ་ཡིན། བདག་གིས་ཐལ་མོ་རབ་སྦྱར་གསོལ་བ་ཡིན། རབ་སྦྱར་གསོལ་བ་ཡིན། ད་མྱ་ངན་ལས་མི་འདའ་གསོལ་བ་བཏབ་པ་དེ་གང་ཡིན་ཟེར་ན། ཕྱོགས་བཅུའི་ཞིང་ན་མྱ་ངན་ལས་འདས་པའི་ཚུལ་སྟོན་པ་རྣམས་ལ་འགྲོ་བ་ཀུན་ལ་ཕུགས་སུ་ཕན་པ་དང་གནས་སྐབས་སུ་བདེ་བ་སྐྱེད་པའི་ཕྱིར་དུ། ཞིང་ཁམས་ཀྱི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་བསྐལ་པར་མྱ་ངན་ལས་མི་འདའ་བ། ལུས་དཔག་ཏུ་མེད་པར་བྱས་ཏེ་གསོལ་བ་བཏབ། ད་མྱ་ངན་ལས་མི་འདའ་བ་གསོལ་བ་དེ་ད་མ་གྲོངས་རོགས་གྱིས་ཟེར། ད་རྡོག་རྡོག་བྱས་ན། དགོངས་པ་མ་རྫོགས་རོགས་གྱིས། བཞུགས་རོགས་གྱིས། འོ་དེ་ག་རེ་ཟེར་བ། ཕྱོགས་བཅུའི་ཞིང་ནང་ཕྱོགས་བཅུའི་ཞིང་ནང་ལོགས་ལ་ད་མྱ་ངན་ལས་འདས་པའི་ཚུལ་སྟོན་མཁན་ཅིག་མྱ་ངན་ལས་ད་ག་ལ་མོ་མྱ་ངན་འདས་པའི་ཚུལ་སྟོན་མཁན་སངས་རྒྱས་ཚང་མ་ལ། འོ་འགྲོ་བ་རྣམས་ལ་ད་ག་རེ་གསོལ་བ་འདེབས་པ་ཡིན་ཟེར་ན། འགྲོ་བ་སེམས་ཅན་རྣམས་ལ་ཕུགས་སུ་ཕན་པ་དང་། གནས་སྐབས་ཡང་བདེ་བ་ཡོང་བའི་དོན་དག་ལ། ཨ་ནི་ཞིང་ཁམས་ཀྱི་གྲངས་དང་མཉམ་པའི་བསྐལ་པར། ད་ཞིང་གྲངས་མེད་རེད་བ། འོ་དེ་དང་མཉམ་པའི་བསྐལ་པ་གྲངས་མེད་ལ། བསྐལ་པ། ཞིང་ཁམས་ཀྱི་རྡུལ་ཕྲ་རབ་ཀྱི། ད་ཕྱོགས་བཅུའི་ཞིང་ནང་རྡུལ་ཕྲ་རབ་གྲངས་ཡོད་མ་རེད་བ། ད་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་ལོ་ཚད་དེ་རྡུལ་རེ་རེ་ལ་བསྐལ་པ་རེ་རེ་བཞག་ནས་བསྐལ་པ་གྲངས་མེད། བསྐལ་པ་གྲངས་མེད་བར་དུ། ཨ་ནི་མྱ་ངན་ལས་མ་འདའ་རོགས་བྱེད་ཟེར། ད་དགོངས་པ་མ་རྫོགས་རོགས་བྱེད་ཟེར། ད་རྡོག་རྡོག་བྱས་ནས་ཞུ། ལུས་དཔག་ཏུ་མེད་པར་བྱས་ཏེ་གསོལ་བ། ད་གསོལ་བ་བཏབ་མཁན་དེ་མི་གཅིག་རང་གཅིག་མིན་པ་བྱས། དེ་གི་ཕྱག་འཚལ་བའི་སྐབས་སུ་བྱས་པ། ཕྱག་འཚལ་བ་དང་མཆོད་པ་མཆོད་པའི་སྐབས་སུ་རང་གི་ལུས་དེ་རྡུལ་དང་མཉམ་པ་སྤྲུལ་སོང་བ། འོ་ལུས་གྲངས་མེད་སྤྲུལ་ནས་གསོལ་བ་བཏབ་དགོས་རེད། ད་འདི་ད་འགྲིག་སོང་། བསྔོ་བའི་ཡན་ལག་རེད་དོ། ཕྱག་འཚལ་བ་དང་ཞེས་པའི་ཚིགས་བཅད་གཅིག་སྟེ། གོང་གི་ཡན་ལག་དྲུག་གི་དགེ་བས་མཚོན་པའི་དགེ་བ། དགེ་རྩ་ཐམས་ཅད་སེམས་ཅན་ཐམས་ཅད་དང་ཐུན་མོང་དུ་བྱེད་དུ་རྫོགས་པའི་བྱང་ཆུབ་ཏུ་འགྱུར་རོ། འདུན་པ་དྲག་པོས་བསྔོ་བས་ན་མི་ཟད་པའོ། བྱས་ཙང་ད་གང་གི་ཡན་ལག་དྲུག་ཅིག་ཡོད་རེད་བ། འདིས་མཚོན་པའི་དགེ་བ་ག་འདྲ་ཅིག་ཡོད་པ་ནས་ཆེ་ཕྲ་ཆུང་འབྲིང་ག་འདྲ་ཅིག་ཡོད་པ་ཡིན་ན་དགེ་རྩ་ཐམས་ཅད་སེམས་ཅན་ཐམས་ཅད་དང་མཉམ་དུ་བྱས་ནས། ང་རང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཡིན། འོ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་དོན་དག་འདི་བསྔོ་གི་ཡོད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་པའི་དོན་དག་ལ་ང་སངས་རྒྱས་པར་ཤོག་ཟེར་ལབ་དུས། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་དོན་དག་ང་རང་སངས་རྒྱས་ཀྱི་འགྲོ་མི་འདུག་ང་རང་གཅིག་པུ་སྐྱིད་པོ་བཏང་ཡའི་དོན་དག་ང་རང་སངས་རྒྱས་ཀྱི་མི་འདུག་བ། འདི་གནད་འགག་འདུག་བ། ང་སངས་རྒྱས་ཀྱི་ཟེར་གྱི་ཡོད་རེད་དེ། ང་རྐྱང་རྐྱང་སྐྱིད་པོ་བཏང་ཡའི་དོན་དག་མ་རེད། ང་སངས་རྒྱས་དགོས་པ་ཁོ་རང་ཕ་གིར་རོགས་པ་བྱས་དོན་དག་དཔེར་ན་འདི་རུ་ང་ཚོ་བོད་པ་ཚོ་ད་དཔལ་འབྱོར་བསགས་དགོས་དུས་ཕྱི་རྒྱལ་འགྲོ་དགོས་འདུག་གང་ཡིན་ཟེར་ན། ཨ་མས་ང་ཅི་ན་ང་ད་ཅི་ད་བ་འགྲིག་གི་རེད། ང་ནང་མི་གསོ་དགོས་ཡོད། ནང་མིའི་དོན་དག་ཕྱི་རྒྱལ་འགྲོ་དངོས་གནས་ཡོད་རེད་བ། འོ་འདི་ནང་དག་གི་ཕྱི་རྒྱལ་འགྲོ་ཡ་དེ་ཁོ་རང་རྐྱང་རྐྱང་དོན་དག་མ་རེད་བ། འགྲོ་ཡ་ད་ཁོ་རང་འགྲོ་གི་ཡོད་རེད། དེ་ནང་དག་ང་རང་སངས་རྒྱས་སར་འགྲོ་ཡ་དེ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཡ་དོན་དག་ལ་ང་སངས་མ་རྒྱས་ན་ང་ལ་ཐབས་ཤེས་མི་འདུག་འོ་འདི་འདྲའི་བསམ་བློ་བཏང་ནས་ཡག་པོ་འདུག་བ། རང་ཡང་འདུག་མི་ལ་ཕན་གྱི་འདུག་དངོས་གཞི་འདི་སོ་སོ་སངས་རྒྱས་ཀྱི་རེད། དང་པོ་ཉིད་ལ། ཉིད་ལ་སོ་སོ་སངས་རྒྱས་ཁེ་ཕན་འདུག་བ། ར་ཡ། བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་སྒྲུབ་གསུངས་རྗེ་རིན་པོ་ཆེ། འོ་འདི་རེད་ད། འོ་དེ་ལྟར་ཚིག་དེ་དག་གི་དོན་གོ་བར་བྱས་ལ་ཡིད་གཞན་དུ་མ་ཡེངས་པར་དལ་བུས་ཇི་སྐད་བསྟན་པ་བཞིན་བྱས་ན་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་འཛིན་ཏོ། འོ་ད་འདི་ལྟར་ཚིག་དེ་གི་དོན་དག་གོ་བར་བྱས། ད་ཡིད་མ་ཡེངས་པར་བྱས། ཇི་སྙེད་སུ་དག་སྐྱོ་སྐྱོ། ཇུས་གཏོགས་རྐུབ་བཀྱག་ཁྲལ་འདི་ན་ཕན་ཐོགས་མ་རེད་བ། རོ་ཡ། ཡང་ཇི་སྙེད་སུ་དག་སྐྱོ་སྐྱོ་གི་ད་ཡང་སྒོར་གཞས་འཁྲབ་ག་ག་འདྲ་འགྲོ་གོ་ན་ལོ་རྗེས་འདི་འདྲའི་བསམ་བློ་བཏང་ན་ཕན་ཐོགས་མ་རེད་བ། ཡང་ཇི་སྙེད་སུ་དག་སྐྱོ་སྐྱོ་གི་ད་ཡང་ཁ་ལག་བཙོས་ཡོད་ན་བསམ་བློ་བཏང་ན་ཕན་ཐོགས་མ་རེད་བ། རོ་ཡ། ཁོ་སྐྱོ་བའི་རིང་འདི་ལ་སྐར་མ་10་ག་ཚོད་སྐྱོ་གི་ན་ཁོ་རང་རང་བསམ་བློ་བཏང་རོ་ཡ། ཁོ་རང་རང་བསམ་བློ་བཏང་ནས་བྱས་པ་ན་ཡིད་གཞན་དུ་མི་གཡེང་བ་ཆགས་སོ་བ། ཡིད་གཞན་དུ་མ་གཡེང་བ་དལ་བུས་ལྷོད་ལྷོད་བྱས་ནས་སྐྱོར་ནས་མགྱོགས་པོ་བྲེལ་བ་མེད་པ་བྱས། ཨ་ནི་གང་ལ་བསམ་བློ་བཏང་སྟངས་བསྟན་པ་ནང་དག་ཅིག་གིས་བསམ་བློ་བཏང་བ་ཡིན་ན་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་ད་བསགས་ཐུབ་ཀྱི་རེད། ཚིག་ཉུང་ཉུང་ཅིག་ལ་དོན་དག་བསམ་བློ་བཏང་ཡ་ག་ཚོད་འདུག་དོ། ད་འདི་འདྲའི་གི་བོད་རྒྱལ་ཁབ་ཆུང་པོ་ལ་ཡོད་པའི་ནང་དག་གི་དངོས་གནས་དྲང་གནས་རིག་གཞུང་ཕྱུག་པོ་བསམ་བློ་བཏང་ཡ་འདི་འདྲའི་རྒྱ་ཆེན་པོ་ག་བ་ནས་ཡོད་མ་རེད། སྔོན་མ་ཟམ་གདོང་རིན་པོ་ཆེས་ཅིག་གསུང་གི་ཡོད། བྱང་ཆུབ་སེམས་ལབ་ཡ་དེ་སྙིང་རྗེ་ལབ་ཡ་དེ་བྱང་ཆུབ་སེམས་ལབ་ཡ་དེ་བོད་པ་མ་གཏོགས་བསམ་བློ་བཏང་ཤེས་ཀྱི་མ་རེད། དེ་ལྟར་བསམ་བློ་ཡག་པོ་ཞིག་བཏང་ན་དངོས་གནས་དྲང་གནས་བདེན་པ་རུ་ཅིག་རེད་ཤག་ད་གལ་སྲིད་སོག་པོ་དང་དེ་ཅིག་བཏང་ཤེས་མཁན་ཅིག་ཡོད་པ་ཡིན་ན་ང་ཚོ་དགེ་ཕྲུག་རེད་བ། ང་ཚོ་དགེ་ཕྲུག་བྱས་ནས་བསམ་བློ་བཏང་ཤེས་ཡོད་རེད་མ་གཏོགས། ཡོད་རེད་བ་ཡང་། ད་ཆ་བོད་གངས་ཅན་ལྗོངས་སུ་དང་ཧི་མ་ལ་ཡའི་རི་རྒྱུད་དང་བཅས་པ་དེ་ཆ་ཚང་ལ་སངས་རྒྱས་བསྟན་པ་ཅིག་དྲི་མ་མེད་པ་ཁྱབ་བསྡད་ཡོད་རེད་བ། དེ་འདྲའི་རླབས་ཆེན་པོ་ཅིག་འཛམ་བུ་གླིང་ག་བ་ཡིན་ན་ཡོད་མ་རེད། མི་གཞན་པ་དོན་ན་ང་སངས་རྒྱས་ལ་སྐད་ཆ་གོ་ཡོད་མ་རེད། དང་པོ་སྙིང་རྗེ་སྒོམ་ན་སྙིང་རྗེ་སྒོམ་དགོས་རེད་ཟེར་ན་ང་ལ་ཕན་ཐོགས་ག་ཡོད་རེད་ཟེར་དགོས། ཕྱི་རྒྱལ་ཚོ་དྲི་བ་དང་པོ་འདི་བཏང་ཡོང་། ང་དཔེ་ཤུགས་ཆེ་དྲགས་ནས། ང་ཚོའི་བོད་པའི་གོམས་གཤིས་ཉམ་ཆུང་བྱས་དེ་གི་དང་པོ་ཁོ་རང་ནི་ང་ལ་མགོ་གནོན་གཅིག་བྱས་ཡོང་དུས་སྟོང་ཉིད་རྟོགས་ཡས་དང་དེ་གའི་ལས་གཅིག་ལས་སླ་བོ་རུ་ཆགས་འགྲོ་ང་ཅི། ང་རྡོག་རྡོག་མཛུབ་གུ་བཙུགས་ཙམ་མེད་ན་ག་ཡོད་རེད། ཁྱད་པར་གང་མི་འདུག་བསམ་བསམ་ལྷོད་ཤིང་ཤིང་ཡོད་རེད་བ། དང་པོ་ཁོ་རང་ང་རྡོག་རྡོག་ཞེ་པོ་ཅིག་ཡོད་བསམ་ན་དེ་ལྟ་མེད་ལབ་ན་དཔེ་ས་ས་བསམ་གི་རེད་བ། འོ་དེ་ཡིན་དུས་འོ་འདི་འདྲ་རེད། ད་ང་ཚོ་དེ་དཔེ་ཡན་ལག་བདུན་པ་དེ་བོད་སྐད་ནང་ལ་ག་འདྲས་སྙིང་རྗེ་པོ་བསྒྱུར་འདུག་བ། ང་རང་ཚོ་ཆོས་རྒྱལ་བཀའ་དྲིན་ཅན་རྣམས་བོད་སངས་རྒྱས་བསྟན་པ་གདན་འདྲེན་ཞུས། འདི་འདྲའི་རླབས་ཆེན་པོ་ཅིག་བྱས། ད་ང་རང་ཚོ་རྒྱུན་ལྡན་དུ་ཉམས་ལེན་བྱས་ཡོད་རེད། དེ་གའི་ཆ་ཚང་ཆ་ཚང་བྱེད་ཤེས་པ་ཡིན་ན་དཔེ་ཡག་པོ་འདུག་བ། ཐུང་ཐུང་ཅིག་གི་ཚིག་ཐུང་ཐུང་ཅིག་ལ་དགེ་བ་རླབས་ཆེན་པོ་བསགས་འདུག་བ། ད་འདི་གའི་ཚང་མ་ཡག་པོ་སྐར་མ་10་15་རིང་ནས་བསམ་བློ་ཡག་པོ་དེ་ནང་ད་ཇི་མ་ཇི་བཞིན་མ་བྱུང་ན་དེ་ལྟར་འདྲ་བོ་ཅིག་བཏང་། ད་འདི་ནས་འགྲོ་ཞིག་འགྲིག་རེད་བ། ཇི་མ་དེ་བཏང་དགོས་ན། འོ་དེ་འདྲ་བྱས་པ་ཡིན་ན་སྤྱིར་བཏང་ང་རང་ཚོ་དགེ་བ་ར་བྱེད་ཀྱི་བྱེད་བཞག་ད་ཞོར་ལ་གུ་ཡངས་དེ་བསམ་བློ་གུ་ཡངས་དང་བྱེད་ད་བྱེད་དགོས་རེད། དེ་ཡིན་ནའི་གུ་ཡངས་བྱེད་པའི་སྐབས་དུ་ཅིག་དྲན་ཤེས་མ་ཤོར་བྱེད་དགོས་རེད། སོ་སོ་ཅིག་གྲྭ་ཆས་གོན་ཡོད་ཀྱང་རུང་ཆོས་པ་ལབ་ནས་མིང་ཡོད་ཀྱང་རུང་མེད་ཀྱང་རུང་། སོ་རྒྱུན་ལྡན་དུ་ཆོས་ཕྱོགས་ཀྱི་བསམ་བློ་དེ་མ་བརྗེད་པ་བྱས་བསྡད་ན། ཨ་ནི་ལས་ཀ་ག་འདྲ་བྱས་ན་དེ་དང་མཐུན་པའི་སྒོ་ནས་ཆོས་དང་མཐུན་པའི་ལས་ཀ་བྱེད་ཐུབ་དགོས་རེད། ཚོང་རྒྱག་གི་ཡོད་ན་ཡང་ཁོ་ཚོང་རྒྱག་པ་དེ་སོ་སོ་ལས་ཀ་བྱེད་ཀྱི་ཡོད་རེད། དེ་ལ་བབས་པའི་ཁོ་གླ་ཆ་རོ་ཅིག་དོད་ཡོང་གི་རེད་བ། ས་ཆ་གཞན་པ་ཅིག་ཚུར་ཨ་ནི་ཁ་མདུན་ལ་སྐྱེལ་ཡོང་དགོས་རེད། དེ་ལ་ཁོ་འདི་མ་རྩ་གང་ཡིན་པ་ཇི་མ་ཇི་བཞིན་བཙོང་བསྡད་ན་ནི་ཚིག་ཉུང་པ་བཟོ་རེད་རེད་བ། དེ་ལ་ཁེ་མེད་དུ་ཞིག་དགོས་རེད་བ། ད་དེ་ནས་ཡང་ཧ་སོང་ར་ཞིག་མིའི་གདོང་པར་ལྟ་གི་དེ་གོང་རྒྱག་ཡ་མེད་པ་བྱས། འོ་འདུག་བྱས་ནས་ཁོ་དྲང་པོ་དྲང་རྐྱང་བྱས་པ་ཡིན་ན་ཨ་ནི་ཁོ་མི་ལ་མགོ་སྐོར་བཏང་བའི་ཆགས་མ་རེད་བ། འོ་འདི་འདྲ་རེ་བྱས་ན་ཨ་ནི་འཚོ་བ་རྒྱུན་ལྡན་གྱི་འཚོ་བ་དང་འབྲེལ་བའི་ཐོག་ནས་ཆོས་ཕྱོགས་ཀྱི་བསམ་བློ་དེ་མ་ཉམས་པ་བྱས་ཐུབ་པ་ཡིན་ན་ཡག་པོ་ཡིན་དགོས་རེད་བ། འོ་དེ་འདྲ་ཞུ་བ་ཡིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་དེ་དག་ཐམས་ཅད་རབ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་བདེ་ལྡན་མྱུར་དུ་འཆར་བ་སོགས། རྣམ་རྟོག་ཆོས་ཉིད་ཟག་མེད་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེ་དང་། འདི་གོང་མ་རེད། གོང་མ་རེད། རྟེན་འབྲེལ་བསླུ། གོང་མ། རྟེན་འབྲེལ་བསླུ་མེད་འདོད་དོན་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་སོགས། བསམ་སྦྱོར་ངན་པའི་འཇུག་པ་མ་ལུས། མཆོག་གསུམ་བདེན་པའི་མཚོན་ནུས་གཅོད་གྱུར་ཅིག། འོ་ཡ་ཐུགས་རྗེ་ཆེ། སང་ཉིན་དུས་ཚོད་ཏག་ཏག་བྱས། སང་ཉིན་ཉིན་གུང་ཞལ་ལག་བསྡད་ཡོད་སོང་། ད་ནམ་བྱས་ཞོགས་ཀ་ཞོགས་ཀ་མ་བྱུང་འགྲོ།